ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་དད་པའི་རྒྱུ་རུ་གྱུར་པ་དག་བཤད་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ད་དེ་རིང་འདི་བདེ་མྱུར་གྱི་ཉམས་ཁྲིད་མདོར་བསྡུས་ཙམ་འབུལ་བ་ལ་ཡང་ཐོག་མ་བླ་མ་དམ་པའི་ཆ་ཤས་གཞི་བཟུང་བྱས། འདི་ལམ་སྒོ་ནས་བརྩི་བཞག་མདོར་བསྡུས་འབུལ་རྒྱུ་ཡིན། རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་དང་དབྱེར་མེད་པའི་ཞབས་ལ་དུས་རྟག་ཏུ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་རྗེས་སུ་གཟུང་དུ་གསོལ། འདི་ཡི་སྐལ་ལྡན་གྱི་སྐྱེས་བུ། སངས་རྒྱས་ཀྱི་ས་ར་བགྲོད་པར་བྱེད་པའི་ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་གསུམ། སྦྱོར་བ་དངོས་གཞི་མཇུག་དང་བཅས་པ་ལས། དང་པོ་སྦྱོར་བ་ནི། ཡིད་མཐུན་གྱི་གནས་སུ་བདེ་བའི་སྟན་ལ། ལུས་རྣམ་སྣང་གི་དང་སྤྱོད་ལམ་གང་བདེར་གནས་ནས། རང་རྒྱུད་ལ་ལེགས་པར་བརྟགས་ཏེ། དགེ་སེམས་ཁྱད་པར་ཅན་གྱི་ངང་ནས་རང་གི། དགེ་སེམས་ཁྱད་པར་ཅན་གྱི་ངང་ནས་རང་གི་མདུན་གྱི་ནམ་མཁར། སེང་གེ་ཆེན་པོ་བརྒྱད་ཀྱིས་སྤྲས་པའི་རིན་པོ་ཆེ་ཡི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་མདོག་སེར་པོ། སྐུ་མདོག་གསེར་གྱི་མདོག་ཅན་དབུ་གཙུག་ཏོར་དང་ལྡན་པ་ཞལ་གཅིག་ཕྱག་གཉིས་ཀྱི་ས་གནོན་དང་གཡོན་མཉམ་བཞག་གི་སྟེང་ན་བདུད་རྩིས་བཀང་བའི་ལྷུང་བཟེད་བསྣམས་པ་ཆོས་གོས་ངུར་སྨྲིག་གི་མདོག་ཅན། གསུང་མཛེས་པར་གསོལ་བ་མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དཀྱིལ་ན་ཞབས་པ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཉིད་ཀྱི་མཐའ་སྐོར་དུ་དངོས་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བསྟན་སྲུང་ཡེ་ཤེས་ཀྱི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་དེ་དག་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གི་གསུངས་པའི་ལུང་གི་ཆོས་རྣམས་ཡིད་ཀྱི་རང་བཞིན་གྱི་པོ་ཏི་རྣམ་པར་བཞུགས་པ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དང་། རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱི་ཡོན་ཏན་དང་ཐུགས་རྗེ་དྲན་པའི་དད་པ་ཆེན་པོའི་ངང་ནས་འདི་ལྟར་བསམ་སྟེ། བདག་དང་མ་སེམས་ཅན་ཐམས་ཅད་ཀྱིས་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་དུ་ཐུག་ཟིན་ཀྱང་ད་དུང་སྡུག་བསྔལ་གྱི་གཏིང་དང་མཐའ་མངོན་དཀའ་བར་འདུག། དེས་ན་ད་རེས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་མི་ལུས་ཁྱད་པར་ཅན་ཐོབ་ཚུལ་འདི། འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་མཆོག་བླ་མ་སངས་རྒྱས་ཀྱི་གོ་འཕང་ཞིག་ད་ལྟ་ཉིད་ནས་ཐོབ་པར་མ་བྱས་ན། སླར་ཡང་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་ཅི་རིགས་པ་ཞིག་མྱོང་དགོས་པར་འདུག། དེས་ན་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་པས། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་བླ་མ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་དུ་བསམ་ལ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞིའི་སྒོམ་པ་སྔོན་དུ་བཏང་ནས། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བགྱིའོ་སྙམ་པ་འདུན་ནམ་ཉིད་རྗེས་སུ་བྱའོ། དེ་ལན་དང་པོ་སོང་ནས། གཉིས་པ་ཡང་རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མེད་པའི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་རྗེས་སུ་གཟུང་དུ་གསོལ། འདི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་ས་ར་བགྲོད་པར་བྱེད་པའི་ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ། སྦྱོར་བ་དངོས་གཞི་མཇུག་གསུམ་ལས་དང་པོ་སྦྱོར་བ་ནི། ཡིད་མཐུན་གྱི་གནས་སུ་བདེ་བའི་སྟན་ལ་ལུས་འདུག་ལུགས་སྤྱི་དང་སྤྱོད་ལམ་གང་བདེར་གནས་ནས་རང་རྒྱུད་ལ་ལེགས་པར་བརྟགས་ཏེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་རང་གི་མདུན་གྱི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་རང་གི་མདུན་གྱི་ནམ་མཁར་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཡི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པར་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ་དབུ་གཙུག་ཏོར་དང་ལྡན་པ། ཞལ་གཅིག་ཕྱག་གཉིས་ཀྱི་གཡས་ས་གནོན་དང་གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དཀྱིལ་ན་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡི་མཐའ་སྐོར་དུ་དངོས་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་བསྟན་སྲུང་ཡེ་ཤེས་ཀྱི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ། དེ་དག་རང་རང་གི་མདུན་ན་རྟེན་འབྲེལ་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གི་ཆོས་རྣམས་འོད་ཀྱི་རང་བཞིན་གྱིས་པོ་ཏི་རྣམ་པར་གཡོ་བ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དང་། རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱི་ཡོན་ཏན་དང་། ཐུགས་རྗེ་དྲན་པའི་དད་པ་ཆེན་པོའི་ངང་ནས་འདིར་གསང་དོན་ད་དུང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་འདུག་ཏུ་ཟིན་ཀྱང་ད་དུང་སྡུག་བསྔལ་འདི་དག་གི་གཏིང་དང་མཐའ་མངོན་དཀའ་བར་འདུག་དེས་ན་ད་རེས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་མི་ལུས་ཁྱད་པར་ཅན་ཐོབ་པའི་དོན་དེ། འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་མཆོག་བླ་མ་སངས་རྒྱས་ཀྱི་གོ་འཕང་ཞིག་ད་ལྟ་ཉིད་ནས་ཐོབ་པར་མ་བྱས་ན་སླར་ཡང་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་ཅི་རིགས་པ་ཞིག་མྱོང་དགོས་པར་འདུག་དེས་ན་ད་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་པས་བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་བླ་མ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་དུ་བསམ་ལ་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞིའི་སྒོམ་པ་སྔོན་དུ་བཏང་ནས་ཁྱད་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བགྱིའོ་སྙམ་པ་བདུན་ནམ་ཉིན་གཅིག་སོགས་བྱའོ། ཞུ་ན། དེ་བྱ་ན། འདི་བུ་བཅས་ཞུ་ནས། ཨང་ལགས་སོ། དེ་ཡང་ཇི་སྐད་དུ། གང་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་དོར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ད་ང་རང་ཚོས་ད་ལྟའི་གནས་སྐབས་ལ་ལོངས་སྤྱོད་བཞིན་པའི་མི་ཡི་ལུས་རྟེན་འདི་ཕྱོགས་མང་པོ་ཅིག་ནས་ཧ་ཅང་གི་རིན་ཐང་ཆེ་བ་དང་དོན་ཆེ་བ་ཞིག་ཡིན་པ་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་ནས། སྤྱིར་བཏང་རྟེན་ཞེས་པ་དེ་དངོས་པོ་གང་ཡང་རུང་བ་འཇོག་པའི་གཞི་རྩའམ། བྱ་བ་གང་ཡང་རུང་བ་ཅིག་སྒྲུབ་པའི་ད་གཞི་རབ་དེ་ལ་ཡ་རྟེན་ཟེར་ནས་ལབ་ཀྱི་ཡོད་རེད། ད་རྟེན་དེ་ལ་ཡང་མི་ཁོམ་པའི་རྟེན་དང་དལ་བའི་རྟེན་ཟེར་ནས། མི་ཁོམ་པའི་རྟེན་ཟེར་དུས་སྐབས་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གསུམ་དང་། མིའི་འགྲོ་བ་ལ་སྐྱེས་པ་ཡིན་ན་ཡང་ཡུལ་མཐའ་འཁོབ་ཀླ་ཀློ་དབང་པོ་མ་ཚང་བ་ལ་སོགས་པ་དེ་འདྲ་ལ་སྐྱེས་པ་ཡིན་ན། ཆོས་སྒྲུབ་པའི་མཐུན་རྐྱེན་མེད་པ་བྱས། ཆོས་སྒྲུབ་པའི་ནུས་པ་མེད་པ་བྱས། ཆོས་སྒྲུབ་པའི་གོ་སྐབས་མེད་པ་དེ་འདྲ་ཡིན་ཙང་། གང་ལྟར་ཚེ་འདི་གང་གི་བྱ་བ་ཙམ་ཞིག་མ་གཏོགས། མི་ཡི་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་གྱིས་སྒྲུབ་ཐུབ་ཡག་གི་དོན་ཆུང་ཤོས། ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་དང་། ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ཙམ་གྱིས། དེ་འདྲའི་ཅིག་གི་བྱ་བ་བྱེད་ཡ་ལས་ནུས་པ་མེད་པ་ཅིག་ཡིན་པ་འདི་ད་ང་ཚོས་གཟིགས་བཞིན་པ་རེད་པ། སྤྱིར་བཏང་སྲོག་ལྡན་གྱི་གང་ཟག་ཅིག་ཡིན་ཕྱིན་ཆད་ལ་རང་གཤིས་སུ་ཡོད་པའི་ད་ཁྱད་པར་འདི་ག་རེ་རེད་ཟེར་ན། བདེ་བ་འདོད། སྡུག་བསྔལ་མི་འདོད། བདེ་བ་མ་ཐོབ་པ་ཐོབ་པར་འདོད་པ་དང་བདེ་བ་ཐོབ་པ་མི་འབྲལ་བར་འདོད་པ། སྡུག་བསྔལ་མྱོང་བཞིན་པ་དེ་ཚོ་ཟད་པ་དང་། སྡུག་བསྔལ་མ་མྱོང་བ་དེ་ཚོ་མི་འབྱུང་བ། འདི་འདྲའི་གི་མངོན་འདོད་ཅིག་གིས་ཤིན་ཏུ་ཕྲ་བའི་མིག་གི་སྤྱོད་ཡུལ་དུ་མ་གྱུར་པའི་ད་སྲོག་ཆགས་ཕྲ་མོ་འདི་འདྲའི་ཡོད་རེད་པ། དེ་ཚོ་ཡན་ཆད་ནས། རྟ་དང་གླང་ཆེན་ལ་སོགས་པ་སྲོག་ཐོག་ཧ་ཅང་ཆེ་བའི་སེམས་ཅན་ཚང་མ་ལ་དེའི་རང་བཞིན་དེ་གཅིག་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཟེར་ཡ་དེ་རང་བཞིན་གཅིག་པ་ཚང་མ་ལ་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་དབང་ཐོབ་ཐང་ཟེར་བའི་ཐོབ་ཐང་དང་ད་ཅིག་དེའི་སྐལ་བ་ར་བ་དེ་ཚང་མ་ལ་གཅིག་གྱུར་བྱས་ཡོད་རེད་པས་ཟེར་ན་དེ་ཡོད་རེད། སུ་གང་ཅིག་གིས་སྡུག་བསྔལ་སེལ་རུང་གི་མ་རེད། སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ཡག་ཡོད་མ་རེད། སུ་གང་ཅིག་ལ་ཡང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་མ་རེད་ཟེར་ཡག་ཡོད་མ་རེད། དེ་གཅིག་པ་རེད། འབད་པ་བྱས་པ་ཡིན་ན་མཐར་ཐུག་བདེ་བ་ཐམས་ཅད་སྒྲུབ་ནུས་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བར་ནུས་པའི་རྒྱུ་ཆ་ར་བ་ས་བོན་ར་བ་ཅིག་ཡོད་རེད་པས་ཟེར་ན་དེ་སྲོག་ལྡན་གྱི་གང་ཟག་ཚང་མ་ལ་ཡོད་རེད། སེམས་ལྡན་གྱི་དངོས་པོ་སྐྱེས་བུ་ཞིག་ཡིན་ཕྱིན་ཆད། སེམས་ལྡན་གྱི་འགྲོ་བ་ཞིག་ཡིན་ཕྱིན་ཆད། སྔ་ཕྱི་མ་གཏོགས་པའི་མཐར། སྡུག་བསྔལ་རྒྱུ་དང་བཅས་པ་སྤངས་ནས་ཐར་པ་མཆོག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ས་བོན་ལྟ་བུ་དེ། ནུས་པ་ལྟ་བུ་དེ་ཚང་མ་ལ་གཅིག་གྱུར་བྱས་ནས་ཡོད་རེད། དེ་ཡིན་ཙང་ཐེག་པ་ཆེན་པོའི་གཞུང་ལས་སེམས་ཅན་ཐམས་ཅད་མཉམ་པ་རེད་ཟེར་ཏེ། སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་བྱེད་ཡག་གི་རྒྱུ་མཚན་ཡོད་མ་རེད། གང་ག་མཉམ་པ་རེད་གསུང་ཡག་དེ། མཉམ་པའི་རྒྱུ་མཚན་གསུམ་དེ་འདྲ་རེད། སྡུག་བསྔལ་འདོད། བདེ་བ་མི་འདོད། སྡུག་བསྔལ་སྤང་ཡག་དང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ། སྒྲུབ་པ་ཡིན་ན་ནུས་པ་ཡོད་པ། ཡིན་ནའི་དེ་འདྲ་བའི་ནུས་པ་དེ་ སྟེང་ཐམས་ཅད་ལ་གནས་པ་ཡིན་ན་ཡང་། ནུས་པ་དེ་བེད་སྤྱོད་བཏང་ཡ་དེ་ག་དུས་ཡིན་ནའང་བཏང་ཆོག་ཆོག་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། སྡུག་བསྔལ་སེལ་བའི་ཐབས་དང་བདེ་བ་སྒྲུབ་པའི་ཐབས་ཚད་ལྡན་པ་ཞིག་བྱེད་དགོས་བྱུང་ན། དེ་འདྲའི་བྱེད་ཡ་ལ་ཡ། ཕྱི་ཡི་མཐུན་རྐྱེན་དང་ནང་གི་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་ཡ་ཅིག་རེད། མཐུན་རྐྱེན་དེ་ཚང་མ་ལ་མ་འཛོམས་པ་ཡིན་ན། སྡུག་བསྔལ་སེལ་འདོད་ཡོད་ན་ཡང་། སྡུག་བསྔལ་སེལ་བའི་རྒྱུ་སྒྲུབ་མ་ཤེས་པ་དང་མ་ཐུབ་པ། བདེ་བ་སྒྲུབ་འདོད་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས་པ་དང་སྒྲུབ་མ་ནུས་པ། དེ་འདྲའི་གི་གནས་སྐབས་ཅིག་ལ་ཆགས་འགྲོ་གི་ཡོད་པ་དེ། ལྐོག་གྱུར་གང་ཡང་མ་རེད། རྟགས་དེ་ནི་སྒྲུབ་དགོས་ཡ་དེ་འདྲ་གང་ཡང་མ་རེད། དེ་ང་ཚོ་མངོན་སུམ་མཐོང་ནུས་པ་ཞིག་རེད་པ། དཔེར་ན་ང་རང་ཚོ་མཉམ་དུ་ལ་ཡ། ཉི་མ་རྟག་པར་གཤིབ་བསྡད་མཁན་གྱི་མིའི་སྤྱི་ཚོགས་མཉམ་དུ་བསྡད་མཁན་གྱི་དུད་འགྲོ་ཚོར་ལྟོས་དང་། ཁྱི་དང་། བ་ཕྱུགས་དང་། བྱ་དང་བྱིའུ་ལ་སོགས་པ། ང་ཚོ་མཉམ་དུ་ལ་རྟག་པར་བསྡད་ཀྱི་ཡོད་རེད། དེ་ཚོ་ཡང་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། རེད་དེ་ཡིན་ནའི་འཕྲལ་སེལ་འཕྲལ་སེལ་གྱི་ཁ་སྐོམ་པའི་སྒང་ལ་ཆུ་བཙལ་ཡག་གི་བཟོ་འདྲ་བ། གྲོད་ཁོག་ལྟོགས་པའི་སྒང་ལ་ཁ་ལག་བཙལ་ཡག་གི་བཟོ་འདྲ་བ། ད་དེ་འདྲས་ཀྱི་བྱ་བ་ཞིག་ནི་བྱེད་ཀྱི་ཡོད་རེད། དེ་ཡང་ང་ཚོ་འགྲོ་བ་མིས་བྱས་པ་ནང་བཞིན་སྟབས་བདེ་པོ་དང་ནུས་པ་ཡོད་པ་བཞིན་བྱེད་ཐུབ་ཡ་མེད་རེད། དཀའ་ལས་ཁག་པོ་ཅིག་གི་ཐོག་ནས་བྱེད་དགོས་ཡ་ཅིག་ཚེ་འདི་གང་མངོན་འདོད་ཙམ་ཡང་འགྲུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ཤེས་ཀྱི་ཡོད་མ་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་ཨ་ནི་འགྲུབ་པའི་གོ་སྐབས་ད་རྩ་བ་ནས་མེད་པ་དེ་ང་རང་ཚོའི་མིག་གིས་མཐོང་ཐུབ་ཀྱི་འདུག་ཨང་། ད་ལྟའི་གནས་སྐབས་ལ་ང་རང་ཚོ་དེ་ཆོས་འཆད་ཉན་བྱེད་ཡག་གི་ཚོགས་པ་འདིའི་ནང་ལ་ཡོད་མཁན་གྱི་སྐྱེས་བུ་ཐམས་ཅད་ལུས་རྟེན་འདི་འདྲས་ཅིག་མ་ཐོབ་པ་བྱས་ནས་དུད་འགྲོའི་སྐྱེ་གནས་འདྲ་པོ་ཅིག་ལ་སྐྱེས་ཡོད་ན། དམྱལ་བའི་གནས་འདྲ་པོ་ཅིག་ལ་སྐྱེས་ཡོད་ན། ཡི་དྭགས་ཀྱི་གནས་འདྲ་པོ་ཅིག་ལ་སྐྱེས་ཡོད་ན། ཕྱོགས་གཅིག་ནས་བཟོད་པར་དཀའ་བའི་སྡུག་བསྔལ་མྱོང་དགོས་ཡ་ཅིག་དང་། ཕྱོགས་གཞན་པ་གཅིག་ནས་སྡུག་བསྔལ་དེ་ཚོ་ལ་སྡུག་བསྔལ་གྱི་ངོ་བོར་མཐོང་བའི་ད་ཚོར་བ་ཡིད་དུ་མི་འོང་བ་ཅིག་མྱོང་གི་ཡོད་རེད་དེ། ཚོར་བ་ཡིད་དུ་མི་འོང་བ་དེ་དང་བྲལ་བའི་འདོད་པ་ཡང་ཡོད་རེད་དེ། བྲལ་ཡག་གི་ཐབས་ཤེས་ག་རེ་ཡིན་པ་ཤེས་ཀྱི་ཡོད་མ་རེད། ཐབས་ཤེས་དེ་ག་རེ་བྱེད་དགོས་ཡོད་པ་ཤེས་ཀྱི་ཡོད་མ་རེད། ཤེས་པ་ཡིན་ན་ཡང་དེ་བྱེད་ཡག་གི་ནུས་པ་མེད་པ་དེ་ང་ཚོའི་མངོན་སུམ་སུ་རུག་རེད་འདུག་ཨང་། དེ་འདྲ་ཡིན་དུས་སྐབས་ལ་ཡིད་བཞིན་གྱི་ནོར་བུ་ཟེར་ཡ་ད་ད་ལྟའི་གནས་སྐབས་ལ་ཡིད་བཞིན་གྱི་ནོར་བུ་ཟེར་ཡ་མཐོང་མྱོང་མཁན་ཅང་ཡོད་མ་རེད་པ། གནའ་བོའི་རྩོམ་རིག་དེ་ཚོ་ནང་ལ་ཡིད་བཞིན་གྱི་ནོར་བུ་ཟེར་ཡ་སྐད་ཆ་དེ་མང་པོ་སླེབས་ཀྱི་འདུག་ཨང་། ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་ཡ་དང་། ཡིད་བཞིན་གྱི་ནོར་བུ་བསམ་འཕེལ་ཟེར་ཡ་ལ་སོགས་པ་དེ་འདྲའི་མིང་སྣ་ཚོགས་བཏགས་ནས་སྒྲུང་གཏམ་དེ་ཚོ་ནང་ལ་མང་པོ་ཡོད་རེད། ད་དེ་དཔེ་བཟོ་ཅིག་རེད། ད་ཡིད་བཞིན་གྱི་ནོར་བུ་དེ་ཚོ་ཡང་ཕྱེ་བ་གསུམ་དང་སྤྲོ་བ་གསུམ། ག་འདྲས་བྱས་ནས་སྤྲོད་དགོས་རེད། ག་འདྲས་བྱས་ནས་ཕྱེ་དགོས་རེད། དེ་ཚོ་ཡང་མདོ་ནང་ལ་ཡོང་གི་འདུག་ཨང་། འདུག་སེ་བྱས་ནས་ནི་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་གསོལ་བ་བཏབ་པ་ཡིན་ན། ལྟོ་གོས་གཏམ་འདི་བྱེད། ལུས་ཀྱི་ལང་ཚོ། འཕྲོད་བསྟེན་ལ་སོགས་པ་དེ་འདྲས་ཀྱི་ད་ཚེ་འདིའི་འཕྲལ་སེལ་གྱི་བདེ་སྐྱིད་ག་ལ་གང་འཚམ་ཅིག་ད་ལྟོ་གོས་གཏམ་ཚོ་དང་འབྲེལ་བ་ཡོད་པའི་བདེ་སྐྱིད་རབ་ཕྲན་བུ་ཅིག་ད་ཡིད་བཞིན་གྱི་ནོར་བུ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོས་རྒྱལ་སྲིད་སྣ་བདུན་གྱི་ནང་ལ་ནོར་བུ་རིན་པོ་ཆེ་ཟེར་ཡ་དེ་ད་དེ་འདྲའི་བཟོ་འདྲ་ཅིག་རེད། རྒྱལ་སྲིད་སྐྱོང་བའི་ཆ་རྐྱེན་ལ་ཡ། དཔལ་འབྱོར་གྱི་གནས་བབ་དེ་ཚོ་དེ་མི་ལ་ཁྲལ་བརྒྱབ་སྡོད་དེ་འདྲ་བྱེད་མི་དགོས་པ་བྱས་ཡིད་བཞིན་ནོར་བུ་ལ་བརྟེན་ནས་འབྱུང་ཡག་གི་དེ་དེ་འདྲ་ཞིག་ཡོད་རེད། དེ་ཡིན་ན་དེ་ལྟ་བུའི་ཡིད་བཞིན་ནོར་བུ་དེ་གཞན་པ་ཕར་བཞག་ནས། ཚེ་ཡི་འདུ་བྱེད་རྫོགས་པའི་སྐབས་ལ། ཨ་ནི་ཉི་མ་ཁ་ཤས་ཅིག་ཆུ་ཚོད་ཁ་ཤས་ཅིག་སྐར་ཆ་ཁ་ཤས་ཅིག་ཚེ་སྲིང་ཡག་གི་ནུས་པ་ཙམ་ཅིག་མེད་པ་རེད། ད་ཕྱི་མ་ཕན་ཆད་ཀྱི་དོན་འགྲུབ་ཡག་ཡིན་པ་མེད་པ་དེ་བཤད་མ་དགོས་པ་བྱས། ད་ད་ལྟ་ང་རང་ཚོས་ཐོབ་པའི་ལུས་རྟེན་འདིའི་ཐོག་ནས་ང་རང་ཚོས་མ་བྱས་པ་ལྷག་པ་རེད་མ་གཏོགས་པས། ང་ཚོས་བྱས་པ་ཡིན་ན་ལུས་རྟེན་འདིའི་ཐོག་ནས་འདི་སྒྲུབ་ཐུབ་ཀྱི་མ་རེད་ཟེར་ཡ་ཅིག་རྩ་བ་ནས་མེད་པ་རེད། ཚེ་འདི་གང་གི་འདུ་བྱེད་ཅིག་སྒྲུབ་པ་ཡིན་ན་ཡང་ཚེ་འདི་གང་གི་འདུ་བྱེད་ཕུན་སུམ་ཚོགས་པ་ཞིག་ལས་སླ་པོ་བྱས་ནས་སྟབས་བདེ་པོ་བྱས་ནས་སྒྲུབ་ཐུབ་ཡ། ཚེ་འདི་གང་གི་འདུ་བྱེད་ཟེར་ཡ་དེ། དངོས་གནས་ཀྱི་ད་ཚེ་འདི་གང་གི་འདུ་བྱེད་རབ་ཆ་བཞག་པ་ཡིན་ན། དགོས་མཁོ་ཡོད་པའི་ལྟོ་གོས་གནས་མལ་གསུམ་པོ་དེ་རེད་བ། མི་ཡི་འགྲོ་བ་ཡིན་ནའི་འདྲ་དོ། དུད་འགྲོའི་འགྲོ་བ་ཡིན་ནའི་འདྲ་དོ། ག་འདྲ་ཕྱིན་པ་ཡིན་ནའི་འདྲ་དོ། ལྟོ་གྲོད་ཁོག་རྒྱགས་ཚད་ཅིག་ལས་སླ་པོ་བྱས་ནས། དེ་ཡང་རང་གི་ལུས་ཁམས་དང་མཐུན་པའི་འཕྲོད་པའི་ལྟོ་གྲོད་ཁོག་གང་རག་ཡ། དགོས་མཁོ་དང་འཚམ་པའི་དུག་ལོག་ཅིག་འགྲིག་ཡ། དགོས་མཁོ་དང་འཚམ་པའི་བསྡད་ས་གི་ཚང་ཟེར་ནས་འདི་ད་ཁྱིམ་གྱི་བཟོ་འདྲ་ཅིག་ཡོད་པ་ཡིན་ན། ཚེ་འདིའི་འདུ་བྱེད་འདི་ནང་འགྲིག་བསྡད་ཡོད་རེད་པ། ཡིན་ན་ཡང་། བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་ན་ཡང་། བདེ་བ་ག་རེ་ཡིན་པ་དང་སྡུག་བསྔལ་ག་རེ་ཡིན་པ་མ་ཤེས་པའི་དབང་གིས། ད་ད་ལྟའི་དུས་རབས་21པའི་མི་དེ་ཚོས་འདུག་སེ་བལྟས་པ་ཡིན་ན། དབུལ་པོ་དང་ཕྱུག་པོ་ཁྱད་པར་མེད་པ། ཚང་མ་དུས་རྟག་ཏུ་ཚེ་འདི་གང་གི་འདུ་བྱེད་སྒྲུབ་མ་ཐུབ་པའི་སྡུག་བསྔལ་གྱི་འོག་ལ་བསྡད་བསྡད་པ་ཞིག་རེད། རྒྱུན་ཆད་མེད་པར་བསྡད་པ་ཞིག་རེད། ཆེན་པོ་རྣམས་ལ་ཡིད་ཀྱིས་སྨད་པ་རྣམས་ལུས་ཀྱིས་སོ་གསུངས་པ་ནང་བཞིན། ལྟོ་གོས་གཏམ་གསུམ་གྱི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་པ་ཡིན་ནའི་དེས་ཆོག་མ་ཤེས་པ་བྱས་ནས། བསམ་བློ་གཏོང་ཕྱོགས་ཀྱི་ངོས་ནས་དགོས་མཁོའི་གནས་བབ་ཡོད་པ་དེས་ཆོག་མ་ཤེས་པ་བྱས་ནས། ད་དུང་དེ་ལས་མང་བ་དང་དེ་ལས་རྒྱས་པ་ཅིག་ལོངས་སྤྱོད་མཐོ་དམན་ལ་མ་ལྟོས་པའི་ཚེ་འདི་གང་གི་འདུ་བྱེད་ཀྱི་མཐུན་རྐྱེན་ཟེར་ཡ་དེ་ལོངས་སྤྱད་ཡ་ཅིག་རེད་པ། ད་ལོངས་སྤྱད་མ་ཐུབ་པ་ཡིན་ན། ཁོ་ཤི་བའི་སྐབས་ལ་བཞག་ནས་འགྲོ་ཡ་ཅིག་རེད་མ་གཏོགས། ཕན་ཐོགས་གང་ཡང་ཡོད་མ་རེད་པ། ཤི་བའི་སྐབས་ནས་བཞག་ནས་འགྲོ་ཡ་དེ་མ་འདང་པའི་བསམ་བློ་གཅིག་གིས་འདི་ཞེ་པོ་ཅིག་ཉིན་མཚན་ལྟོས་མེད་ལ་ཡ། སེམས་ཀྱི་སེམས་ཁྲལ་བྱས། ལུས་དཀའ་ལས་བརྒྱབ། དེ་ལ་བརྟེན་ནས་ཨ་ནི་གཟུགས་པོ་འཕྲོད་བསྟེན་ཤོར། ནད་པ་ཆགས། ཨ་ནི་གང་རུག་རུག་བཟོས་པའི་དཔལ་འབྱོར་ཚོ་མང་ཆེ་བ་ཅིག་སྨན་ཁང་དང་དེ་ཚོར་བཏང་དགོས་ཡ་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨང་། ད་དེ་ཚོ་དལ་བའི་རྟེན་གྱི་ནུས་པ་དེ་མ་མཐོང་བ་དང་། སྤྱིར་རང་གི་བདེ་བ་སྒྲུབ་པའི་ཐབས་ལམ་དེ་ཇི་ལྟ་བ་བཞིན་དུ་མ་ཤེས་པའི་དབང་གིས་བྱུང་བསྡད་པ་ཞིག་ད་གསལ་པོ་ཞེ་དྲག་རེད་པ། ད་ཚུལ་དང་མཐུན་པ་ཅིག་སྒྲུབ་ཀྱི་ཡིན་ན་ཚེ་འདིའི་བདེ་སྐྱིད་སྒྲུབ་ཡག་གི་ནུས་པ་དེ་ཡོད་པ་ཞིག་བཤད་མ་དགོས་པ་རེད། ད་ཚེ་འདི་ཙམ་དུ་མ་གཏོགས་པའི་ཤི་བའི་སྐབས་ལ་ཡང་། འཇམ་དཔལ་དཔའ་བོས་འདུས་པ་ནང་བཞིན། མར་མེ་ཤི་བ་ནང་བཞིན་རྒྱུན་ཆད་འགྲོ་ཡ་ཕྱིན་པ་ཡིན་ན། དེ་ཚེ་འདི་གང་བློ་ལ་བབ་པ་དང་། གང་བདེ་བའི་ཚོར་བ་སྟེར་བ་དེའི་རྗེས་སུ་རྒྱུགས་ནས་བསྡད་བསྡད་པ་ཡིན་ན་ཁྱད་པར་ཟེར་མཁན་མི་འདུག་ཨང་། ད་འཇམ་དཔལ་དཔའ་བོའི་ཚིགས་བཅད་དེ་ནང་ལ་ཡོད་རེད། སྐྱེ་བ་ཕྱི་མ་ནི་ཡོད་མ་རེད། ཨ་ནི་གཡར་དགོས་བྱུང་ནས་བུ་ལོན་ལེན་དགོས་བྱུང་ན་ལེན་ནས་སྐྱིད་པོ་བཏང་ཟེར་ཡ་སུ་ར། ད་དངོས་ཡོད་ཀྱི་གནས་སྟངས་དེ་མ་རེད་བ། དངོས་ཡོད་ཀྱི་གནས་སྟངས། ད་ལྟ་ང་ཚོས་ཚོར་བ་བདེ་སྡུག་མྱོང་མཁན། ཚོར་བ་བདེ་སྡུག་ལ་ཡ་རེ་བ་རྒྱབ་མཁན། བདེ་བ་འདོད་མཁན། སྡུག་བསྔལ་མི་འདོད་མཁན་གྱི་གསལ་རིག་གི་སེམས་འདི། གསལ་རིག་གི་སེམས་གང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་ཐོག་མ་མེད་པ་ནས་ཡོད་རེད། ཐ་མ་མེད་པར་འགྲོ་ཡ་རེད། ད་ལྟའི་གནས་སྐབས་ལ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཆོས་རང་གི་སྐད་ཆ་ར་བ་གཅིག་དང་། ད་ཚན་རིག་དང་དེང་དུས་ཀྱི་ཤེས་ཡོན་ལ་ཡང་བྱང་ཆུབ་པ་དེ་ཚོས་ད་སྐྱེ་བ་ཕྱི་མ་མེད་ཞེས་བཞག་རབས་ཅིག་བསམ་མཁན་མང་པོ་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་གཅིག་བྱས་ན་མེད་འགྲོ། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཡང་དཔེ་བསགས་ཀྱི་རེད་བསམ་པའི་སྐྱེ་བ་ཕྱི་མའི་བསམ་བློ་ནང་བཏང་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོད་རེད། ད་མང་ཆེ་བ་ཅིག་གིས་དངོས་ཡོད་ཀྱི་གནས་ཚུལ་ཁ་ཤས་ནི་ར་མ་འཕྲོད་པ་ཡིན་ན་ཡང་། སྲོལ་རྒྱུན་གྱི་རྨོངས་དད་ཀྱི་ཐོག་ནས་སྐྱེ་བ་ཕྱི་མ་ཡོད་ཤག་ཤག་བྱས་ནས་བསྡད་མཁན་མང་པོ་ཞིག་རེད། ད་གང་ལྟར་གསལ་རིག་གི་སེམས་ཀྱི་གྲུབ་ཆ་དེ་ལ་ཡ་ཞིབ་འཇུག་ཡག་པོ་བྱས། བསམ་བློ་ཡག་པོ་བཏང་མཁན་ཅིག་ཡིན་པ་ཡིན་ན། གསལ་རིག་གི་སེམས་ཀྱི་རིགས་མི་མཐུན་པའི་རྒྱུ་གཅིག་གིས་གསལ་རིག་གི་སེམས་སྐྱེ་མི་ཐུབ་པ་དེ། ཚད་མ་རིག་པའི་ལམ་ནས་བལྟས་ནས་ཤེས་ཡག་ཅིག་རེད། དངོས་གཙོ་རིག་པའི་ལམ་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་། ད་ཕལ་ཆེར་ར་འཕྲོད་རེད་བསམ་འདུག་དེང་རབས་ཀྱི་ཚན་རིག་པ་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ཀླད་པ་དང་སེམས་གཅིག་པ་ཡིན་པ་དེ། ད་ཨ་འཐས་ཀྱི་འཛིན་པ་དེ་ཧ་ལམ་དོར་ཚར་རེད། ཀླད་པ་ལས་གཞན་པའི་གསལ་རིག་གི་རྒྱུན་ཅིག་ཕལ་ཆེར་མེད་འགྲོ་བསམ་པའི་དོགས་པ་གཅིག་ཡོད་རེད། དོགས་པ་འདི་མཐའ་གཉིས་འཛིན་གྱི་དོགས་པ་ཅིག་དང་ཡིན་པ་ཡིན་ནའི། ཨ་ནི་རིམ་པས་རིམ་པས་དོན་མཐུན་གྱི་ཐེ་ཚོམ་ལ་ཕར་ཕྱིན། དེ་ནི་རིམ་པས་ཕྱིན་ནས་གཅིག་བྱས་ན་གསལ་རིག་གི་སེམས་ཀྱི་རྒྱུན་འདི་ཡོད་པ་ཅིག་གི། ཚན་རིག་གི་བརྟག་དཔྱད་བྱེད་ཡག་གི་དངོས་གཙོའི་རིག་པའི་ལམ་ནས་བལྟས་པ་ཡིན་ནའི། རིང་པོར་མ་ཐོགས་པ་ལ་ཡང་གོ་བརྡ་འཕྲོད་པ་ཞིག་ཡོང་མི་སྲིད་པ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་མངོན་སུམ་ལ་བསྙོན་མི་ཐུབ་པའི་གནས་སྟངས་ཅིག་གིས། སྐྱེ་བ་སྔ་ཕྱི་མང་པོ་དྲན་མཁན་དང་། འདས་མ་ཐག་པའི་སྐྱེ་བ་ཕྱི་མ་དྲན་མཁན་ད་ལྟ་ཡང་ཕྱོགས་གང་ས་ལ་ཡང་ཡོང་དང་ཡོང་བཞིན་པ་རེད་པ། ད་དེ་ཚོ་ལ་དྲན་པ་དེ་བདེན་པ་མ་རེད་ཟེར་ནས་འགྲེལ་བཤད་ལོག་པ་རྒྱག་ཡག་གི་ཐབས་ཤེས་བྱེད་པ་དེ། བློ་གཟུ་བོར་མི་གནས་པ་དང་། ཚན་རིག་གིས་བསྐྲུན་པའི་རྨོངས་དད། དེང་རབས་ཀྱི་ཤེས་ཡོན་གྱིས་བསྐྲུན་པའི་རྨོངས་དད། སྤྱིར་བཏང་འཇིག་རྟེན་འདིའི་ནང་ན་ཆོས་དང་གྲུབ་མཐའི་དབང་གིས་རྨོངས་དད་མང་པོ་ཅིག་བསྐྲུན་ཡོད་པ་དེ་དངོས་ཡོད་གནས་སྟངས་རེད། བྱས་ཙང་རྨོངས་དད་སངས་ནས་ཤེས་ནས་དད་པ་ཐོབ་པ་དགོས་ཡ་གལ་ཆེན་པོ་ཡིན་པ། འཇམ་མགོན་མཁན་རིན་པོ་ཆེས་རྒྱུན་དུ་བཀའ་གནང་ཡ་དེ་རེད་པ། ད་ད་ལྟའི་གནས་སྐབས་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་གི་བྱེད་སྟངས་བྱས་ན་འགྲིག་ཡ་ཡོད་མ་རེད། དཔེར་ན། སངས་རྒྱས་ཀྱི་བསྟན་པའི་རྒྱུན་འཛིན་བྱེད་སྟངས་ལྟ་བུ་ལ་མཚོན་པ་ཡིན་ན་ཡང་། དབང་རྟུལ་དད་པའི་རྗེས་འབྲང་གི་ཚུལ་ཇི་ལྟ་བ་བཞིན་དུ་བྱས་ནས་ལམ་ལ་བཀྲི་བ་ཡིན་ན། ད་བསྟན་པ་ཡུན་རིང་པོ་གནས་ཡ་ཁག་པོ་རེད་གསུང་གི་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ལུགས་ལྟར་རིགས་པའི་ལམ་ནས་དཔྱད་པ་བྱས་ནས་ཕྱིན་པ་ཡིན་ན། བསྟན་པ་རྒྱུན་རིང་དུ་གནས་ཡག་གི་རེ་བ་ཡོད་རེད་གསུང་ཡ་དེ་དངོས་ཡོད་གནས་སྟངས་རང་རེད། བྱས་ཙང་ང་ཚོས་རིགས་པའི་ལམ་ནས་བལྟས་པ་ཡིན་ན་ཡང་། གསལ་རིག་གི་སེམས་འདི་སྔོན་མེད་པ་ཅིག་གསར་དུ་གྲུབ་ཡ་མེད་པ་དང་། སྔོན་ཡོད་པ་ཅིག་རྒྱུན་ཆད་ནས་འགྲོ་ཡ་མེད་པ་དེ། དངོས་ཐོག་གི་རིགས་པས་སྒྲུབ་ཐུབ་ཡ་ཅིག་རེད། ད་ནང་བཞིན་ཚོད་ལྟའི་རིགས་པའི་ཐོག་ནས་ཉི་མ་གཅིག་ཏན་ཏན་ར་འཕྲོད་མདོག་ཁ་པོ་རེད་བསམ་འདུག་བྱས་ཙང་དེ་འདྲ་བའི་གསལ་རིག་གི་རྒྱུན་དེ་ཕུང་པོ་འདི་ཞིག་པའི་སྐབས་ལ་ཡ། འཇམ་དཔལ་དཔའ་བོས་འདོད་པ་ནང་བཞིན། ལུས་ཀྱི་ཡོན་ཏན་བྱས་ནས་ལུས་དང་མཉམ་དུ་ལ་མེད་པར་འགྲོ་ཡ་ཅིག་ཡིན་པ་ཡིན་ན། ཞེ་དྲག་གི་ཕུགས་རྒྱང་རིང་པོའི་བསམ་བློ་བཏང་དགོས་ཡ་གལ་མི་འདུག་བ། ད་དེ་མ་ཡིན་པ་བྱས། ཕུང་པོ་དོར་བའི་རྗེས་ལ་ཡ། རྣམ་པར་ཤེས་པའི་རྒྱུན་འདི་རྒྱུན་ཆད་མེད་པར་འགྲོ་ཡ་ཅིག་དང་། སླར་ཡང་སྐྱེ་བ་རྗེས་མའི་ལུས་རྟེན་བླང་དགོས་ཡ་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་ཡིན་དུས་སྐབས་ལ་ཡ། ད་དེའི་སྐབས་ལ་སྐྱེ་བ་ག་འདྲ་ཞིག་ལེན་གྱི་རེད། སྐྱེ་བ་དེའི་བདེ་སྡུག་གི་གནས་སྟངས་ག་འདྲ་ཞིག་ཡོད་རེད་ཟེར་ཡ་དེ། སོ་སོའི་འདོད་པ་ནང་བཞིན་བྱེད་ཡ་མེད་པ་ཞིག་དང་། ལས་ཀྱི་གཞན་དབང་ལ་འགྲོ་དགོས་ཡ་ཅིག་དེ་གསལ་པོ་ཞེ་དྲག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ད་ལྟའི་གནས་སྐབས་ལ་ང་རང་ཚོའི་ཉིན་ཞག་ཕྲུགས་གཅིག་གི་ལུས་ངག་གི་གནས་བབ་ཀྱི་ནང་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ་མང་ཅིག་བསགས་འདུག་གས། ཡང་དེ་ལས་གཞན་པའི་ཅིག་གི་ངན་སོང་ངན་འགྲོའི་གནས་སུ་ལྷུང་ཡག་གི་དགེ་བ་མ་ཡིན་པའི་མི་དགེ་བའི་ལས་མང་ཅིག་བསགས་འདུག་གས། ཞུ་དག་ཡག་པོ་ཞིག་བཏང་གི་ཡིན་ན་ཨ་ནི་ངེས་པར་དུ་ར་འཕྲོད་ཐུབ་ཡག་ཅིག་རེད། དེ་མོ་རྒྱག་དགོས་ཡ་དང་རྩིས་རྒྱག་དགོས་ཡ་གང་ཡང་མེད་པ་རེད། ཆོས་ཡོད་ས་གི་ལུང་པ་དེ་ཚོ་ནང་ལོགས་ལ་ལམ་སྲོལ་ཁ་ཤས་ཁྱད་མཚར་པོ་དེ་འདྲ་ཡོད་རེད་བ། དཔེར་ན་མི་ཤི་བའི་རྗེས་ལ་ཡ་སྐྱེ་བ་ཕྱི་མ་ག་པར་སྐྱེ་ས་རེད་ཟེར་ནས་མོ་རྒྱག་ཡག་བཟོ་འདྲ་དང་། རྩིས་བསྐོར་ནས་ག་རེ་བྱེད་ཡ་འདུག་ཐབས་ལམ་ག་རེ་བྱེད་ཡ་འདུག་ཟེར་ཡག་བཟོ་འདྲ། ད་དེ་བཀའ་གདམས་པའི་གོང་མ་ཚོའི་གསུང་ནང་ལ་ཡོད་རེད། སངས་རྒྱས་ལ་ཡ་མོ་མ་མཁས་པའི་ཚད་ཙམ་ཡང་བརྩི་གི་མ་རེད། བྱས་ཙང་མོ་མ་གཅིག་གིས་ད་ལོ་རྩུབ་པོ་འདུག་ཟེར་ལབ་པ་ཡིན་ན། ཨ་དེ་དངོས་གནས་ཡིན་པ་རེད་བསམ་དྲན་ནས་དེའི་བསྟན་པའི་བླང་དོར་བྱས་ཏེ་ཚུལ་བཞིན་དུ་བྱེད་ཀྱི་རེད། ཞབས་བརྟན་ག་རེ་སྒྲུབ་ཟེར་ལབ་ནས་ལབ་ཀྱི་རེད། ག་པར་མ་འགྲོ་ཟེར་ལབ་ནས་འགྲོ་གི་མ་རེད། ག་རེ་མ་བྱེད་ཟེར་ལབ་པ་ཡིན་ན་མ་བྱེད་པར་བྱེད་ཡོད་རེད། སངས་རྒྱས་ཀྱིས་སྡིག་པ་ལས་སྡུག་བསྔལ་འབྱུང་ཡག་དང་དགེ་བ་ལས་བདེ་བ་འབྱུང་བ་གསུངས་ཟིན་པ་དེ་ལ་ང་རང་ཚོས་དོ་སྣང་བྱས་ནས་དེ་ག་ཚིག་བླང་དོར་གྱི་གནས་ལ་མི་འཇུག་ཡ་དེ། སངས་རྒྱས་ལ་ཡ་མོ་མ་མཁས་པའི་ཚུལ་ཙམ་ཡང་མི་བརྩི་ཡ་གསུངས་ཡ་དེ་དངོས་ཡོད་གནས་སྟངས་དེ་འདྲ་ཟེར་བ། བྱས་ཙང་འདུག་ཟེར་ནས་ང་ཚོས་བལྟས་པ་ཡིན་ན། ད་ང་རང་ཚོའི་ཁ་ཚ་དགོས་གཏུགས་ཀྱི་ཛ་དྲག་ཆེ་ཤོས་དེ། ཚེ་འདིའི་འདུ་ཤེས། ཚེ་འདིའི་སྣང་ཤས་འགགས་པའི་རྗེས་ལ་ཡ། ད་སྐྱེ་བ་ཕྱི་མ་ག་འདྲ་ཅིག་ལ་སྐྱེ་གི་རེད། དེ་ད་ད་ལྟའི་གནས་སྐབས་ལ་ཡ། ཕུགས་ཀྱི་བསམ་བློ་རབ་ཅིག་ཕུགས་རྒྱང་རིང་པོའི་བསམ་བློ་རབ་ཅིག་འཕྲལ་གཏོང་དགོས་ཡ་དེ་རེད་བ། བྱས་ཙང་དེའི་སྐོར་ལ་བསྟན་པ་ཡིན་ན་ཡང་། ལུས་རྟེན་འདི་འདྲའི་ཅིག་ཡོད་པ་དེས་སྐྱེ་བ་ཕྱི་མའི་གནས་ཚུལ་ལ་བསམ་བློ་བཏང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། དེའི་སྐོར་ལ་བསམ་བློ་ཅིག་འཁོར་གྱི་ཡོད་རེད། འཁོར་བ་ནང་བཞིན་གྱི་གལ་སྲིད་བླང་དོར་གྱི་གནས་ལ་ཞུགས་མཁན་གྱི་ཆོད་སེམས་ཡོད་པ་ཅིག་ཡིན་ན་ཞུགས་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་ཙང་ཡིད་བཞིན་གྱི་ནོར་བུས་ཡང་མིན་ན་ཅིག་གི་དངོས་དང་དཔལ་འབྱོར་ཟད་མི་ཤེས་པ་རབ་ཅིག་ཡོད་པ་དེ་ཚོ་གིས་སྒྲུབ་མི་ཐུབ་པ་དེ་རྟེན་འདིའི་དོན་དུ་སྒྲུབ་ནུས་པ་ཡིན་ཙང་། སྐྱེ་བ་ཕྱི་མའི་དོན་སྒྲུབ་ཡག་གི་ཆ་ནས་བལྟས་པ་ཡིན་ན་ཡང་། ང་ཚོའི་དལ་འབྱོར་གྱི་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དེ་གསལ་པོ་ཞེ་པོ་ཅིག་རེད། འདུག་སེ་བྱས་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་རང་ཚོའི་ཡོད་བཞིན་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲས་ཅིག་ལ་བསླབ་ཀྱི་ཡིན་ན་ཡང་། ཕྱི་མ་མངོན་མཐོའི་གོ་འཕང་དང་ངེས་ལེགས་ཐར་པའི་གོ་འཕང་། ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་ཅིག་སྒྲུབ་ཀྱི་ཡིན་ན་ཡང་། སྒྲུབ་ཡག་གི་ནུས་པ་ཡོད་པ་ཡིན་ཙང་། ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པའི་དོན་ཆེ་བ་རེད་གསུངས་པ་རེད། ད་དེ་འདྲ་བའི་དོན་ཆེ་བའི་ལུས་རྟེན་འདི་ལ་སྙིང་པོ་ད་རེས་རང་མ་བླངས་པ་ཡིན་ན། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ཏེ་རྙེད་དཀའ་བ་རེད་གསུངས་པ་རེད། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ལ་སོགས་མང་པོ་གསུངས་པའི་ནང་ནས་མདོ་དོན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་སྒྲུབ་ཡག་ལ་ཡ། རྒྱུ་མང་པོ་ཞིག་ཚང་དགོས་པ་རེད། མི་ལུས་འཕགས་པ་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་སྣ་བཞི་ངེས་པར་དུ་དགོས་ཡ་ཅིག་རེད། ད་རྣམ་སྨིན་ཡོན་ཏན་བརྒྱད་ལྡན་དང་རྣམ་སྨིན་ཡོན་ཏན་བརྒྱད་ལྡན་མིན་པ་ཡིན་ན་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ད་ལྟ་ང་རང་ཚོ་ལ་ཡོད་པ་ནང་བཞིན་འདི་འདྲ་ཅིག་ཐོབ་པ་ལ་ཡ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྦྱིན་སོགས་ཕ་རོལ་ཕྱིན་པས་གྲོགས་བྱས་པའི་རྒྱུ་ཅིག་དགོས་ཡ་ད་མེད་དུ་མི་རུང་བ་རེད། ད་དེ་འདྲ་བའི་རྒྱུ་དེ་ང་རང་ཚོ་ལ་རྒྱུད་ལ་ཡོད་རེད་ཡོད་མ་རེད། རང་གིས་རང་ལ་ཞུ་དག་ཞིག་བཏང་པ་ཡིན་ན། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་། ཡང་ཡང་རྙེད་དང་མ་རྙེད་དེ། ད་ལྟའི་ང་ཚོའི་རྒྱུན་ལྡན་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་བལྟས་པ་ཡིན་ན། ཤེས་ཐུབ་ཡ་རེད་ཅི་རེད། གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་རེད་ཅི་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དེ་ལ་གཟིགས་དང་། ཉི་མ་རེ་རེ་བཞིན་དུ། བདེ་འགྲོ་ཕན་ཆད་ཀྱི་རྒྱུ་ཡི་རྟེན་འབྲེལ་ག་ཚོད་ཅིག་ང་ཚོས་ཚད་ལྡན་པ་ཞིག་བསགས་ཀྱི་འདུག་ཉི་མ་རེ་རེ་བཞིན་དུ་ངན་འགྲོ་ཕན་ཆད་ཀྱི་ལས་མཐུ་དང་ལྡན་པ་ག་ཚོད་ཅིག་བསགས་ཀྱི་འདུག་འདུག་བལྟས་པ་ཡིན་ན། དལ་འབྱོར་གྱི་ལུས་རྟེན་འདི་ད་རེས་བཟང་པོ་ཅིག་རྙེད་པའི་གནས་སྐབས་ལ་ཡང་། ཡང་བསྐྱར་སྐྱེ་བ་ཕྱི་མ་མངོན་མཐོ་ཙམ་ཡང་འགྲུབ་པའི་བྱ་བ་དེ་ང་ཚོས་བྱས་མེད་པ། ད་སོ་སོའི་མི་ཚེ་མང་ཆེ་བ་ཕྱིན་ཟིན་མི་དེ་འདྲ་ཡིན་ན། དེ་ཚོ་བལྟས་པ་ཡིན་ན་ད་ཕལ་ཆེར་མི་སྟོང་ཟད་ཕྱིན་པའི་བཟོ་འདྲ་ཞིག་ད། སྡུག་བསྔལ་གྱི་རྒྱུར་གྱུར་པའི་ད་རྒྱུ་ཡི་རྟེན་འབྲེལ་མང་པོ་ཅིག་བསགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཁྱེན་ཆོག་ཡ་དེ་རེད། དེ་འདྲ་ཡིན་ཙང་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ། ད་རེས་རྙེད་པ་དེ་ཚེ་ཚད་ཡོད་པ་ཅིག་དང་རྒྱུན་དུ་གནས་པ་ཅིག་ཡིན་པ་ཡིན་ན། ཨ་ནི་རྟེན་དེ་ལ་ཡ་གལ། སྙིང་པོ་ཆེན་པོ་ཞིག་ལེན་མ་ཐུབ་པ་ཡིན་ན་ཡང་། ཨ་ནི་ཡང་སྐྱེ་བ་ཕྱི་མ་ཕྱི་མ་ལ་ཡ་རེ་བ་རྒྱག་ཡ་ཅིག་ཡོད་རེད་པ། བྱས་ཙང་ད་རེས་ང་ཚོ་རྙེད་པའི་ལུས་རྟེན་འདིའི་ཐོག་ནས་ལྷུན་གྱིས་ལེན་མ་ཐུབ་པ་ཡིན་ན། ད་ཕྱི་མ་ནས་ཕྱི་མ་འགྲོ་ཟེར་ཡ་དེ་དེ་ལྟར་གོང་དུ་ཞུས་པ་ནང་བཞིན་རེད། གང་ག་རྒྱུ་དང་རྐྱེན་ལ་རག་ལས་པ་ཡིན་ཙང་། རྒྱུ་དང་རྐྱེན་ག་འདྲས་ཅིག་དལ་འབྱོར་གྱི་མི་ལུས་ཐོབ་པའི་གནས་སྐབས་ལ་ཡང་། ཕྱི་མ་བདེ་འགྲོ་ལ་སྐྱེ་ཡག་གི་ལས་ཡག་པོ་ཞིག་བསགས་ཐུབ་མེད་པ་ཡིན་ན། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་ཕྱིན་ཚར་བའི་རྗེས་ལ། ད་ཕལ་ཆེར་མི་དགེ་བའི་བྱ་བ་མང་ཆེ་བ་ཅིག་མ་གཏོགས། བདེ་འགྲོ་ཕན་ནུས་ཀྱི་བྱ་བ་གསོག་མི་ནུས་པ་དེ་བཤད་མ་དགོས་པ་ཅིག་རེད་པ། བྱས་ཙང་སངས་རྒྱས་ཀྱིས་ཕྱག་མཛུབ་ཀྱི་རྩེ་ལ་ཡ་ས་རྡུལ་ཉུང་ངུ་ཅིག་བཞེས་ནས་ཀུན་དགའ་བོ་ལ་བཀའ་འདྲི་གནང་འདུག་ཨ། ས་ཆེན་པོའི་རྡུལ་དེ་མང་གི་རེད་དང་། ངའི་ཕྱག་མཛུབ་ཀྱི་རྩེ་ལ་ཡོད་པའི་རྡུལ་དེ་མང་གི་རེད། བཀའ་འདྲི་གནང་པའི་སྐབས་ལ་ཡ། ད་ས་ཆེན་པོའི་རྡུལ་དེ་ཤིན་ཏུ་མང་། དེ་མཚུངས་བསྡུར་བྱེད་ཡ་མེད་པ། དཔེར་ཡང་མི་ཕོད་རྒྱུ་ཡང་མི་བཟོད་པ་ཅིག་ཞུས་པ་རེད། ས་ཆེན་པོའི་རྡུལ་འདི་ཤིན་ཏུ་མང་བ་དང་། ཕྱག་མཛུབ་ཀྱི་རྩེ་གི་རྡུལ་འདི་ཤིན་ཏུ་ཉུང་བ། ད་དེ་མང་ཉུང་གི་ཁྱད་པར་དེ་གསལ་སྟོན་མཛད་པའི་རྗེས་ལ་ཡ། བདེ་འགྲོ་ནས་བདེ་འགྲོར་འགྲོ་བ་དང་། ངན་འགྲོ་ནས་བདེ་འགྲོར་འགྲོ་བའི་གང་ཟག་ནི། ངའི་ཕྱག་སེན་གྱི་རྩེ་ལ་ཡོད་པའི་རྡུལ་ལྟ་བུ་ཡིན། ངན་འགྲོ་ནས་ངན་འགྲོར་འགྲོ་བ་དང་བདེ་འགྲོ་ནས་ངན་འགྲོར་འགྲོ་བའི་ད་སེམས་ཅན་ས་ཆེན་པོའི་རྡུལ་དང་མཚུངས་པ་རེད། ཨ་འདུག་བྱས་ནས་དཔེ་དེ་སྦྱར་ནས་གསུངས་འདུག་ཨ། ད་དངོས་ཡོད་ཀྱི་གནས་སྟངས་རང་རེད། རབ་ཏུ་བྱུང་བའི་རྟེན་ཅན་ཅིག་ཡིན་པ་ཡིན་ན་ཡང་། ད་དངོས་གནས་བྱས་པ་ཡིན་ན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཐར་པ་དོན་གཉེར་བྱས་ནས་དགེ་ཚུལ་སློང་གི་སྡོམ་པ་ཞུས། ཆོས་སྒོར་ཞུགས། ད་དངོས་གནས་བྱས་པ་ཡིན་ན། ད་སླར་མི་ལྡོག་པ་ལྟ་བུ་ཅིག་ངན་སོང་ངན་འགྲོའི་སྐྱེ་གནས་དེ་ཚོ་བཞག་ནས། ད་ཚེ་འདིའམ་སྐྱེ་བ་བརྒྱུད་ནས། འཁོར་བ་སྤངས་པའི་ཐར་པའི་གོ་འཕང་ཅིག་ངེས་པར་ཐོབ་དགོས་ངེས་བཟོ་འདྲ་ཅིག་ང་ཚོ་རབ་བྱུང་བ་ཚོ་ལ་ཡིན་ན་ཡོད་རེད་པ། རེད་དེ་ཡིན་ན་ཡང་རབ་ཏུ་བྱུང་བའི་ལུས་རྟེན་འདིའི་ཐོག་ནས་ང་རང་ཚོས་ཁས་བླངས་པའི་དམ་ཚིག་སྡོམ་པ་ཚད་དེ་ག་ག་ཚོད་ཅིག་བསྲུངས་འདུག་ག་ག་ཚོད་བསྲུངས་མི་འདུག་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན། སྡོམ་པ་ཁས་བླངས་པ་དེ་བསོད་ནམས་ཀྱི་རྒྱུར། ཐར་པ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་ཡག་གི་ཚབ་ལ། སླར་ཡང་ངན་སོང་ངན་འགྲོ་མུ་མཐའ་མེད་པའི་གནས་སུ་འགྲོ་ཡག་གི་རྒྱུ་མང་པོ་ཅིག་རྟེན་འདིའི་ཐོག་ནས་བསགས་ཡག་གི་ཆེད་སྡོམ་པ་ལེན་པའི་བཟོ་འདྲ་པོ་དེ་འདྲ་མང་པོ་ཡོད་རེད། ཞུ་དག་ཡག་པོ་ཞིག་བཏང་གི་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། འོ་དེ་འདྲ་སོང་བ་ཡིན་ཙང་། རབ་བྱུང་གི་གཟུགས་བརྙན་དེ་ཚོ་ལས་དེ་ལྟ་བུ་ཅིག་མེད་པ་ཡིན་ན། ད་སྐྱེ་བོ་ཕལ་པ་ཁྱིམ་པ་ལ་སོགས་པ་དེ་ཚོ་ནང་ལ་དེ་བས་ཀྱང་གི་ཐར་པ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་བའི་དགེ་བའི་བྱ་བ་ཚད་དང་ལྡན་པ་ཅིག་གསོག་ཁག་པོ་ཡིན་པ་དང་། རེ་ཟུང་རེ་ཟུང་གསོག་ཡོད་པ་ཡིན་ན་ཡང་རྒྱུ་དངོས་རྗེས་སུ་མ་ཚང་བ། སྟོབས་མེད་པ། ཁོང་ཁྲོ་ལ་སོགས་པ་དེ་འདྲས་སྐྱོང་འགྲོ་ཡ་ཨང་དེ་འདྲས་ཅིག་ཆགས་དུས་སྐབས་ལ་ཡ། ང་ཚོས་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན། ད་ལྟའི་ལུས་རྟེན་འདི་ཡང་བསྐྱར་རྙེད་དང་མི་རྙེད་དེ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཐག་ཆོད་པའི་བཟོ་འདྲ་ཅིག་རེད། རྙེད་དཀའ་སོང་འགྲོ་ཟེར། ད་དེ་ཡུན་དུ་མི་གནས་པ། སྙིང་པོ་ལེན་ཡ་དེ་འཕྲལ་མ་ཉིད་དུ། ད་ལྟ་ཉིད་ནས་སྙིང་པོ་ལེན་པ་ཅིག་མ་བྱུང་བ་ཡིན་ན། འཇིག་སླ་བ་རེད། ནམ་མཁའི་གློག་དང་འདྲ་བ་རེད། བྱས་ཙང་དལ་འབྱོར་དོན་ཆེན་པོ་ཡིན་པ་དང་། རྙེད་དཀའ་བ་ཡིན་པ་དང་། འཇིག་སླ་བ་ཡིན་པ། འདིའི་གསུང་གིས་ ང་ཚོས་དེ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ད་མགོའང་སྒུར་ལ་གློ་བུར་མེད་ཞུས་ན་ད་ཕྱིན་ཐོག་བྱས་པ་བཏང་ནས་ནི་གསུངས་པ་ནང་བཞིན། ད་ནི་ང་ཚོའི་གནས་བབ་དེ་མགོ་ལ་མེ་ཞུ་ན་ཡང་བསད་ལོང་མེད་པའི་ཚུལ་རག་ཅིག་གི་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་རེད། མི་ཚེ་ཕལ་ཆེར་ད་ཕྱེད་ཀ་ལྷག་ལྷག་འགྲོ་ཚར་མཁན་མང་ཆེ་བ་ཅིག་རེད། ད་ཚེ་མཇུག་རིང་ཐུང་ག་ཚོད་ཡོད་པ་དེ་མི་རྟག་པའི་རང་བཞིན་ཡིན་ཙང་ཚོད་མ་ཐིག་པ་ཅིག་རེད། ད་ད་ལྟ་ཉིད་ནས་ཉུང་མཐའ་ལ་ཡང་ཕྱི་མ་ངན་སོང་དུ་མི་འགྲོ་བའི་བྱ་བ་ཙམ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་ཕན་ཐོགས་གང་ཡང་མེད་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ཨ་ནི་ངེས་པར་དུ་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྐབས་འདིའི་འཇིག་རྟེན་ཞེས་པ་དེ་ཚེ་འདི་སྣང་གི་བྱ་བ་ལ། སྤྱིར་བཏང་ཆོས་དང་འཇིག་རྟེན་གྱི་དབྱེ་བ་ཕྱེ་ཚུལ་རྣམ་གྲངས་མང་པོ་ཅིག་ཡོད་བསྡད་པ་རེད་དེ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས་གསུང་ཡག་གི། ཚེ་འདིའི་བདེ་ཐབས་ཀྱི་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་། དེ་ཡིས་སྒྲོ་བཞག་ནས་སྒྲོ་གི་སོ་མའམ་སྦུན་པ་དེ་འཕྱར་བ་ནང་བཞིན་རེད། དེ་འདྲ་ཡིན་ཙང་ཨ་ནི་དེ་བྱས་ཏེ་འཇིག་རྟེན་འདིའི་བྱ་བ་ཚེ་འདི་གང་གི་བྱ་བ་བྱས་ཏེ་བཞག་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། སྙིང་པོ་ལེན་ཟེར་ཡ་ད་སྙིང་པོ་དེ་རྣམ་པ་གསུམ་མ་གཏོགས་ཡོད་མ་རེད། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བའི་ཐབས་ལམ་ཅིག་བཙལ་ནས་སྙིང་པོ་ལེན་ཚུལ་གཅིག་དང་། སྐྱེ་བ་ཕྱི་མ་ངན་སོང་ལས་ཐར་ནས་བདེ་འགྲོ་ལྷ་མིའི་རྟེན་ཅིག་ཐོབ་པ་ཡིན་ན་ཡང་། འཁོར་བ་འདི་ལས་མ་ཐར་ཕྱིན་ཆད་ལ་སླར་ངན་སོང་ངན་འགྲོ་མུ་མཐའ་མེད་པའི་གནས་སུ་འགྲོ་དགོས་ཡ་ད་བཤད་མི་དགོས་རབས་ཅིག་རེད། དེ་འདྲ་ཡིན་ཙང་གལ་སྲིད་བདེ་འགྲོ་ནས་བདེ་འགྲོ་བརྒྱུད་པ་ཡིན་ན་ཡང་བདེ་འགྲོའི་རྟེན་ལ་ཡང་འཁོར་བའི་སྡུག་བསྔལ་གྱིས་མ་མནར་བ་ཅིག་མེད་པ་ཡིན་དུས་སྐབས་ལ་འཁོར་བ་འདི་ལས་གཏན་དུ་ཐར་བ་ཅིག་བྱེད་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། ད་རང་ཉིད་འཁོར་བ་ལས་ཐར་བའི་ཐར་པ་ཙམ་ཅིག་ཐོབ་པ་ཡིན་ན་ཡང་། རང་ལ་དྲིན་ཆེ་བའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ནང་ལ་བཞག་ནས་རང་གཅིག་པུ་ཐར་ཐབས་བྱས་པ་དེ་མ་རབས་ཐ་ཆད་ཀྱི་བསམ་ཚུལ་ཅིག་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ཡག་གི་ཁུར་དེ་ང་རང་ཚོ་ལ་བབས་པ་ཡིན་དུས་སྐབས་ལ་མཐར་ཐུག་ད་སྙིང་པོ་ཡང་དག་པ་ཅིག་ལེན་པ་ཡིན་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་དེ་ད་ང་ཚོའི་བཀའ་བབས་ཀྱི་ད་སྙིང་པོ་ཆེ་ཤོས་དེ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ནས་བདེ་བའི་གོ་འཕང་ལ་བཀོད། སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་དེ་ལ་ཡང་སྔོན་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན་སྒྲུབ་མི་ནུས་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ལ་འབད་དགོས་ཡ་དེ་རེད། སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་དོན་དོན་གཉེར་གཙོ་བོ་བྱས་ནས་ཡོང་ཡག་གི་བློ་གཅིག་ལ་ཡ་ད་ཟེར་གྱི་ཡོད་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཡ་དེ། བྱང་ཆུབ་དོན་དུ་གཉེར་བ་ཙམ་གྱིས་ཐེག་ཆེན་སེམས་བསྐྱེད་ཆགས་ཀྱི་མི་འདུག་ཨང་། བྱང་ཆུབ་དོན་གཉེར་གྱི་བློ་ལ་ཡ་རྣམ་གྲངས་འདྲ་མི་འདྲ་སྣ་ཚོགས་ཡོད་སྲིད་པ་ཅིག་རེད། ཡིན་ནའང་དེ་འདྲ་བའི་བྱང་ཆུབ་དོན་གཉེར་གྱི་བློ་དེ་བྱང་ཆུབ་དོན་གཉེར་གྱི་བློ་མཚན་ཉིད་ལྡན་པ་ཅིག་ཆགས་ཐུབ་ཡ་ཁག་པོ་རེད། བྱས་ཙང་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་ནས། འགྲོ་བ་གཞན་གྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་གཞན་གྱི་དོན་སྒྲུབ་པ་ལ་ཡ། གཞན་གྱི་དོན་ལ་ཡང་གནས་སྐབས་མཐར་ཐུག་གི་དོན་ཅི་རིགས་པ་ཅིག་རེད། གནས་སྐབས་ཀྱི་གཞན་དོན་སྒྲུབ་པ་ཙམ་གྱིས་གཞན་ལ་ཕན་པ་ཡང་དག་པ་ཅིག་དང་གཞན་ལ་ཕན་པ་མཐར་ཐུག་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། གཞན་ལ་ཕན་པ་ཡང་དག་པ་ཅིག་དང་གཞན་ལ་ཕན་པ་མཐར་ཐུག་པ་བྱེད་དགོས་ཡོད་ན་གཞན་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡ་དེ་རེད། དེ་འདྲ་བའི་སངས་རྒྱས་གོ་འཕང་ལ་འགོད་པའི་བྱ་བ་དེ་སྒྲུབ་པ་ལ་ཡ། ཐོག་མ་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་གོ་འཕང་ཞིག་མ་ཐོབ་པ་ཡིན་ན། སེམས་ཅན་གྱི་དོན་ཉི་ཚེ་བ་ཙམ་ཡང་ཕུན་སུམ་ཚོགས་པ་ཅིག་སྒྲུབ་ཐུབ་ཡ་ཁག་པོ་རེད། སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མ་ཤེས་པ་ཡིན་ན། ཨ་ནི་དེ་དང་མཐུན་པའི་སེམས་དོན་སྒྲུབ་ཡ་དེ་ཡོང་ཐབས་མེད་པ་རེད། སེམས་ཅན་གྱི་ཁམས་མོས་བསམ་པ་བག་ལ་ཉལ་གང་ག་ཆ་ཚང་ཤེས་པ་ལ་ཡ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་ན་མ་གཏོགས་ཤེས་ཐུབ་ཡ་མེད་ཡ་རེད། ལྷག་པར་དུ་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དང་ཚུལ་གྱི་ཕུང་པོ་ཕྲ་ཞིང་ཕྲ་བ་བྱས་ཏེ། སངས་རྒྱས་ཁོ་ནའི་སྤྱོད་ཡུལ་ཡིན་པ་དེ་འདྲའི་མང་པོ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོས་མ་གཏོགས་མང་པོ་ཡོད་བསྡད་པ་རེད། དེ་འདྲ་ཡིན་ཙང་དོན་མེད་དོན་ལྡན་ཕལ་ཆེར་དོན་དང་ལྡན། སངས་རྒྱས་འཕགས་པས་ཆོས་བསྟན་པ་དེ་ཐམས་ཅད་དོན་དང་ལྡན་པ་དང་། བྱང་སེམས་ས་ལ་གནས་པ་ཚོས་ཆོས་བསྟན་པ་དེ་ཕལ་ཆེར་དོན་དང་ལྡན་པ། སོ་སྐྱེ་བོ་རྣམས་ཆོས་བསྟན་པ་དེ་ཕལ་ཆེར་དོན་དང་མི་ལྡན་པ། གང་ཡིན་ཞེ་ན་གཞན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མ་ཤེས་པ་དང་། གང་ཞིག་བསྟན་པས་གང་གི་དོན་དུ་འགྱུར་བ། འོ་དེ་མ་རྟོགས་པ། འོ་དེ་ལ་བརྟེན་ནས་གང་བསྟན་པར་བྱ་བའི་ཆོས་དེ་རང་གིས་ཇི་ལྟ་བ་བཞིན་དུ་མ་རྟོགས་པ། འོ་དེ་འདྲ་ལ་བརྟེན་ནས་སེམས་ཅན་གྱི་དོན་ ཚད་ལྡན་པ་ཅིག་གྲུབ་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་དེ་མེད་དུ་མི་རུང་བ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་དུ་ཐོབ་པ་བྱེད་དགོས་ཡོད། འོ་འདུག་སེ་འདི་ལྟ་བུའི་ནི་ཀུན་སློང་གཅིག་གི་ཐོག་ནས་ཆོས་འཆད་ཉན་གནང་བ་ཡིན་ན། ད་ཆོས་འཆད་ཉན་དེ་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་རྒྱག་ཡ་ར་ཅིག་ཡོད་བསྡད་པ་ཅིག་རེད། དེ་མིན་པ་ཡིན་ན་ད་ཅིག་བཤད་ཀྱི་འདུག་ཟེར་ཚད་ལ་ཉན་ས་འགྲོ་ཡ་དེ། ཐོབ་ཐོབ་མང་པོའི་རྣམ་གྲངས་བསགས་ཡག་གི་བཟོ་འདྲ་པོ་དང་། ཨ་ནི་གཅིག་གི་ཤེས་འདོད་དང་གྲགས་འདོད་ལྟ་བུ་དང་། ཡང་མིན་ན་རྒྱུན་རབས་ཅིག་བྱུང་བ་ཡིན་ན་དེ་ཕར་སྤེལ་ནས་རང་གི་ཅིག་ཁེ་ཕན་ལྟོ་གོས་གཏམ་གསུམ་སོགས་འགྲོ་བསམ་པ་རབ་དེ་འདྲས་ཀྱི་ཀུན་སློང་གཅིག་གིས་ཆོས་ཉན་པ་ཡིན་ན། ད་སྣོད་དྲི་མ་ཅན་ཟེར་ཡ་དེ་རེད། ད་ཆོས་ཉན་པ་དེ་ལ་བརྟེན་ནས་དགེ་བ་ཡོང་འགྲོ་ཡོད། མི་དགེ་བ་ཡོང་འགྲོ་ཡོད། ད་ཆོས་ཉན་པའི་འབད་རྩོལ་བྱས་ནས་དཀའ་ལས་བརྒྱབ་པ་ཚོ་ཚང་མ་ལོ་སྡུག་སྦྱོང་འགྲོ་ཡ་ཅིག་ད་དེའི་ཐོག་ནས་ནི་སྡིག་པ་མི་དགེ་ལས་བསགས་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་དུས་སྐབས་ལ་ཡ་ཆོས་འཆད་ཉན་བྱེད་པའི་ཐོག་མ་དེ་ལ་ད་གི་ང་ཚོ་བརྩི་བཞག་བཏང་ཡ་དེའི་ནང་ལོགས་ལ་གསུངས་འདུག་ཨང་། རང་གི་རྒྱུད་ལ་ལེགས་པར་བརྟགས་ནས་ཨ་ནི་དགེ་མཚན་ཁྱད་པར་ཅན་གྱི་ངང་ནས། རང་གི་རྒྱུད་ལ་ལེགས་པར་མ་བརྟགས་པ་ཡིན་ན། ཀུན་སློང་དེ་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་གསལ་པོ་བྱས་ཤེས་ཐུབ་ཡ་ཁག་པོ་རེད། བྱས་ཙང་རང་རྒྱུད་ཀྱི་ཀུན་སློང་ལེགས་པར་བརྟགས་ནས་སྐྱོན་ཡོད་པ་ཡིན་ན་བྱས་ཏེ་ཕར་སེལ་ཡག་གི་ཐབས་ཤེས་བྱེད། ད་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན་དེ་ད་དུང་གོང་འཕེལ་བཏང་ཡག་དང་ཡར་རྒྱས་བཏང་ཡག་དང་ལེགས་སུ་བཏང་ཡག་གི་ཐབས་ཤེས་བྱེད་པ་འདུག་སེ་བྱས་པ་ཡིན་ན་ཁོ་ཉེས་བྱས་ཞེ་དྲག་ཅིག་བྱུང་གི་རེད་པ། བྱས་ཙང་ད་ང་ཚོ་ད་ལྟའི་འཆར་གཞི་ལ་བྱས་པ་ཡིན་ན། ཉི་མ་14་15་ཅིག་གི་རིང་ལ་ཡ། ལམ་རིམ་བདེ་མྱུར་གཉིས་ཀྱི་འཆད་ཉན་བྱེད་ཡག་གི་ལས་འཆར་རབ་འདུག་སེ་རེད། ད་དེའི་མགོ་ནས་ཀུན་སློང་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། ཚེས་གཅིག་ནས་འཆུག་ན་གནམ་གང་བར་དུ་འཆུག་ཟེར་ཡག་གི་གཏམ་དཔེ་ཡོད་པ་ནང་བཞིན། ཐོག་མ་ཆོས་འཆད་ཉན་གྱི་ནང་ལ་འཇུག་པ་དེ་ལ་ཡ་ངེས་པར་དུ་ཨ་ནི་གི་ཀུན་སློང་རྣམ་པར་དག་པ་ཅིག་དགོས་ཡ། གང་ཟེར་ན་ང་ཚོ་ད་ལྟ་བཤད་བྱའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཅིག་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཅིག་རེད། ལམ་རིམ་ཁོ་རང་གི་མགོ་ནས་གསུངས་འདུག་ཨང་། སྐལ་བ་ལྡན་པའི་སྐྱེས་བུ་སངས་རྒྱས་སར་བགྲོད་པར་བྱེད་པའི་ཐབས། ཟབ་མོ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་འདུག་གསུངས་དུས་སྐབས་ལ་ཡ་སངས་རྒྱས་སྒྲུབ་པའི་ཐབས་ཅིག་རེད། སངས་རྒྱས་སྒྲུབ་པའི་ཐབས་ཀྱི་ཆོས་དེ་ཉན་པ་ལ་ཡ། གཞན་དོན་དོན་དུ་གཉེར་བའི་བློས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདུན་པ་ཚད་ལྡན་ཅིག་མེད་པ་ཡིན་ན། གང་ཞིག་གསེར་སྣོད་རིན་ཆེན་བྲིས་པ་ཡི། ངན་སྤྱོད་ཆགས་པར་བགྱིད་པ་དེ་ཡིས་ནི་གསུངས་པ་ནང་བཞིན། ཐེག་པ་ཆེན་པོའི་ཆོས་ཅིག་གིས་ནི་རང་གི་རང་དོན་ཡིད་བྱེད་ཀྱི་བློས་ཀུན་ནས་བསླངས་པའི་ཀུན་སློང་ཅིག་གིས་ཉན་བསམ་བྱས་པ་ཡིན་ན། འཆད་ཉན་བྱས་པ་ཡིན་ན། དེ་ཡིས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་བྲན་དུ་བཀོལ་བ་ལྟ་བུ་དེ་འདྲའི་གཞུང་ཁག་ནས་དཔེ་དེ་འདྲའི་གསུང་གི་འདུག་ག། དེ་འདྲ་ཡིན་ཙང་དེ་མ་འོས་པ་ཆེན་པོ་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་ན་ཡང་གང་ཟག་ཐེག་པ་ཆེན་པོའི་གྲལ་དུ་མ་ཚུད་པ་ཡིན་ན་ཕན་ཐོགས་གང་ཡང་མེད་པ་རེད། ཉམས་སུ་ལེན་མཁན་གྱི་གང་ཟག་དེས་ཉམས་སུ་ལེན་བྱའི་ཆོས་དེ་ཐེག་པ་ཆེ་ཆུང་གི་དབྱེ་བ་ཕྱེ་དགོས་ཡ་ཅིག་རེད་མ་གཏོགས་ཆོས་རང་གི་ངོས་ནས་བཤད་ཡ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་པའི་སྐབས་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཞེས་ཐུན་མོང་བའི་ལམ་ཞེས་བཤད་ཀྱི་འདུག་གང་ཡིན་ཟེར་ན། ལམ་གྱི་རིམ་པ་དེ་ཚོ་ཚང་མ་ལོ་མཐར། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་ཡན་ལག་གི་ཚུལ་དུ་ཉན་པ་ཡིན་ཙང་། ལམ་རིམ་འཆད་ཉན་བྱེད་པའི་སྐབས་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་འཆད་ཉན་བྱེད་པའི་སྐབས་ལ་གང་ལྟར། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་འཆད་ཉན་བྱེད་ཀྱི་ཡོད་པ་ཡིན་ཙང་། སྐྱེས་བུ་ཆེན་པོའི་ལམ་ཅིག་ལ་ཡང་འཆད་ཉན་བྱེད་ཀྱི་ཡོད་རེད། སྐྱེས་བུ་ཆེན་པོའི་ལམ་དང་ཐུན་མོང་བ་ཅིག་མིན་པ་ཡིན་ན། ཐུན་མོང་བ་ཟེར་སྐབས་སྐྱེས་བུ་ཆེན་པོའི་ལམ་ཡིན་དགོས་རེད་བ། གཉིས་ཀ་ཡིན་པ་ཅིག་དགོས་རེད་བ། གཞན་དང་ཐུན་མོང་བ་ཅིག་གཉིས་ཀ་ཡིན་པ་བྱེད་པ་མ་བྱུང་ད་དེ། ཐུན་མོང་བ་ཅིག་ཡིན་དགོས་རེད་བ། དེ་འདྲ་ཡིན་ཙང་། བྱས་ཙང་ཁ་ཤས་ཀྱིས་དལ་འབྱོར་དོན་སྤྱི་དང་མི་རྟག་པ་ལ་སོགས་པ་བསྒོམ་པའི་བྱ་བ་དེ། སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་ཡིན་གསུང་མཁན་དེ་འདྲ་ཡོད་རེད། དེ་ཚོ་ཕལ་ཆེར་ད་མཉམ་པར་མ་བཞག་པའི་གཏམ་རབ་ཅིག་རེད། མི་རྟག་པ་དང་དལ་འབྱོར་དོན་ཆེན་རྙེད་དཀའ་ལ་སོགས་པ་དང་རྩ་བ་དལ་བ་བརྒྱད་པ་ལ་སོགས་པ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་སྐབས་ལ་ དགོངས་རྒྱར་གྱུར་པའི་ལམ་དེ་ཚོ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་རེད་མ་གཏོགས་སྐྱེས་བུ་ཆུང་ངུ་ལམ་རང་མཚན་པ་ཆགས་ཀྱི་ཡོད་མ་རེད། སྐྱེས་བུ་ཆུང་ངུ་ལམ་རང་མཚན་པ་དེ་ག་པར་ཡོད་རེད་ཟེར་ན། གང་ཟག་བྱེ་བྲག་པའི་རྒྱུད་ལ། སྐྱེས་བུ་ཆུང་ངུ་གང་ཟག་གཅིག་གི་རྒྱུད་ལ་ཡོད་པའི་དགེ་བའི་བྱ་བ་ག་འདྲ་ཡིན་པ་ཡིན་ནའི། མི་རྟག་པ་དང་དལ་འབྱོར་དོན་ཆེ་རྙེད་དཀའ་ལ་སོགས་པ། བཤེས་གཉེན་བསྟེན་ཚུལ་ལ་སོགས་པ་སྒོམ་པའི་བློ་དེ་ཚོ་ཚང་མ་ལོ། གང་ཟག་དེ་སྐྱེས་བུ་ཆུང་ངུ་ཅིག་ཡིན་པ་ཡིན་ན། དེའི་རྒྱུད་ལ་ཡོད་པའི་ལམ་དེ་ཚོ་ལ་སྐྱེས་བུ་ཆུང་ངུ་ལམ་རང་མཚན་པ་ཆགས་ཀྱི་རེད་མ་གཏོགས། སྤྱིར་བཏང་ལམ་གྱི་ཆ་ནས་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་དང་སྐྱེས་བུ་འབྲིང་གི་ལམ་རང་མཚན་པ་བཞག་ཡ་ཁག་པོ་རེད། དེ་ཚོ་གང་ལ་ཐུན་མོང་བའི་ལམ་གྱི་རིམ་པ་ལ་བཞག་དགོས་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་ཐོག་མ་ཉིད་ནས། སེམས་ཅན་ཐམས་ཅད་ཀྱིས་མར་བྱས་མ་མྱོང་བའི་མར་ཤེས་པ་བྱས། དྲིན་དྲན་པ་བྱས། དྲིན་གཟོ་བ་བྱས། ཨ་ནི་ལྷག་བསམ་བྱས། དེའི་བརྒྱུད་ནས་བྱང་ཆུབ་སེམས་བཅོས་མ་ཚུན་ཆད་གསལ་བཏབ་ཐུབ་ཡོད་ནི་རེད། འོ་ད་ནང་བཞིན། དེ་འདྲ་བའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཡོང་བར་བྱས་པ་ལ་ཡ། དེའི་སྔོན་འགྲོ་དག་པ་ལ་ཡ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེ་ཡག་གི་གཞི་རྩ་ར་བ་དེ། ཐོག་མ་རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་འཇིགས་སྣང་ཅིག་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། རང་སྡུག་བསྔལ་གྱིས་མནར་བ་ལ་བ་སྤུ་གཡོ་འགུལ་ཙམ་ཡང་མེད་པ་ལ་ཡ། གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ཡོང་ཐབས་གང་ཡང་མེད་པ་རེད། བྱས་ཙང་གཞན་དོན་དོན་གཉེར་གྱི་བློ་དང་གཞན་ལ་དམིགས་པའི་སྙིང་རྗེ་ཚད་ལྡན་པ་འབྱུང་ཡག་གི་སྔོན་འགྲོ་ལྟ་བུ་དེ་ལ་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་ཡོད་དགོས་ཡ་དེ་མེད་དུ་མི་རུང་བ་རེད། ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་ཡོང་བ་ལ་ཡ། འཁོར་བ་སྤྱི་དང་བྱེ་བྲག་གི་གནས་ཚུལ་ཤེས་ནས། སྡུག་བདེན་འཁོར་བའི་ཉེས་དམིགས་ཤེས་དགོས་ཡ་དང་། དེ་འདྲ་བའི་སྡུག་བདེན་འཁོར་བའི་ཉེས་དམིགས་ཤེས་པ་ལ་བརྟེན་ནས་ནི། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ལ་བརྟེན་ནས། འཁོར་བ་འཇུག་པ་དང་ལྡོག་པའི་རིམ་པ་ག་རེ་ཡིན་པ། འཁོར་བ་རྟག་ཅན་དུ་བྱེད་རུང་བའི་རྒྱུ་མཚན་ག་རེ་ཡིན་པ་དེ་ཚོ་ལ་བསམ་བློ་བཏང་ནས་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་ཡ་མྱོང་བ་ཕྲན་བུ་ཅིག་ངེས་པར་དུ་ཡོད་དགོས་ཡ་ཅིག་མེད་དུ་མི་རུང་བ་རེད། དེ་འདྲ་བའི་ཕྱི་མའི་སྣང་ཤས་ཐོབ་པའི་ངེས་འབྱུང་རྒྱུད་ལ་སྐྱེ་བ་ལ། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཞིག་སྐྱེས་པ་ལ་ཡ། དེའི་སྔོན་འགྲོ་ལྟ་བུ་དེ་ལ། འཁོར་བའི་སྡུག་བསྔལ་རགས་པ། ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་ལ་འཇིགས་པའི་འཇིགས་སྣང་དང་། དེའི་ཆེད་དུ་ནི་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་ལ་སོགས་པའི་སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་གྱི་རིམ་པ་བྱས་ཏེ་བློ་སྦྱང་བ་སྔོན་དུ་འགྲོ་དགོས་ཡ་དེ་ད་མེད་དུ་མི་རུང་བ་རུ་ཅིག་རེད། འོ་དེ་འདྲའི་སོང་བ་ཡིན་ཙང་ད་ང་རང་ཚོ་འབྱུང་འགྱུར་གྱི་ཉི་མ་དེ་ཚོ་ནང་ལ་ཡ། རིམ་གྱིས་འཆད་ཉན་བྱེད་པར་འགྱུར་ཡག་གི་ཆོས་བྱང་ཆུབ་ལམ་གྱི་རིམ་པའི་གནས་ཚུལ་དེ་ཚོ་ཉན་པའི་སྣོད་དུ་རུང་བ་བྱེད་ཡག་གི་ཆེད་དུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་ཅན་དུ་བློ་སྦྱངས་ནས་ད་རྒྱུན་དུ་ལམ་རིམ་ལ་སོགས་པ་དེ་འདྲ་ལ། དཔྱད་འཇོག་གི་བསམ་བློ་བཏང་བསྡད་མཁན་ཡིན་པ་ཡིན་ན་ནི་བཤད་མི་དགོས་པ་རེད། ད་དེ་འདྲ་མ་ཡིན་པའི་ལས་དང་པོ་བ་ཅིག་ཡིན་པ་ཡིན་ན། ངེས་པར་དུ་ད་ལྟ་འདི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་དམ་ཆོས་ཡིན་ཟེར་ནས་གསུངས་པ་ནང་བཞིན་གྱི་དལ་འབྱོར་དོན་ཆེ་བའི་ཚུལ་དང་། རྙེད་དཀའ་བའི་ཚུལ་དང་། བརྗེད་སླ་བའི་ཚུལ་དང་། རྟེན་འདི་ལ་ཡང་ནི་སྙིང་པོ་ཞིག་ངེས་པར་དུ་བླང་དགོས་པ་དང་། ད་སྙིང་པོ་བླང་ཚུལ་དེ་ཐོག་མ། མངོན་མཐོའི་གོ་འཕང་སྒྲུབ་པའི་སྒོ་ནས། ཕྱི་མ་ངན་སོང་དུ་མི་འགྲོ་བའི་ཐབས་ལམ་བཙལ་བའི་སྒོ་ནས་སྒྲུབ་ཡ། ད་ངན་སོང་དུ་མི་འགྲོ་བ་ཞིག་བྱུང་བ་ཡིན་ན་ཡང་། འཁོར་བ་ལས་མ་ཐར་གྱི་བར་དུ་སྡུག་བསྔལ་ལས་བདེ་བ་མེད་པ་ཡིན་ཙང་། འཁོར་བའི་སྡུག་བསྔལ་མཐོང་བའི་སྒོ་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱས། དེ་འདྲ་བའི་ངེས་འབྱུང་གི་བསམ་པ་སྐྱེས་སོང་ན། རང་ཉིད་ཇི་ལྟར་སྡུག་བསྔལ་གྱིས་མནར་བ་དང་མཚུངས་པ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བའི་རང་བཞིན་ལ་མཐོང་ནས། ཨ་ནི། བདག་གཞན་མཉམ་བརྗེའི་བློ་སྦྱང་བའི་རིམ་པ་དང་། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་བའི་རིམ་པ་གང་ཡང་རུང་བ་ཅིག་གི་ཐོག་ནས་གཞན་དོན་དོན་གཉེར་གྱི་བློ། གཞན་དོན་གྱི་བློ་དེ་ལ་བརྟེན་པའི་ལྷག་བསམ་གྱི་བློ། འོ་ཚད་ལྡན་པ་ཅིག་རྒྱུད་ལ་སྐྱེས་པ་བྱས་ནས། དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲས་ཀྱི་ཀུན་སློང་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། ད་ཆོས་ཉན་པའི་ག་རེ་ཟེར་དགོས་རེད། སྣོད་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། ད་དེའི་རྗེས་ལ་ཆོས་ཉན་པའི་སྐབས་ལ་ཡང་། ལམ་གྱི་རིམ་པ་ཆ་ཚང་བ་ཅིག་ལ་ཡང་། འགོ་བཤེས་གཉེན་བསྟེན་ཚུལ་ནས་བྱས་ནས། མཇུག་སངས་རྒྱས་ཀྱི་གོ་འཕང་གི་བར་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་ལ། གོ་རིམ་མ་འཆུགས་པ། ས་བཅད་མ་འཁྲུགས་པ། རྐང་གྲངས་མ་ཆད་པ། འོ་ཅི་ནས་ལམ་གྱི་རིམ་པ་ཆ་ཚང་བ་ཅིག་ལ་ཡ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་ལ་ངེས་པ་མ་རྙེད་པ་ཡིན་ན། ཟོལ་ཆུང་ཟོལ་སྐོར་གྱི་བཟོ་འདྲ་བ་རེ་ཟུང་རེ་ཟུང་གིས་ང་ཚོས་དལ་བའི་རྟེན་ལ་སྙིང་པོ་ཡང་དག་པ་ཅིག་ལེན་ཐུབ་ཡ་ཁག་པོ་རེད་ལ། སྙིང་པོ་ལེན་པའི་འབད་རྩོལ་བྱས་པ་ཡིན་ན་ཡང་ཉི་ཚེ་བ་དང་ཕྱོགས་རིས་པ་ཅིག་མ་གཏོགས་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྙིང་པོ་མཚན་ལྡན་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་ལ་ཡང་། སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་དུ་ལམ་གྱི་སྒྲུབ་པའི་རིམ་པ་དེ་སྤྱད་དེ། ཚད་ལྡན་པ་ཅིག་ཕྱིན་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་དེ་ཕྱིན་པ་ལ་ཡ་ཆོས་བྱང་ཆུབ་ལམ་གྱི་རིམ་པ་ལ་གསན་བསམ་གནང་བ་ལས་ལྷག་པ་ཅིག་གི་ཉན་བསམ་བྱ་ཡུལ་གྱི་གཞུང་གཞན་མེད་པ་རེད། སྤྱིར་བཏང་གདུལ་བྱ་ལམ་ལ་བཀྲི་བའི་རིམ་པའི་དབང་དུ་བྱས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་བཀྲི་བའི་ཚུལ་གཅིག་དང་། ཡང་བདེན་བཞིའི་སྒོ་ནས་བཀྲི་བའི་ཚུལ་གཅིག་དང་། ད་བདེན་བཞིའི་སྒོ་ནས་བཀྲི་བའི་ཚུལ་དེ་མང་ཆེ་བ་ཞིག་ད་ཕལ་ཆེར་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། གདམས་ངག་བཅུའི་སྒོ་ནས་གསུངས་པ་ནང་བཞིན། དྲུག་དང་བདེན་པ་རྣམས་དང་ནི་གསུངས་པ་ནང་བཞིན། ཐོག་མར་གཞི་དངོས་པོའི་གནས་ལུགས་ལ་གོ་བརྡ་སྤྲད་བྱས་ནས། གནས་བྱས་ནས་རིམ་པས་བདེན་བཞི་དང་། སྐྱབས་གསུམ་གྱི་རྣམ་གཞག་ལ་སོགས་པ་རིམ་པས་བྱས་འགྲོ་ཡ། ད་དེ་འདྲས་ཀྱི་རིམ་པ་སྣ་ཚོགས་ཅིག་ཡོད་རེད། ཡིན་ན་ཡང་སྙིགས་མའི་དུས་ཀྱི་གདུལ་བྱ་བློ་གྲོས་དམན་པ་དེ་ཚོ་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལས་ལྷག་པ་ཅིག་གི་ད་བཀྲི་བའི་རིམ་པ་མེད་བསྡད་པའི་བཟོ་འདྲ་ཅིག་རེད། འོ་དེ་འདྲ་ཡིན་ཙང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལས་བཏུས་ནས་བྱང་ཆུབ་ལམ་གྱི་སྒྲོན་མའི་སྒོ་ནས་ལམ་རིམ་གྱི་རྣམ་གཞག་གསུངས་པ་དེ། སངས་རྒྱས་ཀྱི་བསྟན་པའི་བྱུང་རིམ་གྱི་དབང་དུ་བྱས་པ་ཡིན་ན་ཡང་། ད་ཕལ་ཆེར་གསར་གཏོད་ཀྱི་བཟོ་འདྲ་ཅིག་རེད། སྤྱིར་བཏང་སངས་རྒྱས་ཀྱི་མདོ་ནས་སྐྱེས་བུ་གསུམ་གྱི་མཚན་ཉིད་ལ་སོགས་པ་མ་གསུངས་པ་དེ་མ་རེད། ཇོ་བོ་རྗེ་མ་ཕེབས་སྔོན་གྱི་གཞུང་དེ་ཚོ་ནང་ལོགས་ལས་སྐྱེས་བུ་གསུམ་གྱི་རྣམ་གཞག་དེ་སྣ་ཚོགས་བྱས་ནས་གསུངས་ཡོད་རེད། རེད་དེ་ཡིན་ན་ཡང་། ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མའི་ནང་ལ་མར་གསུངས་པ་ནང་བཞིན་གྱི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་གོ་རིམ་དང་སྒྲོམ་གཞི་ཚད་ལྡན་པ་ཅིག་གསུངས་པ་དེ་ད་ཇོ་བོ་རྗེའི་ཐོག་མ་རབ་ཅིག་རེད། དེ་འདྲ་ཡིན་ཙང་འབྲོམ་སྟོན་པས་རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་དེ། གདམས་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། སྐྱེ་བོ་གང་གིས་བགྲངས་ཀྱང་དོན་ཡོད་འགྱུར། ཅེས་ནས། གདུལ་བྱ་བློ་རབ་དམན་འབྲིང་གསུམ་ལ་འཚམས་པའི་བསྟན་པ་ཐམས་ཅད་འགལ་མེད་རྟོགས། གསང་རབ་མ་ལུས་གདམས་ངག་ཏུ་འཆར་ཡག་གི་གོ་སྐབས་ཡོད་པའི་ཆོས་ཀྱི་རིམ་པ་རབ་དེ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རེད། ད་དེ་འདྲ་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྟོན་པའི་གཞུང་དེ་ལས་རྣམ་གྲངས་མི་འགའ་བ་ད་བོད་གངས་ཅན་ལྗོངས་ལ་ཡ་དར་བའི་ཆོས་ཅིག་རེད། དེ་ལ་ཡ་ད་རྣམ་གྲངས་མི་འདྲ་བ་མང་པོ་ཡོད་པའི་ནང་ནས་ད་གྲགས་ཆེ་བ་རབ་ཅིག་བར་སྐབས་ཅིག་ལ་ཡ་གྲགས་ཆེ་བ་རབ་ཅིག་ལམ་རིམ་ཁྲིད་ཆེན་བརྒྱད་དང་། ད་དེའི་ནང་ནས་བདེ་མྱུར་གཉིས་པོ་དེ། སྐྱེ་བོ་མཆོག་དམན་ཚང་མས་ལག་ཏུ་བླངས་བདེ་བ་མདོར་བསྡུས། འོ་དེ་འདྲ་ཡིན་ཙང་ད་དེའི་ཐོག་ནས་ད་ལྟ་ང་ཚོ་འཆད་ཉན་ཕྲན་བུ་བྱེད་ཡག་གི་ད་ལྟ་འདུག་བྱས་ནས་བང་རེ་བ་འདུག་སེ་བསྒྲིགས་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འཆད་ཉན་བྱ་བའི་རིམ་པའི་དབང་དུ་བྱས་པ་ཡིན་ན། སྤྱིར་བཏང་ཁྲིད་ཟེར་ཡ་དེ་ལ་ཡ། རྩལ་བཤད་དང་། བཤད་ཁྲིད་དང་། དེ་ནས་དམར་ཁྲིད་དང་། ཉམས་ཁྲིད་དང་། མྱོང་ཁྲིད་ལ་སོགས་པ་དེ་འདྲའི་གི་ཁྲིད་ཀྱི་རྣམ་གྲངས་མི་འདྲ་བ་སྣ་ཚོགས་ཡོད་བསྡད་པ་ཅིག་རེད། ད་གཞུང་གང་ཡང་རུང་བ་ཅིག་གིས་སྙན་ནས་སྙན་དུ་བརྒྱུད་པའི་ལུང་དང་ཁྲིད་ཀྱི་རྒྱུན་ཆད་ཟིན་པ་ཡིན་ན་ཡང་། ཨ་ནི་མཁས་པ་ཚོས་གཞུང་དེའི་ཚིག་འགྲེལ་ལ་སོགས་པ་བསྐྱོན་ཏེ་འགྲེལ་བཤད་གནང་བ་དེ་ལ་ཡང་རྩལ་བཤད་ཟེར། སྔོན་མ་བོད་ལ་དེ་འདྲའི་གནང་བའི་གནས་ཚུལ་མང་པོ་བྱུང་ཤག་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་ ཐེངས་གཅིག་ལ་ཡ་གཞུང་108་ཀྱི་ཁྲིད་དབུ་བཙུགས་ནས་ཨ་ནི་དེ་གྲུབ་པའི་སྐབས་ལ་ཆ་ཚང་མཉམ་དུ་གྲུབ་པ་དེ་འདྲའི་རྣམ་པ་འདུག་ད་དེ་ཚོ་ནང་ལ་མང་ཆེ་བ་ཞིག་ཁྲིད་རྒྱུན་ཡོད་པ་དང་། ཁ་ཤས་ལ་ལུང་རྒྱུན་དང་ཁྲིད་རྒྱུན་མེད་པ་རྩལ་བཤད་ཡིན་པ། འོ་དེ་འདྲའི་སྣ་ཚོགས་ཡོང་གི་འདུག་ད་དམར་ཁྲིད་ཞེས་པ་དེ་མང་ཆེ་བ་ཞིག་སྔགས་དང་དེ་ཚོའི་སྐབས་ལ་རེད། གཅིག་གི་དམིགས་བསལ་གྱི་མིག་མཐོང་ལག་ཟིན་གྱི་ཐོག་ནས་དཔེ་རིས་ལ་སོགས་པ་དེ་འདྲའི་ཐོག་ནས་འགྲེལ་ཡ་དེ་ལ་ཡ་དམར་ཁྲིད་ཟེར་ནས་ལབ་དགོས་པ་རེད། ད་ཉམས་ཁྲིད་ཟེར་ཡ་དེ་བླ་མའི་ས་བཅད་རེ་རེ་བཞིན་ནས་བཤད་པ་ཐེངས་ཁ་ཤས་ཀྱི་ཐོག་ནས་བཤད། ཨ་ནི་དེ་ཉིན་རེ་ཉིན་རེ་གང་བཤད་པ་དེ་སློབ་མས་དམིགས་རྣམ་བསྐྱངས། ད་དམིགས་རྣམ་བསྐྱངས་པའི་རྗེས་ལ་ཡ། ཨ་ནི་ཡང་བསྐྱར་དེའི་ས་བཅད་ཐ་མ་དེ་ས་བཅད་རྗེས་མ་དེ་མར་ཁྲིད་ཡ་བྱས། ཁྲིད་རིམ་བཞིན་དུ་སློབ་མས་ད་དམིགས་རྣམ་རྒྱས་བསྡུས་ལ་མ་འདུས་པའི་རེ་རེ་སྐྱོང་ཡ་དེ་ལ་ཡ། ཉམས་ཁྲིད་ཟེར་གྱི་ཡོད་རེད། ད་མྱོང་བ་ཐོན་ཐོན་བར་དུ། གཅིག་གིས་རྩོལ་བཅས་ཀྱི་མྱོང་བ་ཐོན་ཐོན་བར་དུ་བཞག་ནས་ས་བཅད་གོང་མ་མི་ཁྲིད་པ་བྱས། བླ་མ་དང་སློབ་མ་མཉམ་དུ་བསྡད་ནས་ས་བཅད་རེ་རེ་བཞིན་དུ་སྒོམ་རུ་བཅུག་དེ་ལ་ཡ་དེ་མྱོང་བ་ཐོན་རུ་བཅུག་མྱོང་བ་ཐོན་པའི་རྗེས་ལ་ཡ་ནི་གཞི་ནས་གཤམ་མ་དེ་མར་སྤེལ་ཡ་དེ་ལ་ཡ་མྱོང་ཁྲིད་ཟེར་འདུག་ཟེར་ནས་ཅི་རྣམ་གཞག་རེ་རེ་འདུག་ཡོད་བསྡད་པ་རེད་ཤག་ལམ་རིམ་ཁྲིད་ཆེན་བརྒྱད་དུ་གྲགས་པ་ལ་སོགས་པ་དེ་ཚོ་མང་ཆེ་བ་ཅིག་ལ་ད་ལྟ་ཉམས་ཁྲིད་ཀྱི་རྒྱུན་བཞུགས་པ་ཅིག་རེད། ད་མྱོང་ཁྲིད་ཀྱི་རྒྱུན་བཞུགས་དང་མ་བཞུགས་ཀྱི་རྣམ་གཞག་དེ་གས་ཡོད་མ་རེད། གལ་སྲིད་དེ་རིང་སང་ཉིན་མྱོང་ཁྲིད་བཏང་པ་ཡིན་ན་བཏང་མི་ཆོག་ཡ་དང་བཏང་ཡ་མེད་པ་དེ་འདྲ་གས་ཡིན་ས་མ་རེད། ཡིན་ནའི་མྱོང་ཁྲིད་བཏང་མི་ད་ཕྱག་རྒྱུན་དེ། ད་ང་རང་ཚོས་མ་ཤེས་པ་དེ་འདྲ་རེ་ཟུང་ཡོད་ན་མ་གཏོགས། ང་ཚོ་ཡོངས་གྲགས་ལ་ཡ་བླ་མ་སློབ་མ་འདི་འདྲས་ཅིག་གིས་ད་མུ་མཐུད་ནས་མྱོང་བ་ཐོན་ཐོན་བར་དུ་སྒོམ་རུ་བཅུག་བྱས་ནས་ཁྲིད་ཀྱི་ཡོད་རེད་ཟེར་དེ་ཞེ་དྲག་མཇལ་ཡ་དང་གོ་ཡ་ཟེར་མཁན་མི་འདུག་ཨང་། འདུག་སེ་རེད། ད་མྱོང་ཁྲིད་གསན་ཡག་གི་ཐུགས་འདུན་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ད་གཞུང་དངོས་གཞིའི་ཁྲིད་ཡིག་ཐོག་ལ་མར་སླེབས་པའི་སྐབས་ལ་ཡང་ཉིན་རེ་ཉིན་རེ་གི་ཁྲིད་ཚན་དེ་བྱས་ཏེ། དགོང་དག་དམིགས་རྣམ་རེ་རེ་སྐྱོང་། དེ་སང་ཉིན་དེ་བསྐྱར་དུ་དམིགས་རྣམ་རེ་རེ་སྐྱོང་། སང་ཉིན་དམིགས་རྣམ་མ་སྐྱོང་བའི་གོང་ལ་ཡང་། སང་ཉིན་ད་ལྟ་དགོང་དག་དམིགས་རྣམ་མ་སྐྱོང་བའི་གོང་ལ། སྔོན་འགྲོ་སྦྱོར་བའི་ཆོས་དེ་ཚོ་ཚང་བ་ཡོང་ཡག་གི་ཆེད་དུ། སྦྱོར་བའི་ཆོས་དྲུག་ཡིན་ནའི་འདྲ་འདུག་ད་རྒྱས་པ་བྱས་ན། སྦྱོར་བའི་ཆོས་དྲུག་དང་། བླ་མའི་རྣལ་འབྱོར། དགའ་ལྡན་ག་རེ་ཟེར་དགོས་རེད། བླ་མ་མཆོད་པ་ལ་སོགས་པ་དེ་འདྲའི་སྔགས་དང་འབྲེལ་བ་བྱས་ན་བླ་མ་མཆོད་པ། ད་སྔགས་དང་འབྲེལ་ཆུང་བ་རུ་བྱས་པ་ཡིན་ན། ད་ལྟ་ང་ཚོ་འདོན་ཡག་གི་སྦྱོར་ཆོས་ལ་སོགས་པ་དེ་ཚོའི་ཐོག་ནས། སྔོན་འགྲོའི་བསགས་སྦྱང་གི་རིམ་པ་དེ་ཆ་ཚང་ཅིག་རྒྱས་བསྡུས་ལ་མ་ལྟོས་པའི་ཆ་ཚང་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་རྗེས་ལ་ཉིན་རེ་ཉིན་རེ་དམིགས་རྣམ་དང་བསྐྱངས། དམིགས་རྣམ་ཐུན་གཉིས་གཉིས་ད་བསྐྱངས་ཐུབ་ན་ཡག་པོ་ཡོད་རེད། ཁྲིད་འདི་ཚོའི་རིགས་དེ་ཉིན་རྒྱབ་ལ་གནང་ཡ་དེ། སྔ་དྲོ་དམིགས་རྣམ་སྐྱོང་ཡག་གི་དུས་ཚོད་དེ་ཡོང་ཡག་གི་ཆེད་དུ་རེད། ཕྱི་དྲོ་རེ་རེ་དང་སྔ་དྲོ་རེ་རེ་བྱས་ཚོ་ད། དེ་རིང་བཤད་པ་དེ་དགོང་དག་དམིགས་རྣམ་ཅིག་བསྐྱངས། ཨ་ནི་དེའི་སང་ཉིན་དེ་ཞོགས་ཀས་ཡང་བསྐྱར་ས་བཅད་ཅིག་གོང་མ་ལ་མར་མ་འགྲོ་གོང་ལ་དམིགས་རྣམ་ཚར་གཅིག་སྐྱོང་ཡག་གི་ཆེད་དུ་ཡིན་པ་ཅིག་འདུག་སེ་རེད། ད་དངོས་གནས་བྱས་པ་ཡིན་ན། ཁྲིད་ཀྱི་སྐབས་ལ་སྔོན་འགྲོ་སྦྱོར་བའི་ཆོས་དྲུག་དེ་གལ་ཆེན་པོ་ཡིན་ཙང་། ཉི་མ་རྟག་པར་གསུངས་པའི་སྲོལ་ཡོད་འདུག་ད་ང་བོད་ལ་ཡིན་ན་སྐལ་བཟང་དུས་བཟང་གི་སྐབས་ལ་ཡ། བླ་མ་སློབ་མ་ཚང་མ་ལོ་དེ་ག་ཚད་ཀྱི་ཐུགས་བྲེལ་ཚ་པོ་མེད་པའི་སྐབས་ལ་ཡ། སྦྱོར་ཆོས་ཆ་ཚང་ཉི་མ་རྟག་པར་ལམ་རིམ་གྱི་ཁྲིད་དེ་ཚོ་ལ་མང་ཆེ་བ་ཅིག་ཉི་མ་རྟག་པར་གསུངས་པ་རེད། ཕལ་ཆེར་སྦྱོར་ཆོས་མ་གསུངས་པའི་སྐབས་རུ་མེད་འགྲོ་བསམ། ཡོད་པ་ཅིག་ངས་དྲན་གྱི་མི་འདུག་ད་ང་རང་ཚོ་ད་ལྟའི་གནས་སྐབས་ལ། དུས་ཚོད་མང་པོ་ཞེ་པོ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་བཏང་ཡག་གི་མེད་པ་ཡིན་ཙང་། ད་ཉི་མ་རྟག་པར་སྦྱོར་ཆོས་བཏང་གི་བསྡད་པ་ཡིན་ན། དུས་ཚོད་དེ་དག་ཞེ་པོ་ཅིག་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སང་ཉིན་ནས་གསོལ་འདེབས་ལམ་མཆོག་སྒོ་འབྱེད་ཙམ་མ་གཏོགས་པའི་ད་སྦྱོར་ཆོས་ཀྱི་རིམ་པ་གཞན་པ་དེ་ཚོ་དེ་ ཆོས་གྲྭའི་ནང་ལ་མི་དགོས་པ་ཅིག་ཡིན། དེ་འདྲ་ཡིན་ཙང་ཡང་སོ་སོ་སོ་སྨོན་ལམ་སྐྱོང་མཁན་ཡོད་པ་ཡིན་ན་སྔ་དྲོ་ད་སྦྱོར་ཆོས་དང་མཚུངས་པའི་གང་ལྟར་སྐྱབས་ཡུལ་གསལ་བཏབ་ནས་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ། ད་ག་ནང་བཞིན་གྱི་ཚོགས་ཞིང་གསལ་བཏབ་ནས་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཡ། དོན་ཆེན་པོ་བྱུང་གསོལ་བ་བཏབ་ནས་ནི་གསོལ་བ་ཕུན་སུམ་ཚོགས་འདེབས་ཡ། དེ་བྱས་ཏེ་སྔོན་ལ་ཕྱིན་ནས་ནི་གསུང་ཆོས་ལ་ཕེབས་པ་ཡིན་ན། དེ་ཐུགས་སྟོབས་བདེ་བ། ཐུགས་སྟོབས་བདེ་བ་རེད་པ་རེད། ཚད་ལྡན་པ་ཡོང་གི་རེད་བསམ་འདུག་ད་སྨོན་ལམ་སྐྱོང་བ་འདི་ཚོ་ཉལ་བའི་སྐབས་ལ་ཡང་སྦྱོར་བའི་ཆོས་སྔོན་དུ་འགྲོ་བ་ཅིག་དང་། རང་གི་སྨོན་ལམ་སྐྱོང་བའི་སྐབས་ལ་སྦྱོར་བའི་ཆོས་སྔོན་དུ་འགྲོ་བ་ཅིག་བྱས་ཙང་སྦྱོར་བའི་ཆོས་ཆ་ཚང་མ་བྱུང་བ་ཡིན་ན། སྦྱོར་དངོས་རྗེས་གསུམ་པོ་དེ། དངོས་གཞི་གཅིག་པོ་གལ་ཆེ་བ་དང་། སྦྱོར་བ་དང་རྗེས་དེ་གལ་ཆུང་བར་ཅིག་བརྩི་ཡ་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། བྱས་ཙང་སྔོན་འགྲོའི་བསགས་སྦྱང་གི་རིམ་པ་དེ་ཚོ་ག་ཚོད་ཚོད་ཅིག་གནང་ནས་ནི་སྨོན་ལམ་སྐྱོར་ན་ཡག་པོ་རེད། ཨོ་འདུག་སེ་བྱས། དེ་ནི་ད་རེས་འདི་ཞུ་ཡག་གི་གཞུང་དེ་བདེ་ལམ་དང་མྱུར་ལམ་གཉིས་པོ་དེ་ཡིན། དེའི་ཕྱག་དཔེ་དེ་པར་བསྐྲུན་ནས་ཚང་མ་ལ་ཡ་ཕྱག་ལ་ཡོད་པ་ཡིན་ཙང་། ཞིབ་ཚགས་པོ་བྱས་ནས་གསན་བསམ་གནང་ཡག་གི་ཐུགས་འདོད་ཡོད་པ་ཡིན་ན། སྔ་མ་ང་ཚོ་བོད་ལ་ཡིན་ན་དཔེ་ཆ་ག་རེ་དཀོན་པོ་རེད། ཆོས་ཞུ་བ་ཚང་མའི་ཕྱག་ལ་ཡ་ཕྱག་དཔེ་གནང་ཡག་ཡོད་པ་གསེག་ད་ཙམ་རེད། ད་དེ་དུས་ཕྱིས་ལ་ཡ་ལམ་སྲོལ་རབ་གསར་པ་ཞིག་ཚུགས་ནས་ཕྱག་དཔེ་པར་སྐྲུན་ཞུ་ཡག་དེ་འདྲའི་གི་ལམ་སྲོལ་བྱུང་བ་ཡིན་ཙང་། དེ་ཕན་ཐོགས་ཞེ་པོ་བྱུང་བ་རེད་བ། བྱས་ཙང་ཚད་ལྡན་གྱི་གསན་བཞེས་གནང་ཡག་གི་ཐུགས་འདུན་ཡོད་པ་ཡིན་ན། ཁྲིད་རྗེས་བླ་མས་ཁྲིད་ཚར་བའི་རྗེས་ལ་ཡ་ཀློག་པ་ལས་མ་ཁྲིད་གོང་ནས་སྔོན་ལ་ཡ་ཐེངས་རེ་རེ་ཕྱག་དཔེ་ཚུར་མར་ལྗགས་ཀློག་གནང་ནས། སོ་སོ་སོའི་ཐུགས་ལ་ཡ་གོ་བ་རགས་པ་ཙམ་ཅིག་དང་ཅིག་ས་བཅད་རགས་པ་ཙམ་ཅིག་སྒྲོམ་གཞི་རགས་པ་ཅིག་ཡོད་པ་ཡིན་ན་དེ་ཕན་ཐོགས་ཆེ་བ་ཡོད་རེད་བསམ་འདུག་འདུག་སེ་བྱས། འོ་དེ་འདྲས་བྱས་ནས་དེ་ནས་གསན་པ་ཡིན་ན། ད་གང་གསན་པ་དེ་ཐུགས་ཕན་གསོས་པ་ཞིག་དང་དུས་ཚོད་བཏང་བ་དེ་ཆུད་ཟོས་མ་འགྲོ་བ་ཞིག་དེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་གནས་བབ་ཅིག་ཆགས་ཐུབ་པ་ཞིག་ཡོང་གི་ཡིན་དུས་སྐབས་ལ། ཚང་མས་ག་རེ་ཟེར་དགོས་རེད། ལས་སླ་བཅོས་དང་དེ་འདྲ་མ་གནང་བྱས་ནས་གསན་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་མདོར་བསྡུས་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱེད་པ་ལ་ཡང་། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་དུ་སྒྲུབ་པའི་ལམ་གྱི་རིམ་པ་ལ་ཚུལ་བཞིན་དུ་བསླབ་དགོས་ཀྱི་འདུག་ལམ་གྱི་རིམ་པ་ལ་བསླབ་པ་ལ་ཡང་ལམ་གྱི་རིམ་པ་དེ་ཤེས་དགོས་ཀྱི་འདུག་དེ་ཤེས་པའི་ཆེད་དུ་ཨ་ནི་འཆད་ཉན་བྱེད་ཀྱི་ཡོད་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ་གསལ་བཏབ་ནས་གསན་དགོས་ཞེས། ད་གང་གསན་པར་བྱ་བའི་ཆོས་དེ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། བདེ་མྱུར་གཉིས་ཀྱི་ཐོག་ནས་ཆོས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྒྱུན་དང་ས་བཅད་མ་སྟོང་ཙམ་ཅིག་ཞུ་ཡ་སྐབས་སུ་བབ་པ་ཡིན་པས། སྤྱིར་བཏང་བདེ་ལམ་མྱུར་ལམ་གཉིས་པོ་དེ་པཎ་ཆེན་སྐུ་ཕྲེང་གཉིས་ཀྱིས་མཛད་པ་རེད། དེ་ཕྱག་དཔེ་ནང་ཡོད་པ་ནང་བཞིན་རེད། གཉིས་ཆ་ལོ་བསྡུས་བསྡུས་དང་ལག་ཏུ་བླངས་བདེ་བ་ཅིག་རེད། ཡིན་ན་ཡང་མྱུར་ལམ་དེ་བདེ་ལམ་གྱི་དོན་འགྲེལ་ལྟ་བུ་ཅིག་རེད། དེའི་ཞལ་སྐོང་ཟེར་ནའང་འགྲིག་གི་འདུག་དོན་འགྲེལ་ཟེར་ནའང་འགྲིག་གི་འདུག་བྱས་ཙང་དེ་གཉིས་མཉམ་དུ་སྦྱར་ནས་ཕེབས་པ་ཡིན་ན། པཎ་ཆེན་སྐུ་ཕྲེང་གཉིས་ནས་བརྒྱུད་པའི་ལམ་རིམ་དམར་ཁྲིད་དེ་གཉིས་ཀྱི་ད་ཉམས་ལེན་བྱེད་ཡ་ལ་ཡ་ད་མ་ཆད་པ་རབ་ཅིག་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་སྟོན་པའི་ཆོས་ ཐོག་མར་ལུང་འདི་ཡང་གསན་པར་ཞུ། བྱང་ཆུབ་ལམ་གྱི་རིམ་པའི་རྨང་གཞི་དོན་དམ་ཁྲིད་ཡིག་ཐམས་ཅད་མཁྱེན་པར་སྒྲུབ་པའི་བདེ་ལམ་ཞེས་བྱ་བ་བཞུགས་སུ་གསོལ། རྗེ་བཙུན་བླ་མ་དམ་པ་ཐུབ་དབང་དུས་དང་དབྱེར་མ་མཆིས་པའི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ། ཚོགས་ཀུན་རྗེས་སུ་བཟུང་དུ་གསོལ། འདིར་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས། ལམ་ཟབ་བཤེས་གཉེན་བསྟེན་པའི་ཚུལ་དང་། དེ་ནས་ལུས་ཕྱིར་དབྱུང་བའི་རིམ་པའོ། དང་པོ་ལ་གཉིས། ཐུན་གྱི་དང་པོ་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ཐུན་གྱི་དང་པོ་ལ་སྦྱོར་དངོས་མཇུག་གསུམ་ལས་དང་པོ་སྦྱོར་བ་ནི། ཡིད་མཐུན་གྱི་གནས་སུ་བདེ་བའི་སྟན་ལ་ལུས་འདུག་ལུགས་བརྒྱད་དམ། སྤྱོད་ལམ་གང་བདེར་གནས་ནས་རང་རྒྱུད་ལ་ལེགས་པར་བརྟགས་ཏེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས། རང་གི་མདུན་གྱི་སྟེང་རང་སྣང་གི་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ་དབུ་གཙུག་ཏོར་དང་ལྡན་པ་ཞལ་གཅིག་ཕྱག་གཉིས་གཡས་ས་གནོན་དང་གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་མཛེས་པར་གསོལ་བ་མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན་སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དཀྱིལ་ན་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་ཉིད་ཀྱི་མཐའ་སྐོར་དུ་སྔོན་བྱོན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། བསྟན་སྲུང་ཡེ་ཤེས་པའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ་དེ་དག་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་ལ་རང་རང་གིས་གསུངས་པའི་ལུང་གི་མཆོད་ཡོན་རྣམས་འོད་ཀྱི་རང་བཞིན་ཅན་པོ་ཏིའི་རྣམ་པར་ཡོད་པ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དང་། རང་ཉིད་ཀྱང་ཚོགས་ཞིང་རྣམས་ཀྱི་ཡོན་ཏན་ཐུགས་རྗེས་དྲན་པའི་དད་པ་ཆེན་པོའི་ངང་ནས་འདི་ལྟར་བདག་དང་མ་སེམས་ཅན་གྱི་ཐོག་མ་མེད་ནས་ད་བར་དུ་སྤྱིར་འཁོར་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་པའི་མྱོང་ཚུལ་དང་སྡུག་བསྔལ་དང་དངོས་དཀར་བ་ནི་ད་རེས་ཉེ་བར་ཉིད་ན་དོན་ཆེ་བའི་མི་ལུས་ཁྱད་པར་ཅན་ཐོབ་སྟེ་འཁོར་བའི་སྡུག་བསྔལ་ཐམས་ཅད་ཟད་པ་མི་རྟག་པ་ཆོས་དང་མི་རྟག་པ་ཆོས་ཐར་པ་ཆོས་བླ་མ་སངས་རྒྱས་གོ་འཕང་ཞིག་ད་ལྟ་ཉིད་ནས་ཐོབ་པར་མ་བྱས་ན། སླར་ཡང་སྤྱིར་འཁོར་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་ཅི་རིགས་པ་ཞིག་མྱོང་དགོས་པར་འདུག་དེས་ན་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་གུས་པས་བདག་གི་སེམས་དོན་གྱི་དོན་དུ་ཡང་དག་པར་རྫོགས་སངས་རྒྱས་གོ་འཕང་ཅིག་ཅི་ནས་ཀྱང་ཐོབ་པར་བྱ། དེ་ཕྱིར་བླ་མ་དཀོན་མཆོག་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་དུ་བསམས་ལ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ནས་ཁྱད་པར་མ་སེམས་ཅན་དོན་དུ་ཁྱད་པར་ཅན་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་ལམ་ཟབ་མོ་ལམ་ལས་རྣལ་འབྱོར་གྱི་སྒོ་ནས་ལམ་གྱི་རིམ་པའི་ཁྲིད་བསྒོམ་པ་ལ་འཇུག་པར་བྱའོ་སྙམ་པ་འདོན་ནམ་21སོགས་བྱའོ། དེ་ནས་རང་གི་མདུན་གྱི་སྟེང་ནང་གི་མདུན་སེང་ཆེན་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ་ཞེས་པ་ནས། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་ཉིད་ཀྱི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་ཉིད་ཀྱི་སྟེང་གི་རྒྱབ་ལ། སྟེང་གི་རྒྱབ་ལ་སྤྱི་བོར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་རྒྱལ་བ་རྡོ་རྗེ་འཆང་དང་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། གཡས་ཕྱོགས་སུ་རྗེ་བཙུན་བྱམས་པ་ལ་རྒྱ་ཆེན་སྤྱོད་བརྒྱུད་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། གཡོན་ཕྱོགས་སུ་རྗེ་བཙུན་བྱམས་ལ་ཟབ་མོ་ལྟ་བའི་བརྒྱུད་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། མདུན་དུ་དྲིན་ཅན་རྩ་བའི་བླ་མ་ལ་ཆོས་འབྲེལ་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། དེ་དག་གི་མཐའ་སྐོར་དུ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཡེ་ཤེས་ཚོགས་དང་བཅས་པའི་བཞུགས་ན། དེ་དག་གི་དེ་དག་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གི་ཆོས་རྣམས་འོད་ཀྱི་རང་བཞིན་གྱི་པོ་ཏིའི་རྣམ་པར་ཡོད་པ་དག་གི་ཕྱི་རོལ་དུ། དེ་དག་གི་ཕྱི་རོལ་དུ་གང་ལ་གང་འདུལ་སྤྲུལ་པའི་བཀོད་པ་བསམ་གྱིས་མི་ཁྱབ་པ་སོགས་ཕྱོགས་བཅུར་སྤྲུལ་པའི་གཙོ་འཁོར་ཐམས་ཅད་ཀྱི། ཕྱོགས་བཅུར་སྤྲུལ་པའི་གཙོ་འཁོར་ཐམས་ཅད་ཀྱི་དབུ་དཀར་པོ་མགྲིན་པ་སྔོན་པོ་ཐུགས་ཀར་ཧཱུྃ་སྔོན་པོ། ལྟེ་བ་ཨ་སེར་པོ་གསང་དམར། ལྟེ་བ་ཨ་སེར་པོ་གསང་བར་ཧ་ལྗང་གུ། འོད་ཟེར་ལྔ་འཕྲོ་བ་བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར། ཕྱོགས་བཅུར་སྤྲུལ་པའི་རང་བཞིན་དགོངས་པ་དང་འབྲེལ་བའི་ཞི་བ་དང་སྤྱན་དྲངས་དམ་ཚིག་པ་དང་། དམ་ཚིག་པ་སོ་སོ་ལ་ཐིམ་པས་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད། སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་ཡན་ལག་བདུན་པ་མཎྜལ་དུ་བཅས་པ་ཕུལ་ཏེ་གསོལ་བའི་མན་ངག་བཞིན་རྒྱུད་དང་འདྲེས་ངེས་པར་བྱའོ། དེ་ནས་བླ་མ་ཐུབ་པའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་མཐའ་སྐོར་དུ་བཞུགས་པའི་ཞི་ཁྲོ་རང་བྱུང་དང་ཉེ་རུ་བའི་དེ་རྣམས་ཀྱི་འོད་ཀྱི་རྣམ་པར་བསྡུས་ནས་ཐུབ་པའི་དབང་པོ་ལ་ཐུབ་པའི་དབང་པོ་ཡང་རང་གི་ཐུབ་པའི་དབང་པོ་ཡང་རང་གི་སྤྱི་བོའི་ཐུབ་པའི་དབང་པོ་ཡང་རང་གི་སྤྱི་བོའི་རྩ་བའི་བླ་མ་ལ་བསྟིམ། དེ་ཉིད་ཡོངས་སུ་གྱུར་པ་ལ་རང་གི་སྤྱི་བོར་སེང་ཁྲི་པད་ཟླ་ཉི་མའི་གདན་གྱི་སྟེང་ལ། སེང་ཁྲི་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་གྱི་སྟེང་ལ་ངོ་བོ་རང་གི་རྩ་བའི་བླ་མ་རྣམ་པར་རྒྱལ་བ་ཤཱཀྱ་ཐུབ་པ་ཞེས་པ་ནས་སྐྱིལ་ཀྲུང་གིས་བཞུགས་པ་ལ་དམིགས་ནས་ཡན་ལག་བདུན་མཎྜལ་བཅས་པ་མདོར་བསྡུས་ཕུལ་བའི་རྗེས་སུ་རང་དང་རང་གི་མཐའ་སྐོར་ན་གནས་པའི་སེམས་ཅན་གྱིས་མགྲིན་གཅིག་ཏུ་གསོལ་བ་འདེབས་པ་སོགས་ལ་ཀུན་ཁྱབ་བླ་མ་ལ་འབད་ལ་དུང་ཕྱུར་གསོལ་འདེབས། དྲིན་ཅན་ཆོས་སྐུ་བླ་མ་ལ་དུང་ཕྱུར་གསོལ་འདེབས། དྲིན་ཅན་ལོངས་སྐུ་བླ་མ་ལ་དུང་ཕྱུར་གསོལ་འདེབས། རྫུ་འཕྲུལ་བླ་མ་ལ་དུང་ཕྱུར་གསོལ་འདེབས། བླ་མ་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། ཡི་དམ་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། ཐམས་ཅད་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། དམ་ཆོས་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། དགེ་འདུན་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། མཁའ་འགྲོ་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། ཆོས་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། ཁྱད་པར་སྐྱབས་གནས་ཀུན་འདུས་བླ་མ་ལ་དུང་ཕྱུར་གསོལ་འདེབས། བདག་དང་མ་སེམས་ཐམས་ཅད་འཁོར་བ་ཅན་ནས་ཡུན་རིང་ཤུགས་དྲག་པའི་སྡུག་བསྔལ་ཚོར་བ་ཞིག་མྱོང་བ་འདི་དགེ་བའི་བཤེས་གཉེན་ལ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་མ་བསྟེན་པས་ལན་པར་འདུག་པས། ད་བདག་དང་སེམས་ཅན་ཐམས་ཅད་ད་བདག་དང་མ་སེམས་ཅན་ཐམས་ཅད་ཀྱིས་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་བསྟེན་ནུས་པར་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པའི་རྗེས་བླ་མ་ལྷའི་སྐུ་ཡི་ཞལ་ལས་འོད་ཟེར་འཁྲིགས་པའི་རྒྱུན་བབས་རང་གཞན་གྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་བག་ཆགས་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་དགེ་བའི་བཤེས་གཉེན་ལ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནུས་པ་ལ་གེགས་བྱེད་པའི་སྡིག་སྒྲིབ་ནད་གདོན་དང་བཅས་པ་ཐམས་ཅད་ཀྱང་ལུས་དང་ཡིད་ཀྱི་རང་བཞིན་གྱི་དུ་གྱུར། ཚེ་དང་གསུང་ལ་སོགས་པའི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་པར་ནུས་པའི་རྟོགས་པ་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེས་པར་བསམ་མོ། རང་གི་རྒྱུད་ལ་སྐྱེས་པར་བསམ་མོ། རང་གི་རྒྱུད་ལ་སྐྱེས་པར། རང་གི་རྒྱུད་ལ་སྐྱེས་པར་བསམ་མོ། རང་གི་རྒྱུད་ལ་སྐྱེས་པར་བསམ་མོ། བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་ཐམས་ཅད་མཁྱེན་པ་ཚུལ་བའི་མྱུར་ལམ་ཞེས་བྱ་བ་ཞིག་ཏུ་མི་འགོར། མོ་ནི་ཨིནྡྲ་ཡ། རྨད་བྱུང་ཉིད་དུ་ཐུགས་རྗེའི་ལྕགས་ཀྱུ་ཡིས། རྨད་བྱུང་ཉིད་དུ་ཐུགས་རྗེའི་ལྕགས་ཀྱུ་ཡིས། བདེ་གཤེགས་གཞན་གྱིས་བསྒྲལ་བར་མ་ནུས་པའི། མོས་གུས་དུང་གིས་འགྲོ་རྣམས་འདྲེན་མཛད་པའི། བདེ་མཆོག་ཞབས་ཏོག་ལ་ཕྱག་འཚལ་ལོ། རླབས་ཆེན་སྤྱོད་པའི་མངའ་བདག་མེས་པོ་དངོས། ཟབ་མོ་ལྟ་བ་ཅན་མཛད་འཇམ་པའི་དབྱངས། འཛམ་གླིང་མཛེས་བྱེད་ལུས་ཐོགས་མེད་ལ། སྤྱོད་ཉེ་བའི་བར་དུ་སྐྱབས་སུ་མཆི། བཤད་སྒྲུབ་དམ་པའི་ཆོས་མངའ་བདག་བཀའ་གདམས་རིན་པོ་ཆེ། རྣལ་འབྱོར་རིགས་ཀྱི་སྲོག་ལ་བཀའ་གདམས་བླ་མ་རྣམས་ལ། ཉེ་དུ་བསྟེན་ཡོངས་རྫོགས་བློ་བཟང་མཆོག་མཛོད་ནས། རྩོམ་འཆད་རྩོད་པའི་རླབས་ཕྲེང་མཁའ་ལ་འཕྱུར། གྲགས་དཀར་ཟེགས་མ་ཕྱོགས་བཅུར་འདྲེན་མཛད་པའི། གྲགས་པའི་དཔལ་ལ་སྤྱོད་ནས་བློ་བཟང་ཆོས་ཀྱི་རྒྱལ་མཚན། ཐེམ་བྱང་ངག་གི་དབང་ཕྱུག་བློ་བཟང་རྒྱ་མཚོ་སྟེ། མ་ནོར་ལམ་སྟོན་མཛད་ལ་གུས་པས་འདུད་དོ། བརྩེ་བའི་ལྕགས་ཀྱུས་བཟུང་སྟེ་ལ། འདིར་བཀའ་དང་བསྟན་པའི་གདུལ་བྱ་ཚིག་ཙམ་ལ། ཆེ་བ་མ་ཡིན་པར་ངེས་པར་ཐར་པ་ཐམས་ཅད་མཁྱེན་པ་ངེས་པ་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་རྗེ་སངས་རྒྱས་སར་ཁྲིད་པར་བྱེད་པའི་རྒྱུད་ནང་འདྲེན་པའི་ཁྲིད་ལ་ཉེ་ལམ་བརྒྱུད་པའི་ཁུངས་བཤད་པའི་སྒོ་ནས་ལམ་གྱི་གྲངས་དང་གོ་རིམ་རིམ་པ་བྱེད་ཚུལ་བཤད་པ་དང་། ངེས་པ་ཕྱི་ནས་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དངོས་བཤད་པ་སོགས། དང་པོ་ནི་ཆོས་འཁོར་གང་ལ་སོགས་བཤད་དགོས་པ་ལྟར་དམ་པའི་ཆོས་ཀྱི་བརྒྱུད་པའང་བསྟན་པའི་བདག་པོ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཐོབ་པར་བྱེད་དགོས་པའི་སྐྱེས་བུ་གསུམ་གྱི་ལམ་རིམ་པ་འདི་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་ལམ་གྱི་རིམ་པ་གཉིས་ལས། དང་པོ་རྒྱ་ཆེ་བའི་ལམ་གྱི་དང་པོ་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྗེ་བཙུན་བྱམས་པ། དེ་ནས་ཐོགས་མེད་སྐུ་མཆེད་ལ་སོགས་པ་བརྒྱུད་པ་དང་། གཉིས་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྗེ་བཙུན་བྱམས་པའི་ཡང་དག་གཉིས་པ་ཡང་སྤངས་ལ་སོགས་པ་བརྒྱུད་པ་གཉིས་ཀ་པ་མི་འདི་ལ་སྔར་བཞིན། དེ་ནས་དཔལ་མགོན་པོ་ཀླུ་སྒྲུབ་ཀྱི་བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས་ལ། མགོན་པོ་ཀླུ་སྒྲུབ་ཀྱིས་ཕྱིན་པའི་ཆོས་ལ་ཇོ་བོས་མི་ཕྱིན་པ་མེད་པས་བསྟན་པའི་བདག་པོ་ཡིད་ཆེས་པར་བྱ། ཕྱོགས་བཅུའི་དགེ་བཤེས་སྟོན་པ་ལ་ལམ་གྱི་རིམ་པ་ནི་སྐོར་འཛིན་ཚུལ་ཏེ། དེ་ཡང་དགེ་བཤེས་སྟོན་པས་ཇོ་བོ་ལ་ཁུངས་གཞན་ལ་སྔགས་ཀྱི་གདམས། དགེ་བཤེས་སྟོན་པས་ཇོ་བོ་ལ་ཁུངས་གཞན་ལ་སྔགས་ཀྱི་གདམས་པ་གནང་ནས་ངོས་ལ་ལམ་གྱི་རིམ་པ་འདི་གནང་བ་ཇི་ལྟར་ལགས་ཞུས་པས། ངས་ཁྱོད་མི་གཞན་ལ་གཏད་ས་མ་རྙེད་པ་ཡིན་གསུངས་ནས་མན་ངག་འདི་དགེ་བཤེས་སྟོན་པ་ལ་གཏད་དེ་ཁོང་བསྟན་པའི་བདག་པོར་བྱིན་གྱིས་བརླབས་པ་ཡིན་པས། བཤེས་གཉེན་འབྲོམ་སྟོན་འཕྲིན་ལས་ཀྱི་ཁྱབ་བརྡལ་ཆེ་བ་ཡང་དེ་ཡི་རྟེན་འབྲེལ་ཡིན་ཞེས་བཤེས་གཉེན་ཆེན་པོ་འབྲོམ་གྱིས་རྣལ་འབྱོར་དབང་ཕྱུག་མགོན་པོ་ལ་གསུངས་ཤིང་བསྟན་འཛིན་པ་དང་། དེ་ཐ་མ་པ་དང་རྗེ་ཆེན་པོ་ལ་གསུངས་དང་། དགེ་བའི་བཤེས་གཉེན་འབྲོམ་གྱི་སྤྱན་སྔར་ཚུལ་ཁྲིམས་འབར་བ་ལ་གསུངས་ཤིང་དེ་བྱ་ཡུལ་བ་ལ་གསུངས་པའི་བཀའ་དང་མན་ངག་པ་ནས་བརྒྱུད་པའི་ལམ་རིམ་གཉིས་ཀྱི་ཡོངས་སུ་བསྔགས་པ་ཆེན་པོའི་བློ་གྲོས་གྲུབ་ཅིང་ལས་ཀྱི་རྡོ་རྗེ་ལ་གསན། ཡང་དག་པར་མི་དགེ་བཤེས་འོད་ཆེན་དཔའ་ཐུལ་བ་ལ་གསུངས་ཤིང་དེ་བཤེས་གཉེན་དེ་དགེ་བཤེས་དུལ་བ་དང་ཤ་ར་བ་ལ་གསུངས་པའི་བཀའ་གདམས་གཞུང་པ་ནས་བརྒྱུད་པའི་ལམ་གྱི་རིམ་པ་རྗེ་རིན་པོ་ཆེ་བྲ་གོར་མཁན་ཆེན་ཆོས་སྐྱབས་བཟང་པོ་ལ་གསན། དེ་ནས་ཡན་ཆད་བླ་མ་གོང་མ་ཅན་ནས་ཆེད་དུ་བརྒྱུད་པའི་རིམ་པ་འདི་ནི་ལམ་རིམ་གསོལ་འདེབས་སུ་གསལ་བ་དེ་ལ་བརྟེན་ཏེ་བདག་ཉིད་ཆེན་པོས་གཏུམ་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པའི་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པར་ལྟ་བ་གསུམ་ལ་གཙོ་བོར་ཐུགས་སྦྱོང་མཛད་ཅིང་རྗེ་རྭ་སྒྲེང་རྒྱལ་བའི་འབྱུང་གནས་སུ་ཁྱིམ་གྱི་སྐུ་བརྙན་ཨོ་ཡོ་མ་གྲགས་པ་སྤྱན་དྲངས་གསོལ་བ་ཤུགས་དྲག་ཤུགས་ཡིན་རེ་བ་ལྟ་བུའི་ཡང་དག་པར་རྫོགས་པའི་སངས་རྒྱས་ནས་ལོ་གྲགས་གྲུབ་ཆེན་ནམ་མཁའ་ཇི་བཞིན་པ་ཅན་བླ་མ་བརྒྱུད་པ་རྣམས་དང་ཁྱད་པར་ཇོ་བོ་ཆེན་པོ་འབྲོམ་སྟོན་པོ་ཏོ་བ་ཤར་པ་རྣམས་ཀྱིས་ཟླ་བའི་བར་དུ་ཞལ་ཟས་དམ་པ་དང་རྗེས་སུ་བསྟན་པ་ཡང་དག་པར་མ་ཚང་ན་ཟླ་བ་ལ་སོགས་པ་གསུངས་ལ། བསྟན་བཅོས་ཨ་ཏི་ཤ་ཕྱག་བཅུར་བྱས་ནས་བསྟན་པ་ལ་བྱང་ཆུབ་བྱེད་དང་བྱང་ཆུབ་སྒྲུབ་པ་དང་སེམས་ཅན་གྱི་དོན་བྱེད་པའི་སྒྲུབ་བདག་གིས་ཅེས་གསུངས་ནས་མི་སྣང་བར་གྱུར་པ་ལ་སོགས་པའི་ངོ་མཚར་བའི་ལྟས་མང་དུ་བྱུང་སྟེ་མཁན་ཆེན་ཟུར་མང་དུ་བྱུང་སྟེ་དེ་ཡི་ཚེ་མཁན་ཆེན་ཟུར་པ་དཀོན་མཆོག་དཔལ་བཟང་པོ་དང་ལོ་ཆེན། ལོ་ཆེན་སྐྱབས་མཆོག་དཔལ་བཟང་ལ་སོགས་པ་རྣམས་ཀྱི་སྐོར་ལ་བརྟེན་ནས་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ངེས་ཀྱི་བསྟན་པའི་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཡང་དག་པ་ཡང་ལྟ་བ་རྣམ་དག་གི་སྒོ་ནས་ཁྲིད་པའི་ལམ་འདིར་མ་འདུས་པ་ཡིན་ནམ་གསུངས་པ་ལ་སྐྱོན་མེད། ཡིན་ནམ་གསུངས་ལ་སྐྱོན་མེད་དེ། དེ་གསུམ་གྱི་སྲོག་རྩ་བཅད་ནས་སྟེང་དུ་ལམ་སྒྲོན་ལ་སོགས་པའི་ལུང་གི་བཀའ་བསྒོ་རྗེ་བཙུན་གྱི་ལམ་གྱི་རིམ་པ་དང་སྦྱར་བ་ཡིན་ལ། སྦྱར་བ་ཡིན་ལ་ཞུས་པ་ལ་སོགས་པའི་གསུང་བསམ་གྱིས་མི་ཁྱབ་པ་གསང་བ་བསམ་གྱིས་མི་ཁྱབ་པའི་ལམ་གྱི་རིམ་པའི་གནད་འདི་རྣམས་ཀྱི་འཇམ་པའི་དབྱངས་ནས་རྗེ་རིན་པོ་ཆེ་ལ་བརྒྱུད་པ་ཡིན་བྱས་ཀྱང་ཆོག་ལ། རྗེ་བླ་མ་འདི་ཉིད་ལ་ཡང་རྗེ་བླ་མ་འདི་ཉིད་ལ་ཡང་གདམས་པའི་བརྒྱུད་པ་གཟིགས་ངོར་ཕྱིན་པའི་སློབ་མ་མང་དུ་བྱུང་བའི་ལམ་གྱི་རིམ་པའི་བརྒྱུད་ཚུལ་ཡང་དེ་ཉིད་དུ་ཡོད་མོད་ཀྱང་དབུས་གཙང་པ་ཡབ་སྲས་ཀྱིས་གསན་པའི་བརྒྱུད་ནས་ཇོ་བོ་རིན་པོ་ཆེ་རྒྱལ་ཚབ་ཀྱི་འདུལ་འཛིན་གྲགས་པ་རྒྱལ་མཚན། མཁས་གྲུབ་ཆོས་ཀྱི་རྗེ་ཤེས་རབ་སེང་གེ། འདུལ་འཛིན་བློ་གྲོས་སྦས་པ། པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱི་སྐྱབས་མཆོག་དཔལ་བཟང་གིས། གྲུབ་པའི་དབང་ཕྱུག་བློ་བཟང་དོན་གྲུབ་ཀྱིས། སངས་རྒྱས་ཡེ་ཤེས་པཎ་ཆེན་ཐམས་ཅད་མཁྱེན་པ། ལུང་ཆེན་རྒྱལ་མཚན་རྡོ་རྗེ་འཛིན་པ། ཀུན་མཁྱེན་དཔལ་བཟང་པོ། དེ་ཉིད་ལ་བདག་གིས་ཆོས་འདིའི་བཀའ་དྲིན་ལེགས་པར་ནོས། ཡང་ན་དོན་ཐམས་ཅད་མཁྱེན་པ་ཤེས་རབ་སེང་གེ་མན་འདྲ་ལ་ཡང་རྗེས་ནས་འདུལ་འཛིན་གྲགས་པ་རྒྱལ་མཚན་རྗེ་བཙུན་ཤེས་རབ་སེང་གེ་མན་འདྲ་དེ་ལྟར་ དེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་མཛད་ནས། སླར་ཡང་ལམ་གྱི་རིམ་པའི་ལུང་ཁྲིད་ལམ་རིམ་གྱི་ལུང་ཁྲིད་དང་དགག་སྒྲུབ་བྱས་པ་རྣམས་མགྱོགས་པར་མཛད་ནས། སྙིང་པོའི་གནད་རྣམས་མ་ཚང་བར་མེད་པར་ལེགས་པར་བསྡུས་པའི་ལམ་རིམ་ཆུང་བ་མཛད་དེ། ད་ནང་གདུལ་བྱ་རྣམས་ཀྱི་བློ་ཡི་ཐོག་ཇེ་ཞན་ལ་སོང་བར་བརྟེན། ལམ་གྱི་རིམ་ཆེན་པོ་ཡིན་ཀྱང་བཤད་པ་ཐམས་ཅད་ཉམས་ལེན་དུ་ཁྱེར་ཤེས་པ་གསལ་བརྡ་ཙམ་དུ་སྣང་བས་སྐྱོན་བརྗོད་ཉེ་བར་བསྡུས་པར་ཡང་གུད་དུ་བྱའོ་ཞེས་གསུངས་པའི་དགོངས་པ་ལེན་པར་མཛད་ནས་པཎ་ཆེན་པ། ཞེས་གསུངས་པའི་དགོངས་པ་ལེན་པར་མཛད་ནས། པཎ་ཆེན་ཐམས་ཅད་མཁྱེན་པས་ལམ་རིམ་དམར་ཁྲིད་དེ་ལམ་དང་འཇམ་ཐམས་ཅད་མཁྱེན་པ་ཆེན་པོས་འཇམ་དཔལ་ཞལ་ལུང་མཛད་པ་རྣམས་རྒྱས་བསྡུས་འཚམ་ཞིང་ལུང་རིགས་ཀྱིས་མཐའ་ཆོད་པས་རང་གིས་བསྒོམ་པར་ནུས་ན་མི་ཆོག་རྒྱུ་མི་འདུག་ཀྱང་། གཞན་གྱི་དགོས་ཚུལ་གནད་ཆེ་བ་དང་རང་ཉིད་བསོད་ནམས་བསགས་རྒྱབ་ཆུང་ཞིང་བློ་ཡི་མཐུ་ཆུང་བ། ལམ་གྱི་རིམ་པ་འདི་ལ་གོ་བ་གཏིང་ཚུགས་པ་ཞིག་ཆགས་ན་ས་ལམ་མཐོན་པོའི་རྩེ་བཅུད་ལས་ཀྱང་གནད་ཆེ་བར་བསམ་ནས། ལམ་གྱི་གྲངས་དང་གོ་རིམ་ལམ་སོ་སོའི་ངོ་བོ་རྣམས་རང་གི་བློས་གང་དཔོག་ཅིང་བྲི་བ་ལ་མཛད་པ་བས་ཆེ་བ། ཆོས་ཀྱི་ཆེ་བ་ཆོས་ལ་ངེས་ཤེས་དང་བཅས་པའི་ཚུལ་རྣམས་ལམ་རིམ་ཆེ་ཆུང་ནས་གསུངས་པ་ལས་ཤེས་པར་བྱ་ཞིང་། དེ་མཛད་པ་པོ་ཉིད་འདི་མཛད་པ་པོ་ཞེས་གསུངས་པའི་དོན་ལ་ཁ་ཆེ་ཇོ་བོ་རྗེ་དང་ཇོ་བོ་རྗེ་དང་རྗེ་ཐུགས་རྒྱུད་གཅིག་པ་དེ་ཡི་དོན་དུ་མཛད་ལ། དེ་ཉིད་ཐུགས་རྒྱུད་གཅིག་ཀྱང་རྗེ་བཙུན་འཇིགས་མེད་ཐུགས་ཤིན་ཏུ་ཟབ་པས་རང་ཉིད་ཇོ་བོ་དང་ཐུགས་རྒྱུད་གཅིག་པར་དངོས་སུ་ཞལ་གྱིས་ག་ལ་བཞེས། དེ་ཡི་དོན་ནི་བྱང་ཆུབ་ལམ་གྱི་སྒྲོན་མ་ནི་ལམ་རིམ་བསྟན་རིམ་ལམ་མཆོག་ཐམས་ཅད་ཀྱི་བཤད་བྱ་རྩ་བའི་གཞུང་ཡིན་པས། འདི་ཡི་མཛད་པ་པོ་ནི་ཡང་མཛད་པ་པོ་ཞེས་པ་དང་། སྐབས་འདིའི་མཛད་པ་པོ་ཡང་ལམ་སྒྲོན་མཛད་པ་པོ་ཇོ་བོ་ལ་བྱེད་གསུངས་པ་ཡིན་ཏེ། དཔེར་ན་ཊཱིཀ་ཆེན་པོ་རྣམས་ཀྱི་མཇུག་གི་དོན་དུ་གང་གིས་མཛད་པ་ཞེས་པ་དེ་ཡི་དེ་ཉིད་མཐོང་བ་ལ་ནས་གསུངས་པ་བཞིན་ཡིན་པའི་ཕྱིར་ཡང་། ལམ་ཡིག་འགའ་ཞིག་ལས་ཇོ་བོ་བོད་དུ་ལོ་13་ཙམ་ལས་མ་བཞུགས་པར་བཤད་ཀྱང་། རྗེ་རིན་པོ་ཆེ་ཇོ་བོ་བོད་དུ་ལོ་17་བཞུགས་པར་གསུངས་པ་དེ་དེ་ཇོ་རྣམ་ཐར་གྱི་ཁོངས་ནས་ནག་ཚོ་ལོ་ཙཱ་བའི་ལྷ་ཚོགས་ལ་ནག་ཚོ་ལ་ནག་ཚོ་ཇོ་བོ་ལ་ལོ་19་བསྟེན་པ་ལས་རྒྱ་གར་དུ་ལོ་2། བོད་དུ་ལོ་17་བསྟེན་པར་ནག་ཚོ་གཉིས་ཀྱིས་མཛད་པའི་བསྟོད་པ་80་པ་ལས་གསུངས་པའི་ཕྱིར་ཏེ། ལོ་ནི་19་བསྟེན་ཅིང་འགྲོགས་ན་ཡང་། ཁྱོད་ཀྱི་སྐུ་གསུང་ཐུགས་ལ་འཁྲུལ་པ་ཡི། ཉེས་པའི་དྲི་མ་བྱུང་མཐོང་རེ་སྐན། ཞེས་དང་ཆོས་ཀྱི་ཞེས་དང་ཆོས་མངོན་སུམ་པོ་རི་ན་རྟོག་གེ་འབར་བ་གསུངས་པའི་ཚེ། ད་ནི་ལོ་ནི་ཚེ་ཡི་འདུ་བྱེད་གཏོང་ཞེས་སང་། དེ་ནས་ལོ་2་རིམ་ན་བོད་དུ་བྱོན་པའི་དུས་སུ་ནི་བི་ཀྲ་མ་ནི་ཤི་ལ་ན། ད་ནི་ལོ་ནི་11་ན་ཚེ་འདུ་བྱེད་བཏང་ནས་སུ། ལུས་འདི་བོད་དུ་འཇོག་དགོས་གསུངས། ཇི་སྐད་གསུངས་བཞིན་མ་གྲུབ་པར་བྱུང་བ་དེ་ནི་ངོ་མཚར་ཆེ་ཞེས་གསུངས་པའི་ཕྱིར། འོ་ན་ལམ་སྒྲོན་རྣམས། ལམ་སྒྲོན་དང་ལམ་རིམ་ལ་བརྟེན་ནས་བསྟན་པ་ཐམས་ཅད་མངོན་དུ་རྟོགས་པ་དང་། གསུང་རབ་མང་དུ་བཙལ་བ་དང་། གསུང་རབ་ཀུན་གྱི་འབྱུང་གནས་དང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་འདོད་པའི་རྒྱུ་མཚན་དེ་གང་སྐྱེས་བུ་ཆེན་པོའི་ལམ་རྒྱུད་ལ་སྐྱེས་པ་ལ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་མངོན་དུ་གྲུབ་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རྒྱུད་ལ་སྐྱེས་པ་ལ་སྐྱེས་བུ་ཐུན་མོང་དང་ཐུན་མོང་ལམ་གྱི་རིམ་པ་ཐུན་མོང་བའི་ལམ་རྒྱུད་ལ་སྐྱེས་པ་མངོན་དུ་འགྲུབ་དགོས་པའི་ཚུལ་ཇི་ལྟ་བུ་ཞེ་ན། འོ་ན་གསུང་རབ་ཀུན་གྱི་འབྱུང་གནས་མཐའ་དག་སྐྱེས་བུ་གསུམ་གྱི་ལམ་རིམ་དུ་མདོ་སྡེ་སངས་རྒྱས་ཀྱི་ཐོག་མར་ཐུགས་བསྐྱེད་བར་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པ་ན། མཛད་པ་བསྟན་པ་སེམས་ཅན་ཁོ་ནའི་དོན་དུ་ཡིན་པས་ཆོས་གསུངས་པ་ཙམ་གྱིས་སེམས་ཅན་ཁོ་ནའི་དོན་སྒྲུབ་པའོ། བསྒྲུབ་བྱ་སེམས་ཅན་གྱི་དོན་ལ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་དང་པོ་སྒྲུབ་པ་ལས་བརྩམས་ཏེ་ཇི་སྙེད་གསུངས་པ་ཐམས་ཅད་སྐྱེས་བུ་ཆུང་ངུ་དངོས་སམ་དེ་དང་ཐུན་མོང་ཆོས་མངོན་མཐོ་འདོད་ངེས་ལེགས་ལ་ཡང་ཐོབ་དང་ཐམས་ཅད་མཁྱེན་པ་ཉིད་ལས་དང་པོ་སྒྲུབ་པ་ལས་བརྩམས་ཏེ་ཇི་སྙེད་གསུངས་པ་ཐམས་ཅད་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་འཁོར་དུ་འདུ། ཐམས་ཅད་མཁྱེན་པ་སྒྲུབ་པ་ལ་བརྩམས་ཏེ་ཇི་སྙེད་གསུངས་པ་ཐམས་ཅད་སྐྱེས་བུ་ཆེན་པོའི་ཆོས་འཁོར་དུ་འདུ་བའི་ཕྱིར། ཐེག་པ་ཆེན་པོ་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་གསང་སྔགས་ཐེག་པ་གཉིས་ལས། དེ་གཉིས་གང་དུ་འཇུག་ཀྱང་འཇུག་སྒོ་ནི་བྱང་ཆུབ་སེམས་ཁོ་ནར་ངེས་ཤིང་། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་སེམས་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དགོས། སེམས་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེ་བ་ལ་སྐྱེས་བུ་ཆུང་འབྲིང་གི་སྐབས་ནས་བཤད་པ་དེ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་ལ་བདེ་སྐྱོབ་ནུས་པ་ཡོད་པར་ཡིད་ཆེས་པ་གཉིས་སྔོན་དུ་འགྲོ་སྟེ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་འཇིགས་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་སྐྱེ་བ་མེད་པར་སེམས་ཅན་གཞན་གྱི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་སྐྱེ་མི་ནུས་པའི་ཕྱིར་ཏེ། ས་ཡི་སྦུ་གུར་གྱུར་པ་འདི་ལས་ཆུ་ཕྲན་འཐུང་བའི་མཐུ་ཡང་མེད་ན། རྒྱ་མཚོ་ཆེན་པོ་ག་ལ་རྔོག་ནུས། ཐེག་པ་གཉིས་ཀྱང་སྒོམ་མི་ནུས་ན། ཐེག་པ་ཆེན་པོ་ག་ལ་སློབ་ནུས། ཐེག་པ་གཉིས་ཀྱང་སྒོམ་མི་ནུས་ན། ཐོས་ཀྱང་ག་ལ་སློབ་ནུས་ཞེ་ན། ལམ་རིམ་ལས། དེ་ཡང་རང་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བའི་འཁོར་བ་འཁྱམས་ཚུལ་ལ་བསམས་ན་བ་སྤུ་གཡོ་འགུལ་ཙམ་མེད་པར་ཤེས་ལ། སེམས་ཅན་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཡོང་མི་བཟོད་པ་འོང་ས་མེད་དེ། རྒྱུ་འབྲས་སེམས་ཅན་དག་རྣམས་ལ་དངོས། རང་གི་དོན་དུའང་དེ་འདྲའི་སེམས་ལམ་ཡང་མ་སྨིན་ན། གཞན་གྱི་དོན་དུ་ག་ལ་སྐྱེ་ཞེས་གསུངས་པས་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་པའི་དོན་ནི། སྐྱེས་བུ་ཆུང་འབྲིང་གི་ལམ་ལ། སྐྱེས་བུ་ཆུང་འབྲིང་གི་ལམ་ལ་སྔོན་ལ་ཁྲིད་པ་མ་ཡིན་གྱི། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་འགའ་ཞིག་སྐྱེས་བུ་ཆེན་པོའི་སྔོན་འགྲོ་བསགས་སྦྱང་གི་ཡན་ལག་ཏུ་བྱས་ནས་ཁྲིད་པ་ཡིན། གལ་ཏེ་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་རྣམས་སྐྱེས་བུ་ཆེན་པོའི་ལམ་གྱི་སྐྱེས་བུ་ཆེན་པོའི་ཡན་ལག་ཡིན་ན། སྐྱེས་བུ་ཆུང་འབྲིང་སྐྱེས་བུ་ཆེན་པོའི་ལམ་དུ་བྱས་པས་ཆོག་མོད། ཆུང་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ཞེས་པའི་ཐ་སྙད་བྱ་ཅི་དགོས་ཤེ་ན། སྐྱེས་བུ་གསུམ་སོ་སོར་ཕྱེ་སྟེ་ཁྲིད་པ་ལ་དགོས་པ་ཆེན་པོ་གཉིས་ཡོད་དེ། འདིར་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་གྱི་སློབ་མ་སྐྱེས་པ་རང་ཉིད་སྐྱེས་བུ་ཆེན་པོའི་ཁས་འཆེས་པའི་ང་རྒྱལ་གྱིས་ཞུགས་པ་དང་། བློ་རབ་འབྲིང་ཐ་གསུམ་ལ་ཕན། བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བའོ། འཆད་ལུགས་ནི་སྐྱེས་བུ་ཆེ་འབྲིང་གཉིས་ལའང་སྦྱོར་བའི་ལུས་རྟེན་མངོན་མཐོའི་གོ་འཕང་ངེས་པར་ཐོབ་དགོས་ཤིང་། གང་ཟག་ཐ་མལ་པ་ཞིག་གིས་སྐྱེས་བུ་ཆུང་འབྲིང་གི་བློ་མ་སྦྱངས་པར་སྐྱེས་བུ་ཆེན་པོའི་ལམ་ལ་འཇུག་བློ་བྱས་ཀྱང་བསམ་པ་གོང་མ་མི་བྱེད་ཅིང་། གོང་མ་ཉིད་ཀྱང་དོར་བས་གང་ཡང་ གང་ཡང་མི་བྱེད་པ་དེ་ཕྱིར་ཐེག་པ་ཆེན་པོའི་ལམ་གྱི། དེ་ཡི་ཕྱིར་ཐེག་པ་ཆེན་པོའི་ལམ་གྱི་རིམ་པ་སྤྱི་དང་ཁྱད་པར་རྣལ་འབྱོར་བླ་ན་མེད་པར་འཇུག་པར་འདོད་ན་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་ལ་ནན་ཏན་སྙིང་པོར་བྱེད་པ་གནད་ཀྱི་དུ་ཡིན་ཏེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གདམས་ངག་ལ་སོགས་པའི་གདམས་ངག་གང་ཟབ་ཟེར་བ་རྣམས་བཞག་ནས་ཐོག་མར་ངེས་འབྱུང་དང་འགྱོད་སེམས་ལ་མྱོང་བ་ཅི་ཐོན་རེ་བྱེད་དགོས། དེ་བྱས་པ་དང་དེ་སྐྱེས་པ་དང་དེ་ནས་དགེ་བ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་དབང་མེད་དུ་འགྲུབ་པས་ན་འདི་ལ་དགོངས་རིན་མི་འཇུག་པར་བྱེད་པ་ན་ལམ་གྱི་གནད་གཏན་ནས་མ་ཤེས་པ་ཡིན། སོ་གཉིས་པ་ངེས་པ་ཅན་ནི་ལམ་གྱི་རིམ་པར་བློ་སྦྱོང་ཚུལ། གཉིས་པ་ངེས་པ་ཅན་ལམ་གྱི་རིམ་པར་བློ་སྦྱོང་ཚུལ་དངོས་བཤད་པ་ལ་གཉིས། ལམ་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ལུགས་ཇི་ལྟར་སྦྱོང་བའི་རིམ་པའོ། དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ། མཐུན་རྐྱེན་སྔོན་ལ་ཇི་ལྟར་བྱ་བ་དང་ཐུན་མཚམས་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་མཐུན་རྐྱེན་སྔོན་ལ་བྱ་བ་དང་། དང་པོ་སྦྱོར་དངོས་མཇུག་གསུམ་ལས། དང་པོ་ལ་སྦྱོར་དངོས་མཇུག་གསུམ་ལས། དང་པོ་ལ་སྦྱོར་བ་ལ་གནས་གང་ཇི་ལྟར་བྱ་བ་དང་དྲན་པ་ཆོས་མེད་ཀུན་ཤེས་ཆོས་སྐུ་བར་བསྟན་ཏེ་བ་ལ་ལུས་འདུག་ལུགས་ཇི་ལྟར་སྤྱོད་ལམ་གང་ལྟར་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་པོ་རྫོགས་ཤིང་གསལ་བཏབ་པ་བསགས་སྦྱང་བ་འདི་པ་ཡན་ལག་དུ་མ་ནི་བྱེད་པ་མེད་པར་གསོལ་བ་འདེབས་པའི་མན་ངག་བཞིན་དུ་འདྲེན་མཁན་བྱ་བ་གསུངས། འདྲེན་པ་དང་ཡོད་པ་ལ་གནས་གང་ཇི་ལྟར་བྱ་ལ་ཀུན་ཤེས་དེ་དྲན་པ་ནི་གནས་གང་ཇི་ལྟར་བྱ་ཚུལ་ལ་དགོས་པའང་མེད་ཀྱང་། འགྲོས་སུ་གང་ཡིན་ཀྱང་འདྲ། ཁྱད་པར་འགྲོས་ལྟ་བུ་ཡིན་ན། རང་གང་སྡོད་སའི་ཁུལ་དེ་ཡངས་པོ་ཡོད་ན་སྐྱིད་པོ་ཆེ། ཡངས་པོ་ཡོད་ན་སྐྱིད་པོའི་ཕྱོགས་ཤིག་ཐོབ་ཚེ་དེ་རྒྱ་ཆེན་ཆེར་བསྐྱེད། དེ་ལ་ཕན་དང་བསམ་ཐོག་སོགས་པའི་དོན་བྱང་ཆུབ་ལམ་གྱི་རིམ་པས་ཁྲིད་དགོས་པའི་འགལ་རྐྱེན་བར་ཆད་ཀྱི་སྐྱོན་སྒྲུབ་པའི་ཕྲིན་ལས་བཅོ་ལྔ་བྱས། གནས་གང་ཡིན་ལ་ཆ་ཆ་ཆ་ལྟར་དང་ཆ་ལ་འདོད་ཉམས་སྤྲོ་པོ་ཞིག་བྱས་ནས་དེ་ཀུན་གྱི་གདན་དྲངས་དགོས་པ་ཡིན། ཀུན་གྱི་གདན་དྲངས་ཚུལ་ནི་རང་གི་མདུན་གྱི་དེ་ནས་ཐོབ་ས་ཞིག་ན་དེ་བོ་ལ་སྔོན་གྱི་བཀའ་གདམས་པའི་བླ་མ་གོང་མ་དང་བླ་མ་གོང་མ་ཐུབ་དབང་གི་སྐུ་རེ་འབྲལ་སྤང་གི་ཚུལ་དུ་མཛད་པ་ཐུབ་དབང་གི་སྐུ་གཉིས། སྐུ་དེ་ཕྱོགས་སོ་སོའི་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བྱ། དེ་མེད་ན་སྒྲུབ་པའི་མཎྜལ་ཞེས་བྱ་བ་ས་གཞི་ཤིན་ཏུ་འཇམ་པ་ལ་བ་དང་དྲི་བཟང་གིས་བྱུགས་པའམ། དེ་ཡང་མེད་ན་ཤིང་ལེབ་རྡོ་ལེབ་ལྟ་བུའི་སྟེང་དུ། ནས་སམ་འབྲས་སོགས་གང་ཡང་རུང་བའི་ཚོམ་བུ་དགུ་བཀོད་དེ་ཐོག་ཚོགས་འཁོར་དང་བཅས་པ་དངོས་རང་ཡིན་སྙམ་དུ་གསལ་བཏབ། རང་གི་མལ་འོག་ཏུ་ས་དཀར་གྱི་གཡུང་དྲུང་རེ་ཆོས་འཁོར་གྱི་ཚུལ་དུ་བྲིས། དེ་ཡི་སྟེང་དུ་རྩ་བ་དང་རྩྭ་དུར་བའི་སྟེང་ཤིན་ཏུ་མཉམ་ལ་རྩེ་མོ་ནང་དུ་བསྟན། རྩེ་མོ་ནང་དུ་རྩ་བ་ཕྱིར་བསྟན་ནས་རྩྭ་རྣམས་རིམ་པར་གདིང་དགོས་ཤིང་། དངོས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྩ་གསུམ་སྦྱོར་བ་བཞི་ལས་རྩ་བཤད་ནས་རྩ་ཡི་རྩེ་མོ་ནང་དུ་བསྟན། རྩ་བ་ཕྱིར་བསྟན་ན་རྩ་བ་ཕྱིར་ནས་རྩ་རྣམས་མ་འཁྲུགས་པར་བསྟན་ཏེ་ཚེས་15འི་སྐྱ་རེངས་དང་པོ་འཆར་བའི་ཚུལ་ཙམ་ནས་མ་ཐུབ་པར་སངས་རྒྱས་པའི་མཛད་པ་བསྟན་པའི་རྟེན་འབྲེལ་ཡོད་པས། སྔོན་བྱུང་སྟོན་པའི་ནང་རྗེས་འཇུག་གདུལ་བྱའི་ཉམས་ལེན་སོགས་ཅི་རིགས་པ་ཡིན། སྔར་བྱས་གནས་ཁང་དེ་ཉིད་དུ་འབུལ་རྟེན་བཅོས་པ་ཡོད་ན་དེ་གས་ཆོག་ལ། དེ་མེད་ན་རྩྭ་ཡི་སྟེང་ཤིན་ཏུ་འཇམ་པའམ། ཡང་ན་སྤྲ་བའི་སྟེང་ལ་སོགས་པ་གང་ཡང་རུང་ལ་རྒྱ་ཅུང་ཟད་མཐོ་ལ་སྣོད་ཅུང་ཟད་མང་བ་བཤམས་དགོས་པ་ཡིན། མཆོད་པ་ཡོད་པའི་དགོས་པའི་འཛིན་པ་བསམ་ཚུལ་ནས་མཆོད་པའི་སྣོད་རབ་གསེར་དངུལ་འབྲིང་ཟངས་འཁར་བ་མ་འཇམ་ཤིང་སོགས་གང་ཡང་རུང་བའི་སྣོད་དུ་མཆོད་ཡོན་ཞབས་བསིལ་སོགས་ཐམས་ཅད་ལྷ་ཆོས་ཁྲལ་ཆོས་གཡང་ལྷ་ཆོས་པ་ལྟ་བུ་མ་ཡིན་པ་བཤམས་དགོས། དེ་ཡང་ཚེ་འདིའི་ཁེ་འདོད་གྲགས་འདོད་སྙན་གྲགས་སོགས་འདོད་ནས་མིན་པ་མ་ཡིན་པ་སོགས་ཀྱི་དབང་མེད་ཅི་ནས་ཐོབ་པར་བྱ། དེའི་ཕྱིར་དཀོན་མཆོག་གསུམ། དེའི་ཕྱིར་དཀོན་མཆོག་གསུམ་མཆོད་སྙམ་པའི་སྒོ་ནས་བཤམས་ན་མཆོད་པ་ཞུ་བ་པོ། བཤམས་ན་ཞུ་བ་པོ་ལ་ཡང་ཕན་ཡོན་ཡོད་ཅིང་བཤམས་པ་དེ་ཡང་དོན་ལྡན་པར་འགྱུར་བས་འདིར་བཤམས་དགོས་པ་ཡིན། རྟེན་དེ་ལ་ལུས་འདུག་ལུགས་བྱས་ན་སྤྱོད་ལམ་གང་བདེར་འཁོད་ནས་ཞེས་པ། སྤྱོད་ལམ་གང་བདེར་གནས་ནས་ཞེས་པའི་རྟེན་དེ་ལ་ལུས་འདུག་ལུགས་བྱེད་ཚུལ་ལ་རྒྱལ་བ་མི་ཟད་པ་མི་རྐང་པ་ལག་པ་སྐེད་པ་གསུམ་སོགས་ཕྱོགས་ཕྱི་ནང་བསྡོམས་པས་བཞི། མགོ་མིག་དཔྲལ་བ་ཕྲག་པ་དབུ་དང་བཞི། རྣམ་པར་སྣང་མཛད་ཆོས་རྗེ་ཡིན་ཞེས་གསུངས་པ་ལྟར་སྔར་བྱས་རྟེན་དེ་ཉིད་སྟེང་དུ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ། དེ་མ་བྱུང་ཡང་ཕྱེད་སྐྱིལ་ལྟ་བུས་བྱས་པས་ཕྱེད་སྐྱིལ་བྱེད་ཚུལ་ལ་ཡང་རྐང་པ་གཡོན་པ་ནང་དུ་བྱས་གཡས་པ་ཕྱིར་བྱས་ལ། གཡོན་པའི་རྐང་མགོ་གཡས་པའི་བརླ་འོག་ཏུ་ཤོར་བའམ། བརླ་ཡི་སྦུག་ལ་ཤོར་བ་ལྟ་བུ་མ་ཡིན་པར་རྐང་པ་གཡོན་པའི་རྟིང་པ། རྐང་པ་གཡོན་པའི་རྟིང་པ་གསང་གནས་ཀྱི་ཚུལ་ཙམ་དུ་ལེགས་པར་བྱ། ལག་པ་མཉམ་གཞག་ཕྱག་རྒྱ་བྱ་ཚུལ་ལ། ལྟེ་འོག་སོར་བཞི་ཙམ་གྱི་འོག་ཏུ་ལག་པ་གཡོན་པ་འོག་ཏུ་བྱས། གཡས་པ་སྟེང་དུ་བྱས་ནས་གཡས་པ་དང་གཡོན་པའི་མཐེ་བོང་གི་རྩེ་གཉིས་ཅུང་ཟད་སྤྲད་པ་ལ་རྩ་ཡི་གནད་ཀྱི་རྟེན་འབྲེལ་ཁྱད་པར་ཅན་ཞིག་ཡོད། སྐེད་པ་དྲང་པོ་བསྲང་། མགྲིན་པ་ཅུང་ཟད་ཁུག་སོ་ཅུང་རིང་པོར་བྱ། ལྕེ་རྩེ་སྐེ་ནང་སྦྱར། མགོ་བོ་ཡང་མ་གཡོ་བར་ཐད་ཀར་བསྲང་། མིག་སྣ་རྩེར་ཕབ། དཔུང་པ་གཉིས་ཐད་ཀར་བསྲང་། རླུང་ཆམ་ལ་འབེབས་པ་དང་བཅས། རླུང་ཆམ་ལ་འབེབས་ཚུལ་ལ་ཡང་རླུང་དྲན་ན་ཧྲུལ་ཉལ་རླུང་ཁོག་ཅན་ལ་སོགས་པ་དང་མེ། དབུགས་ཕྱི་ནང་གི་རྒྱུ་བ་ཉིན་གཅིག་གི་ཡུན་དུ་དལ་བུས་བགྲངས་ནས་ཏིང་ངེ་འཛིན་བསྒོམས་ན་ཏིང་ངེ་འཛིན་བསྒོམ་པའི་སྣོད་དུ་རུང་བ་ཡིན། དེ་གི་ནས་ཁ་སྦྱར་བ་ཅན་ཕྱག་ཆེན་རྩ་བའི་རྒྱལ་བའི་གཞུང་ལ་ལས་བསམ་གཏན་བདེ་བའི་རྟེན་པོ་ལ་ལུས་གནད་བདུན་དང་བཅས་བྱས་ཏེ་རླུང་རོ་དགུ་ཕྲུགས་དང་དུ་ས་ཞེས་སུ་ལུས་གནད་བྱ་བ་འདི་ལ་སྔོན་གྱི་བཀའ་བརྒྱུད་པའི་བླ་མ་ཁོ་ན་བླ་མ་གོང་མ་འགའ་ཞིག་གིས་སྒོམ་གྱི་དང་པོ་རྒྱ་གར་སྐད་དང་འདྲ་བར་ངོས་འཛིན་གྱི་ཡོད་པར་འདུག་དང་པོ་གོང་མ་འགའ་ཞིག་གིས་སྒོམ་རྣམས་ཀྱི་དང་པོ་རྒྱ་གར་སྐད་དང་འདྲ་བར་དད་པ་ལ་བྱེད་པ་ཡོད་ཀྱང་རང་ལུགས་ལ་རང་རྒྱུད་ཀྱི་ཀུན་སློང་ལ་ལེགས་པར་བརྟག་པ་ལ་བྱེད་པ་ཡིན་ཏེ། པཎ་ཆེན་ཐམས་ཅད་མཁྱེན་པའི་ཇོ་ལྷ་ས་ར་ཁུལ་གྱི་ཁྲིད་ལ་རབ་ཏུ་རིམ་བཞག་ཡང་ལེགས་དགོངས་ན་སྒོམ་གྱི་དང་པོ་རྒྱ་གར་སྐད་དང་འདྲ་བར་ལེགས་པར་བརྟག་པ་ཡིན་ཏེ། དམ་པའི་བླ་མ་མཆོག་དེ་བཞིན་ཞེས་གསུངས་པས་ན་རང་རྒྱུད་ཀྱི་ཀུན་སློང་ལེགས་པར་བརྟགས་ནས་ཀྱང་རྒྱུད་རྣམས་ཀྱི་རིམ་པས་ཁྲིད་སྒོམ་དགོས་པ་ཡིན་ལ། དེ་ཡང་ཚེ་འདིའི་ཁེ་འདོད་གྲགས་འདོད་དང་ཡིད་བཞིན་བསྙེན་བཀུར་སྙན་གྲགས་འདོད་ནས་སྒོམ་པ་ཡིན་ནམ། ཚེ་ཕྱི་མ་དོན་དུ་གཉེར་ནས་སྒོམ་པ་ཡིན་སྙམ་དུ་བརྟགས་པ་ན་ཚེ་འདིའི་ཁེ་འདོད་གྲགས་འདོད་ཀྱི་དོན་ཆོས་ཀྱི་ རྙེད་བཀུར་སྙན་གྲགས་སོགས་འདོད་ནས་བསྒོམས་པ་ཡིན་ན། དེ་ཡི་སྒོ་ནས་བྱས་པའི་ལས་གང་འདྲ་ཞིག་བྱས་ཀྱང་ཚེ་འདིའི་དོན་དུ་མི་འགྱུར་ཏེ། གསང་བ་སྤྱི་རྒྱུད་ལས། ཚེ་འདིའི་འབྲས་བུ་འདོད་པས་ཀྱང་། ཚེ་འདིའི་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར་ཏེ། ཕ་རོལ་གནས་དོན་ཕ་རོལ་དོན་འགྱུར། འཇིག་རྟེན་འདི་ཡི་འབྲས་བུ་འཇལ་ཤེས་ན། སྐྱོན་བཅུ་བའི་རྩ་སྐྱོ་ཤེས་ནི། རྩ་བ་དུག་ཡིན་ན་ཡལ་ག་དང་ཡུ་མ་དུག་རྩ་བ་སྨན་ཡིན་ན་ཡལ་ག་དང་ལོ་མ་སྨན་དུ་འོང་བ་བཞིན་དུ། རྩ་བ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ལས་ཅི་བྱས་པ་ཐམས་ཅད་མི་དགེ་བ་འབའ་ཞིག་ཡིན་གསུངས་ཡང་། དགེ་བཤེས་སྟོན་པས་མཇུག་ལ་ཚེ་འདིའི་བདེ་སྐྱིད་དང་རྙེད་བཀུར་འདོད་ནས་བྱས་པའི་ལས་རྣམས་ལ་འབྲས་བུ་ཅི་མཆིས་ཞུས་པས། འབྲས་བུ་དེ་ཁོ་ན་ཉིད་མཆིས་གསུངས། ཕྱི་མ་ལ་ཅི་མཆིས་ཞུས་པས། དམྱལ་བ་མཆིས། ཡི་དྭགས་མཆིས། དུད་འགྲོ་མཆིས་ཞེས་གསུངས་པ་ལྟར། ཚེ་འདི་ཡི་བདེ་སྐྱིད་དང་རྙེད་བཀུར་འདོད་ནས་བྱས་པའི་ལས་ཕལ་ཆེ་བ་ཞིག་ངན་སོང་གི་རྒྱུ་དང་། ཕྱི་མ་ལྷ་མིའི་དཔལ་འདོད་ནས་བྱས་པའི་ལས་ཕལ་ཆེར་འཁོར་བ་འབའ་ཞིག་གི་རྒྱུར་འགྱུར་ཞིང་། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློས་བྱས་པ་ན་ནི་ཞི་མཐར་ལྷུང་བ་ཡིན། དེ་ཡང་སྤྱིར་དགེ་སེམས་ནི་དཀོན་མཆོག་ལ་དང་བའི་དད་པ། ལས་འབྲས་ལ་ཡིད་ཆེས་པའི་དད་པ། སྦྱིན་པ་གཏོང་འདོད། ཚུལ་ཁྲིམས་སྲུང་འདོད་སོགས་མང་དུ་ཡོད་ཀྱང་། སྐབས་འདིའི་དགེ་སེམས་ཁྱད་པར་ཅན་ཞེས་བྱ་བ་བྱང་ཆུབ་ཀྱི་སེམས་ལ་བྱ་བ་ཡིན་ཏེ། རང་ཉིད་སྡུག་བསྔལ་གྱིས་མནར་བ་བཞིན་དུ་སེམས་ཅན་སྡུག་བསྔལ་གྱིས་མནར། སྡུག་བསྔལ་གྱིས་མནར་བ་སེམས་ཅན་ཐམས་ཅད་རང་རང་གི་དྲིན་ཅན་གྱི་མ་ཤ་སྟག་ཡིན་པས། མ་མ་བྱས་པ་ཅི་བྱ་བའི་མ་བྱས་པ་ལ་གྲངས་ཀྱིས་མི་ཆོད། མ་ནམ་ཕྱིར་བྱས་པའི་ཚེ་འདི་ཡི་མས་ཇི་ལྟར་དྲིན་ཅན་བྱས་པ་ལྟར། དྲིན་ཅན་བྱས་པ་དྲིན་ཅན་ཤ་སྟག་ཡིན་ན། འོ་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་སུ་ལ་བབས་ན། ངེད་རང་ལ་བབས། ངེད་རང་ལ་བབས་ཀྱང་ད་ལྟའི་གནས་སྐབས་འདི་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་ལྟ་སྨོས་ཀྱང་ཅི་དགོས། སེམས་ཅན་གཅིག་གི་དོན་ཡང་མཐར་ཕྱིན་པ་བྱེད་མི་ནུས་པ་འདི་འདྲ་བྱུང་བ། སྙིང་རྗེའི་གོ་འཕང་ཐོབ་ཀྱང་སེམས་ཅན་དོན་ཉི་ཚེ་བ་མ་གཏོགས། སེམས་ཅན་ཐམས་ཅད་ལ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ལ་འགོད་པའི་ནུས་པ་མེད། དེ་ལྟ་བུའི་ནུས་པ་སུ་ལ་ཡོད་ན། ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པས། བདག་གིས་མ་སེམས་ཅན་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་བྱང་ཆུབ་སེམས་ལ་མྱོང་བ་མ་ཐོན་བར་དུ་དུང་དུང་བ་བསྒོམ་པར་བྱ། སེམས་བསྐྱེད་དེས་ཟིན་པའི་ངང་ནས་སྐྱབས་འགྲོ་ཚུལ་ནི། རང་གི་མདུན་གྱི་དེ་རང་ནང་གི་གནས་སུ་ཉི་མའི་དཀྱིལ་བལྟས་པའི་རིན་པོ་ཆེའི་ཁྲི་མཐོ་རིང་ཡངས་པའི་སྟེང་གང་དུ་བ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་རང་གི་རིན་ཆེན་རྩ་བ་ལས་མར་རྣམ་པར་སྣང་བ་ཞིང་ཐུབ་པ་ཀུན་ཏུ་བཟང་པོ་ལྟ་བུའི་སྐུ་དབུ་གཙུག་དང་ལྡན་པ་ཞལ་གཅིག་ཕྱག་གཉིས་གཡས་ས་གནོན་གཡོན་མཉམ་གཞག་གི་སྟེང་དུ་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གྱོན་ནས་སོ། མཚན་དཔེས་བརྒྱན་པའི་དང་དུ་ཅན་རང་བཞིན་ཅན། སྐུ་ལས་སྐྱེས་པའི་ཡེ་ཤེས་ཕུང་ན་ཞབས་ན་ཡེ་ཤེས་ཕུང་པོའི་དབུས་ན་ཞབས་གཉིས་དུ་སྐྱིལ་ཀྲུང་བཞུགས་པ། དེ་ཉིད་མཐའ་སྐོར་དུ་དངོས་དང་བཅས་པའི་བླ་མ་ཡི་དམ་གྱི་དཔའ་བོ་མཁའ་འགྲོ་ཉོན་སོང་བའི་ཚུལ་གྱིས་ཁོ་ན་བཞུགས་པ་དང་། རང་རང་གི་མདུན་དུ་ཕུན་སུམ་ཚོགས་པ་ལ་རང་གིས་གསུངས་པའི་ལུང་གི་ཆོས་རྣམས་ཡུལ་ཅན་རང་བཞིན་པོ་དེ་རྣམ་པར་གཡོ་བ། ཚོགས་ཞིང་ནི་རང་ཉིད་ལ་བྱེད་པའི་ཚུལ་དང་། རང་ཉིད་ཀྱི་ཚོགས་ཞིང་ནི་ཡོན་ཏན་དང་ཐུགས་རྗེ་དྲན་པའི་དད་པ་ཆེན་པོའི་ངང་ནས་འདི་ལྟར་གསུངས་ཏེ་བསྒོམ་པར་བྱ། རེ་རེ་རྒྱ་མཚོའི་ཞེས་པས་ལྷག་པ་ཡི་འོ་མ་འཐུངས་ཏེ། ད་དུང་སོ་སྐྱེའི་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་པས། དེ་བས་ཕྱི་མ་གཅིག་ཕྱི་མ་ཉིད་ཅིག་གཏོང་འཚལ་ལོ། ཞེ་ན་ཕ་མ་ལས་སྡུག་བསྔལ་རྒྱ་མཚོ་ལ་རྣམ་པ་ཀུན་ཏུ་ཡོད་མིན་ན། བྱིས་ཁྱོད་འདིར་ནི་སྐྱོང་ལ་བྱིས་པ་ཅི་ན་བྱིས་མེད་འགྱུར་ཞེས་གསུངས་ལྟར། སྡུག་བསྔལ་གྱི་གཏིང་དང་མཐའ་རྟོགས་དཀའ་བ་འདི་ནང་དུ་ཁྱོད་སྐྱོང་ལ་འཇིགས་པ་དང་ཡ་ང་བ་དང་བག་ཚ་བ་མེད་པ་དང་བ་སྤུ་འགུལ་ཡོང་གི་ཙམ་མེད་པ་འདི་ཁྱོད་བྱིས་པ་མིན་ན་མཁས་པ་ཅིའི་ཕྱིར་ཡིན་ན། དེ་ན་ད་མ་འདོད་དུ་མ་མ་ད་ད་བར་དུ་འདི་ཁོ་ན་བྱིས་པར་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་མྱོང་དུ་ཟིན་ཀྱང་ད་དུང་སྡུག་བསྔལ་གྱི་གཏིང་དང་མཐའ་རྟོགས་དཀའ་རུང་ད་རེས་སྡུག་བསྔལ་ཉེ་བར་ཉིད་ན་དོན་ཆེ་བས་དོན་བྱེད་མི་ནུས། དེ་བས་ཀྱང་རྟོགས་བྱ་དཀའ་བ་སེམས་ཀྱི་ལྟ་བ་རུ་འཛིན་བྱེད་དུས་འདིར་སྤྱིར་འཁོར་བའི་སྡུག་བསྔལ་ལྟ་བུ་མི་རྟག་པ་ཁྱོད་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཞིག་ད་ལྟ་ཉིད་ཐོབ་པར་མ་བྱས་ན་སླར་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་གྱིས་ཅི་རིགས་པ་ཞིག་མྱོང་དགོས་པ་ན། དེ་ན་སྡུག་བསྔལ་འདི་ལས་སྐྱོབ་པའི་ནུས་པ་འདི་ན་ཡོད་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་པས། བདག་གིས་མ་སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེ་བཞིན་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱའོ། ཤིན་ཏུ་གསང་བ་བླ་མ་རིགས་གསུམ་མཆོག་ཞེས་པའི་སྐྱབས་འགྲོ་ལན་108་དམ་21་གམ་མ་དག་གསུམ་ལ་སོགས་པ་དལ་བུས་དལ་བུས་རང་དང་རང་གི་མཐའ་སྐོར་ལ་གནས་པའི་སེམས་ཐམས་ཅད་ཀྱིས་བརྗོད་པར་བསམས་ནས། གང་མཆོག་བརྗོད་འདི་ཡི་སྐབས་སུ་མིན་པ་ནི་བླ་མ་ཐུབ་པའི་དབང་པོ་རྣམས། བླ་མ་ཐུབ་པའི་དབང་པོ་དང་། བླ་མ་ཐུབ་པའི་དབང་པོའི་མཐའ་སྐོར་གྱི་དངོས་གཞི་བླ་མ་ཐམས་ཅད་སྐུ་ཡི་ཆ་ལས་བདུད་རྣམས་འོད་ཟེར་བཅས་པའི་རྒྱུན་པ་རང་བཞིན་གྱི་ལུས་སེམས་ལ་ཞུགས་པས་ཐོག་མ་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡོན་ཏན་མེད་ཁོ་ན་ཐུབ་པ་སངས་རྒྱས་པ་ཐུབ་རོགས་མ་དད་དམྱལ་བའི་སྐྱེ་བ་ལ་སོགས་པ་འདི་རྣམས་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དུས་འཁོར་དང་སོས་ཀའི་རྣམ་པར་དབང་པོ་ཀུན་ཏུ་འོད་སྐུ་བ་སྤུའི་བུ་ག་ནས་མཁྱེན་བརྩེ་ནུས་ས་འདི་དག་ལུས་དང་ས་འདི་དག་དེ་ཡང་དཔེར་ན་ཀན་སར་ལ་མེ་མ་ཐལ། ཡོད་ལ་ཆུ་བླུགས་ན་ཐལ་བྱུང་དུ་འགྲོ་བ་དང་། ཡང་ན་མུན་པ་ནག་པོ་ཞིག་ལ་སྒྲོན་མེ་གསལ་བ་ཞིག་བསྟན་ན་མུན་པ་དེར་གར་སོང་ཆ་མེད་དུ་འགྲོ་བ་ལྟ་བུ། གཉིས་ལས་ཕྱི་མ་ནི་སྟོབས་ཆེ་བ་རྒྱལ་བ་དབེན་ས་པ་ཆེན་པོས་ཞི་བའི་ལམ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་ཞི་ཞིང་དག་བསོད་ནམས་ལོངས་སྤྱོད་ཡོན་ཏན་ཚེ་དང་བསོད་ནམས་ལོངས་སྤྱོད་ཡོན་ཏན་ནི་འཕེལ་ཞིང་རྒྱས་ཁྱད་པར་དུ་དཔལ་ལྡན་བླ་མའི་སྐུ་གསུང་གི་བྱིན་རླབས་ཀྱི་རང་བཞིན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་དཔལ་ལྡན་རང་བཞིན་སེམས་ཅན་ལུས་སེམས་ལ་ཞུགས་ནས་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་པར་བསམ། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་ཞེས་པའི་སྐྱབས་འགྲོ་ལན་གང་མང་བརྗོད་ཅིང་དེ་ཡི་སྐབས་སུ་མི་ནི་བྱ་བ་དུས་ཀྱང་བྱ་བ་དུས་ཀྱང་གི་མཐའ་སྐོར་གྱི་གསང་བདེ་འཇིགས་གསུམ་གྱི་གསང་བདེ་འཇིགས་རུ་དུས་འཁོར་བསྐལ་བཟང་སངས་རྒྱས། བསྐལ་བཟང་སངས་རྒྱས་བསྐལ་བཟང་སངས་རྒྱས་སྟོང་སངས་རྒྱས་33་ལ་སོགས་པའི་སྐུ་ཡི་ཆ་ལས་ལུས་ངག་ཡིད་གསུམ་དང་བཅས་པའི་རྒྱུན་པ་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་ཐོག་མ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དེ་བཞིན་གཤེགས་པའི་སྐུ་ལ་འོད་ཟེར་གྲགས་ཆེན་པོ་ཐུགས་རྗེ་ལྡན་ཆོས་ལྡན་ཞེས་པ་ལ་སོགས་པ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་སེམས་ཀྱི་རང་བཞིན་གྱི་རྡོ་རྗེ་སོགས་སྟོང་དུ་ཡོན་ཏན་ཅན་འཕེལ་ཞིང་རྒྱས་ཁྱད་པར་དུ་སངས་རྒྱས་དཀོན་མཆོག་གི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ལུས་སེམས་ལ་ཞུགས་ཏེ་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་པར་ནི་ཆོས་ལ་སྐྱབས་སུ་མཆི་ཞེས་པའི་སྐྱབས་འགྲོ་ལན་མང་བརྗོད་དེ། ཡི་སྐབས་སུ་མི་ནི་སྐྱབས་ཡུལ་སོ་སོའི་མདུན་ན་བཞུགས་པའི་ཆོས་པོ་ཏི་རྣམས་ལ་དུས་ན་ང་ཡོད་ཚད་བྱེད་པའི་སྦྱིན་པ་རིན་ཆེན་གྱི་ལུས་སེམས་ལ་ཞུགས་པའི་ཐོག་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཐམས་ཅད་པ་གསུང་རབ་ཚོགས་འདུ་གསུང་རབ་ཟུང་དུ་བྱས་པ་གསུང་རབ་ཀྱི་བློས་བཟོས་པ་གསུང་རབ་ས་སྒྲུབ་ལ་བྱ་བ་དང་དམ་པའི་ཆོས་སྤོང་ཚུལ་ལ་ཡང་ཐེག་པ་ཐུན་མོང་ལ་མོས་པ་རྒྱུ་མཚན་དུ་བྱས་ནས་ཐེག་ཆེན་སྤངས་པ་སོགས་དང་ཕར་ཕྱིན་པའི་ཐེག་པ་ལ་མོས་པ་རྒྱུ་མཚན་དུ་བྱས་ནས་སྔགས་སྤངས་པ་སོགས་དང་སྔགས་ལ་ཡང་རྒྱུད་སྡེ་འོག་མ་འོག་མ་རྣམས་ལ་མོས་པ་རྒྱུ་མཚན་དུ་བྱས་ནས། གོང་མ་སྤངས་པ་དང་རྒྱུད་སྡེ་གོང་མ་ལ་མོས་པ་རྒྱུ་མཚན་དུ་བྱས་ནས་རྒྱུད་སྡེ་འོག་མ་སྤངས་པ་སོགས་དང་ཆོས་སྨྲ་བ་ལ་སྤོབས་པ་ཡོད་སྤོབས་པ་མེད་ཅེས་སྨྲ་བ། ཅེས་སྨྲས་པ་ལ་སོགས་ཆོས་སྨྲ་བ་དེ་སྤངས་ན་དེའི་རྒྱུད་ཀྱི་ཆོས་ཐམས་ཅད་སྤངས་པར་འགྱུར་བས་ན་ཆོས་ལ་བརྟེན་པའི་སྡིག་པ་འདི་ཤིན་ཏུ་ཕྲ་བ་ཡིན་ཏེ། ཏིང་འཛིན་རྒྱལ་པོ་ལས། གང་གིས་འཛམ་བུ་གླིང་འདིར་ནི་མཆོད་རྟེན་ཐམས་ཅད་བཤིག་བྱེད་པ། གང་གིས་འདུལ་མི་བྱེད་པ་སྡིག་པ་འདི་ནི་ཆེས་ཆེ་བ། གང་གིས་ཀླུང་གངྒཱ་ཇི་སྙེད་ཀྱི། དགྲ་བཅོམ་སྲིད་པར་འགྱུར་བས། གང་གིས་མདོ་སྡེ་སྤོང་བྱེད་པའི་སྡིག་པ་ནི་ཆེས་ཆེ་བ་ཞེས་གསུངས་པའི་ཕྱིར། དེས་ན་ཆོས་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་འདོད་ཐམས་ཅད་རང་བཞིན་ཅན་དུ་གྱུར་ས་གསུམ་དུ་རྒྱུན་ལྡན་དུ་འབད་བཞིན་གྱིས། ཁྱད་པར་དུ་དཀོན་མཆོག་ཁྱད་པར་དུ་ཆོས་དཀོན་མཆོག་གི་རང་བཞིན་ཅན་གྱི་ལུས་སེམས་ལ་ཞུགས་པའི་ཆོས་དཀོན་མཆོག་གི་དཀྱིལ་འཁོར་དུ་ཚུད་པར་བསམ་ཞིང་དཀོན་མཆོག་ལ་སྐྱབས་སུ་མཆི་བའི་སྐྱབས་འགྲོ་ལན་གང་མང་བརྗོད་དེ་ཡི་སྐབས་སུ་དམིགས་པ་ནི་བྱང་སེམས་ཉན་རང་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པ་དགེ་འདུན་དཀོན་མཆོག་རྣམས་ཀྱི་སྐུ་ཡི་ཞལ་ལུས་སེམས་ལ་ཞུགས་པའི་སྦྱིན་པ་རང་བཞིན་གྱི་ལུས་སེམས་ལ་ཞུགས་པའི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་འཕགས་པའི་དགེ་འདུན་ལ་འཁོར་དུ་དགེ་འདུན་གྱི་དབྱེན་བྱེད་པ་དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་པ་ལ་སོགས་པ་རྣམས་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་དང་རང་བཞིན་དུ་གྱུར་སེམས་སུ་ལམ་ལུས་ལྡན་པའི་བྱིན་གྱིས་ཁྱད་པར་དུ་ཡང་དགེ་འདུན་དཀོན་མཆོག་གི་བྱིན་རླབས་ཐམས་ཅད་ལུས་སེམས་ཅན་གྱི་ལུས་སེམས་ལ་ཞུགས་ནས་དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་པར་བསམ་མོ། འདི་སྐྱབས་འགྲོ་འདུས་འདུས། དེ་ནས་སྐྱབས་འགྲོ་འདི་ནི་སངས་རྒྱས་དང་ཆོས་དང་ཚོགས་ཀྱི་ནང་བྱང་ཆུབ་བར་དུ་ཞེས་བརྗོད་པས་ཚོགས་ཞིང་ཐམས་ཅད་བཀོད་ཅིང་ལུས་སེམས་ལ་བྱེད་པའི་སྦྱིན་པ་རང་བཞིན་ཅན་གྱི་ལུས་སེམས་ལ་ཞུགས་པའི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ལུས་དང་སེམས་ཀྱི་རང་བཞིན་ཅན་དུ་གྱུར་སེམས་དང་བསམ་བློ་ཡོན་ཏན་གྱི་འཕེལ་ཞིང་ཁྱད་པར་དུ་དཀོན་མཆོག་གསུམ་གྱི་བྱིན་རླབས་ཐམས་ཅད་རང་བཞིན་ཅན་གྱི་ལུས་སེམས་ལ་ཞུགས་ཏེ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པར་བསམ། སེམས་བསྐྱེད་ཚུལ་ནི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་སངས་རྒྱས་འགྲུབ་པར་ཤོག། སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་། སྒོམ་པ་ལས་བྱུང་བ་ལ་སོགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས། བདག་གི་སེམས་ཅན་གྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅེས་སྙམ་པའི་སྨོན་སེམས་དང་། བདག་གིས་མ་སེམས་ཅན་དོན་དུ་བདག་གིས་མ་སེམས་ཅན་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་ཀྱང་དེའི་ཆེད་དུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་དངོས་བཞི་ལ་སོགས་པ་ལ་རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་པར་བྱའོ་སྙམ་པའི་འཇུག་སེམས་བསྐྱེད། དེ་ལྟར་སེམས་བསྐྱེད་པ་ལ་བརྟེན་ནས་བླ་མ་ཐུབ་པའི་དབང་པོ་དེ་ཉིད་ལས་རང་འདྲ་གཉིས་པ་ཞིག་ཆད་ནས་རང་ལ་ཐིམ་པས་རང་ཉིད་ཀྱང་བླ་མ་ཐུབ་པའི་དབང་པོའི་སྐུར་བྱིན་གྱིས་སྐུར་ལམ་གྱིས་གྱུར་གྱུར་པ་ཅན་ལ། བླ་མ་ཐུབ་པའི་དབང་པོ་དེ་ངའོ་སྙམ་དུ་ང་རྒྱལ་བསྒོམ་པ་ལ་བརྟེན་ནས་ང་རྒྱལ་བསྒོམ་པ་ལ་རྟེན་འབྲེལ་ཁྱད་པར་ཅན་ཞིག་ཡོད་གསུངས། ཞི་གནས་གཙོ་བོར་བསྒོམ་པ་ཡིན་ན་ཞི་གནས་ཀྱི་ཐད་དུ་སླེབས་ན་མ་གཏོགས། སླེབས་ན་མ་སླེབས། ཞི་གནས་གཙོ་བོར་བསྒོམ་པ་ཡིན་ན་ཞི་གནས་ཀྱི་ཐད་དུ་སླེབས་ན་མ་སླེབས་པ་ལྟ་བུ། སླེབས་ན་མ་སླེབས་པ་ལྟ་བུ་མ་ཡིན་པར་རང་ཉིད་ཐུབ་པའི་དབང་པོ་གསལ་བ་དེ་ཉིད་ལ་ཞི་གནས་བསྒོམ་པའི་དམིགས་རྟེན་བྱས་ནས། ཞི་གནས་སྒོམ་པའི་དམིགས་རྟེན། ཞི་གནས་སྒོམ་པའི་དམིགས་རྟེན་བྱས་ནས་ཞི་གནས་སྒོམ་ཆོག་ཞི་གནས་སྒོམ་པས་ཆོག་གསུངས། རང་ཐུབ་པའི་དབང་པོར་གསལ་བའི་ཐུབ་པའི་དབང་པོའི་སྐུ་ལས་འོད་ཟེར་མཐའ་སྐོར་ན་ཡོད་པའི་སེམས་ཐམས་ཅད་ལ་ཕོག་པས་སེམས་ཐམས་ཅད་ཐུབ་པའི་དབང་པོའི་གོ་འཕང་ལ་བཀོད་པར་བསམ། དེ་ནས་ཚད་མེད་བཞི་སྒོམ་ཚུལ་ཡང་རང་ཕྱོགས་ལ་ཆགས་པ་དང་ཞེན་ཕྱོགས་ལ་སྡང་བ་ལ་སོགས་པའི་ཆགས་སྡང་གིས་སེམས་ཅན་ཐམས་ཅད་སེམས་ཅན་སྡུག་བསྔལ་དུ་གྱུར་པ་ཡིན་པས་སེམས་ཅན་ཐམས་ཅད་ཉེ་རིང་དང་བྲལ་བའི་བཏང་སྙོམས་ལ་གནས་ཅི་མ་རུང་ན་གནས་པར་བདག་གིས་བྱའོ། དེ་བཞིན་བླ་མ་ལས་བྱིན་གྱིས་བརླབ་ཏུ་ཞེས་བསྒོམ་པ་ནི་བཏང་སྙོམས་དང་སེམས་ཅན་བདེ་བ་དང་བདེ་བའི་བདེ་བར་གྱུར་ཅིག་དེ་ན་ཁྱད་པར་བདེ་བར་གྱུར་བདེ་བར་བདག་གིས་བྱའོ། དེ་བཞིན་བླ་མ་ལས་བྱིན་གྱིས་བརླབ་ཏུ་སྙམ་པ་ནི་བྱམས་པ་སྟོན་པ་དང་། སེམས་ཅན་དེ་དོན་ན་ཅི་མ་རུང་བྲལ་བར་གྱུར་བྱ་བར་བདག་གིས་བྱའོ། དེ་བཞིན་བླ་མ་ལས་བྱིན་གྱིས་བརླབ་ཏུ་ཞེས་བསྒོམ་པ་ནི་སྙོམས་པ་དང་། ནི་སེམས་ཅན་མཐོ་རིས་དང་ཐར་པའི་བདེ་བ་དམ་པ་དམ་པ་ན་ཅི་མ་རུང་བྲལ་བར་མི་འབྲལ་བར་གྱུར་མི་རུང་བདག་གིས་བྱའོ། དེ་བཞིན་བླ་མ་ལས་བྱིན་གྱིས་བརླབ་ཏུ་ཞེས་གསོལ་བ་འདེབས་པས་ཚོགས་ཞིང་ཐམས་ཅད་ཀྱི་སྐུ་ཡི་ཆ་ལས་དོན་དམ་པའི་སྦྱིན་པ་རང་བཞིན་གྱི་ལུས་སེམས་ལ་ཞུགས་པའི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་ཞི་བར་དང་། རང་བཞིན་སེམས་ཀྱི་ཚད་མེད་བཞི་བསྒོམ་པ་ལ་བར་དུ་གཅོད་པའི་ནད་གདོན་ཐམས་ཅད་བྱང་ཞིང་དག་ལུས་དང་སེམས་ཀྱི་རང་བཞིན་གྱི་ཚུལ་དང་བསོད་ནམས་ལམ་དུ་རྒྱུན་ལྡན་དུ་འབད་ཅིང་ཞི་བར་དུ་ཡང་རང་བཞིན་གྱི་ཚད་མེད་བཞི་ལ་གནས་པར་བསམ། དེ་ལྟར་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་པ་སྔོན་དུ་བཏང་ནས་ཁྱད་པར་སེམས་ཅན་སྡུག་བསྔལ་གྱི་སྣང་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་ཡང་དག་པར་རྫོགས་པའི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་ཀྱང་དེ་ཡི་ཕྱིར་ལམ་ཟབ་མོ་བླ་མའི་རྣལ་འབྱོར་གྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་འབྲས་བུར་འགྱུར་བར་བྱའོ་སྙམ་པ་ལན་བདུན་ནམ་21་གང་ཡང་རུང་བ་བྱ། མྱུར་བ་མྱུར་བར་ཞེས་གཉིས་མེད་པའི་དོན་ལ་ནི་རྒྱལ་བ་དབེན་ས་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཀྱི་སྒོ་ནས་ལམ་ཉམས་སུ་ལེན་པ་མྱུར་བ་དང་པོ་ནི་མྱུར་བ་དང་པོ། མྱུར་བ་དང་པོའི་དོན་ན་བླ་མའི་རྣལ་འབྱོར་ལམ་གྱི་སྲོག་བྱས་ནས་ལམ་ཉམས་སུ་ལེན་པ་མྱུར་བ་གཉིས་པའི་དོན་དུ་བཤད་པ་ཡིན། ཡང་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་མི་ལྟོས་པར་ཚེ་གཅིག་ལུས་གཅིག་ལ་སངས་རྒྱ་བ་མྱུར་བ་དང་པོའི་དོན་དང་། མྱུར་བ་དང་པོའི་དོན་དང་སྙིགས་དུས་ཀྱི་སེམས་ཅན་ལ་འཚང་རྒྱ་བ་མྱུར་བ་གཉིས་པའི་དོན་དུ་བཤད་པ་ཡང་ཡོད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ལམ་ཉམས་སུ་བླངས་ན་འཚང་རྒྱ་བ་ལ་མྱུར་བ་ཡིན་ཏེ། དགེ་བཤེས་སྟོན་པས་འདི་ང་ལ་གསོལ་བ་བཏབ་པ་ལས་ཁྱོད་ལ་གསོལ་བ་བཏབ་པ་བྱིན་རླབས་ཆེ་བ་བྱུང་གསུངས་པ་དང་རྗེ་བཙུན་ཆེན་པོས་འདི་ན་སེམས་ཅན་བསམ་ན་དུ་མའི་དབུ་ན་རྒྱུད་ལ་མི་འཇིགས་པའི་བློ་ཡི་ཤིན་ནུས་པ་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ་གཞན་གྱི་མཐུ་ལ་བརྟེན་པའི་མན་ངག་ཡིན་གསུངས་པ་དང་། ཏེ་ལོ་ནཱ་རོ་པ་ལ་བོན་སྟོན་ཀུན་གྱི་མཆོག་གྱུར་བླ་མ་ཡིན་ནོ་རྣལ་འབྱོར་པ། ཞེས་དང་མ་ཇོ་བོའི་ཞལ་ནས་སྒོམ་སྲན་གྱིས་གྲོལ་བར་ཐེ་ཚོམ་མེད། སྒོམ་སྲན་གྱིས་གྲོལ་བར་ཐེ་ཚོམ་ཟ། སྒོམ་སྲན་གྱིས་གྲོལ་བར་ཐེ་ཚོམ་ཟ། མོས་གུས་ཀྱིས་གྲོལ་བར་ཐེ་ཚོམ་མེད་ཅེས་དང་། ཐུགས་རྗེ་ཆེན་པོ་རང་དཀར་ཡང་ན། ཐུགས་རྗེ་ཆེན་པོ་རང་དཀར་ན་ཡང་དཀར། རྗེ་བཙུན་མ་རང་དམར་ན་ཡང་དམར། ཀྱེ་རྡོ་རྗེ་མ་རང་སྔོ་ན་ཡང་སྔོ། ང་ནི་གང་དུ་འདུག་ཀྱང་བླ་མའི་རྣལ་འབྱོར། ང་ནི་གང་དུ་འདུག་ཀྱང་བླ་མའི་སྣང་བ་དང་བྲལ་མ་མྱོང་། ཚེ་གཅིག་གིས་སངས་རྒྱས་པའམ་དེ་ད་ཡོང་ཡོང་འདྲ་ཞེས་གསུངས། དེ་ནས་ཞེས་གསུངས། ད་དེ་རིང་གཞུང་གི་བཤད་པ་གས་མ་སོང་བ་ཡིན་ཙང་། བསྐྱར་བཤད་དེ་ཚོ་མི་དགོས་པ་བྱས། དམིགས་རྣམ་སྐྱོང་ཡ་ཟེར་གས་ཡོད་མ་རེད། ད་སྔོན་འགྲོ་ལྟ་བུ་ཞིག་རེད། ད་ཅི་བྱས་ན་སང་ཉིན་ཡང་ཕལ་ཆེར་བཤེས་གཉེན་བསྟེན་དགོས་ནམ་དངོས་གཞི་ཐོག་ལ་སླེབས་ཀྱི་ཡོད་མེད་མི་ཤེས། ད་ས་བཅད་དངོས་གཞི་ཐོག་ལ་མར་སླེབས་པའི་སྐབས་ལ་ཡ་ས་བཅད་གང་གསུངས་པ་བྱས་ཏེ། དམིགས་རྣམ་རེ་བསྐྱངས་པ་ཡིན་ན་ཉམས་ཁྲིད་གོ་ཆོད་ཀྱི་རེད། དམིགས་རྣམ་མ་བསྐྱངས་པ་ཡིན་ན་བཤད་ཁྲིད་ངོ་བོ་ལ་ཕྱིན་པ་རེད། དེ་ཡིན་གཅིག་མིན་གཅིག་སྦྱོང་དགོས་ཡ་གི་དེ་གའི་གར་སོང་ཁྲལ་གྱི་སོར་གས་ཡོད་མ་རེད། ད་ཡང་ཉམས་ཁྲིད་གོ་ཆོད་པ་གནང་ཡ་གི་དེ་ཡིན་པ་ཡིན་ན་ཨ་ནི་དམིགས་རྣམ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ད་སང་ཉིན་ནས་བྱས་ནས་དུས་ཚོད་སྲིད་ཙམ་ཡོང་ཡ་གི་ཆེད་དུ་ང་ཚོ་དེ་གར་ཤོག་རེད། གསོལ་འདེབས་ཙམ་མ་གཏོགས་བརྗོད་གཞི་གཞན་པ་དེ་ད་ངས་ཞུས་ཟིན་པ་འདྲ་གསུང་མི་དགོས་པ་བྱས་ནས་འདུག་སེ་ཡིན། འདུག་སེ་ད་དེ་རིང་འདིར་བཞག་ཆོག་ཅིག་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།